ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུ་བ་དང་། ང་སྤྱིར་བཏང་མོན་ནས་ཡིན། མིང་དབང་ཆེན་མགོན་པོ་ཞུ་གི་ཡོད། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་གསུམ་མ་ཞུ་ཆོག་པ་ཞུ། དྲི་བ་ཐོག་མ་དེ་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་རྒྱལ་སྤྱིའི་གནས་སྟངས་རེད། ཚང་མའི་སྐོར་ཅིག་གསུངས་སོང་སྟེ། ད་ལྟ་ངས་ཞུ་ཡ་དེ་ལ་ད་ལྟ་གི་དུས་ཚོད་ལ་དཔེར་ན་ཡོ་རོབ་ནང་ལ་ཡིན་ན་ང་ཚོ་Cultural Nationalism་ཟེར་ཅིག་སྤྱིར་བཏང་ང་ཚོ་བོད་ད་ལྟ་དེ་ང་ཚོ་ད་ལྟ་གཞིས་ཆགས་ཁག་ལ་དཀའ་ངལ་རེད། ང་ཚོ་ད་ལྟ་བོད་པ་མང་པོ་ཅིག་ཨི་མི་གྷི་རེན་ཊི་བྱས་ཕར་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་རེད། མང་ཆེ་བ་དེ་ཡུ་རོབ་ལ་ཕར་ཕེབས་འགྲོ་གི་རེད། སོང་ཙང་ད་ལྟ་ཡུ་རོབ་དེ་བ་ཡིན་ན་Cultural Nationalism་ཟེར་ཅིག་ཁོ་རང་ཚོ་གི་ད་ལྟ་ཨ་ནི་ཁོ་རང་ཚོ་གི་མི་རིགས་དང་ཁོ་རང་ཚོ་གི་ཨི་ཐི་ནི་སི་ཊི་ལ་རྦད་ཁོ་རང་གལ་ཆེན་པོ་བརྩི་ཡ་གི་ད་ལྟ་ད་དུང་མང་པོ་ཅིག་ད་ལྟ་far right་ཨ་ནི་པར་ཊི་དེ་འདྲས་ག་རེ་ཟེར་དགོས་རེད། ད་སྲིད་འཛིན་ལ་ཡ་ཁོ་རང་གི་འཛིན་སྐྱོང་ལ་ཡ་སླེབས་ཀྱི་ཡོད་རེད། བྱས་ཙང་འདི་གི་དཔེ་གཅིག་ལ་ང་ཚོ་ད་ལྟ་ཁ་སང་ཨ་མི་རི་ཀ་ག་རེ་ཟེར་དགོས་རེད། ཊམ་གྱིས་ཨ་ནི་ཨི་མི་གྷི་རེན་ཊི་མང་པོ་ཅིག་དཔེར་ན་རྒྱ་གར་གྱི་ཨི་མི་གྷི་རེན་ཊི་དེ་ཚོ་ན་རྐང་ལག་དེ་ཚོ་བསྡམས་བྱས་སོ་སོ་གི་རྒྱལ་ཁབ་ལ་ཚུར་སྐྱེལ་ཡོང་དེ་འདྲའི་དཀའ་ངལ་ཅིག་འཕྲད་སོང་བ་ལ། སོང་ཙང་ད་ག་ལེ་ག་ལེ་བྱས་ནས་མ་འོངས་པ་དེ་འདྲས་ཀྱི་དཀའ་ངལ་ཅིག་ད་ཨ་མི་རི་ཀ་གི་ཨ་མི་རི་ཀ་ག་རེ་ལག་བསྟར་བྱས་པ་དེ་ཡུ་རོབ་རྒྱལ་ཁབ་ཚང་མ་ལ་ཡ་དེ་འདྲའི་ཤུགས་རྐྱེན་ཅིག་ཐེབས་ཡོང་དུས་ཙམ་པ་ཡུ་རོབ་ཚང་མ་གིས་དེ་འདྲའི་ཅིག་བྱས་པ་ཡིན་ན་ང་ཚོ་འདི་ན་བོད་པ་རེད། ང་ཚོ་ཧི་མ་ལ་ཡ་མི་རིགས་མང་པོ་ཅིག་ཕར་ཨི་མི་གྷི་རེན་ཊི་བྱས་བྱས་ཕར་ཡུ་རོབ་དེ་བ་འགྲོ་མཁན་དེ་ཚོ་ལ་མ་འོངས་པ་དཀའ་ངལ་འདྲ་ཞིག་འཕྲད་པ་ཡིན་ན་ཨ་ནི་དེ་ལ་ཡ་ང་ཚོ་གི་གདོང་ལེན་བྱེད་སྟངས་དང་ཡང་ན་ཨ་ནི་ག་རེ་ཟེར་དགོས་རེད། ད་སྒྲིག་འཛུགས་ཡོད་ངོས་ནས་ག་རེ་ཟེར་དགོས་རེད། ཐབས་ལམ་འདྲ་བོ་ག་རེ་རེ་ཞུ་གི་ཡོད་པ་དེ་དྲི་བ་གཅིག་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ད་ལྟ་ང་རང་ཚོ་གི་ད་ལྟ་ངས་ལྟ་སྟངས་བྱས་པ་ཡིན་ན་སྤྱིར་བཏང་ང་རང་ག་རེ་ཟེར་དགོས་རེད། ད་ཨ་ནི། པོ་ལི་ཊི་ཀལ་གྱི་ཆ་ནས་བོད་པ་གཅིག་མ་ཡིན་ལབ་པ་ཡིན་ནའི་ད་ང་ཚོ་རིག་གཞུང་གཅིག་པ་ཡིན་ཙང་ནམ་རྒྱུན་ནས་བོད་དོན་ཐོག་དོ་སྣང་ཞུ་བསྡད་མཁན་ཅིག་ཡིན། སོང་ཙང་ང་ཚོ་བོད་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་གི་རྒྱལ་ཁབ་དང་འབྲེལ་བ་བྱ་ཡ་དེ་མང་ཆེ་བ་ཡུ་རོབ་དང་དེ་ཚོ་རེད་འདུག་ཡིན་པ་ཡིན་ནའི་ངས་ལྟ་དུས་ཙམ་པ་རྒྱལ་ཁབ་ཁོ་རང་ཡུ་རོ་པན་རྒྱལ་ཁབ་དེ་དང་ང་ཚོ་གི་ད་ལྟ་བོད་དོན་སྐོར་ག་རེ་ཟེར་དགོས་རེད། ཐད་ཀར་ཨ་ནི་འབྲེལ་བ་ཤུགས་ཆེན་པོ་མེད་བསྡད་པ་བྱ་བ་ཅིག་མིའུ་ཅུ་ཨལ་ཨིན་ཊ་རེསི་ཡོད་པ་དེ་ག་ལབ་ན་མི་ཌལ་ཨིསི་དང་South East Asian་གི་རྒྱལ་ཁབ་དེ་ཚོ་རེད་བསམ་གྱི་འདུག་དཔེར་ན་ག་རེ་ཟེར་དགོས་རེད། ད་ལྟ་South China Sea་གི་བར་ལ་Nine Dash Line་དེ་གཡས་གཡོན་ལ་ཡོད་མཁན་རྒྱལ་ཁབ་སིང་ག་པོར་དང་བྷྲུ་ནེ་དང་དེ་ཝེད་ནམ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ཐའི་ཝན་དེ་ཚོ་རྒྱལ་ཁབ་རིགས་དེ་ཆ་ཚང་རྒྱ་ནག་གི་དཀའ་ངལ་རྒྱ་ནག་གི་ད་ལྟ་དེ་South China Sea་གི་དཀའ་ངལ་ཅིག་ཡོད་བསྡད་པ་རེད། དེའི་སྒང་ལ་ཨ་ནི་ད་ལྟ་རྒྱ་ནག་གི་ཌེམ་དེ་འདྲ་བཟོས་བྱས་ནས་ཨ་ནི་དེ་ཚོ་ལ་ང་ཚོ་རྒྱ་གར་གྱི་བོད་ནས་མར་ཐོན་བསྡད་པའི་ཆུ་དེ་ཚོ་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་འདི་ཚང་མ་ཁོར་ཡུག་གི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་མིའུ་ཅུ་ཨལ་ཨིན་ཊ་རེསི་རྒྱལ་ཁབ་ཅིག་ཡོད་པ་རྒྱལ་ཁབ་ཆགས་བསྡད་ཡོད་རེད། གཅིག་ནས་མི་ཌལ་ཨིསི་ལ་ཆ་བཞག་པ་ཡིན་ན་ཡུ་གུར་མུས་ལིམ་དང་ང་ཚོ་བོད་ཀྱི་ད་མི་རིགས་ཀྱི་དཀའ་ངལ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཆོས་ལུགས་ཀྱི་དཀའ་ངལ་ཞུས་ན་རེད། མི་རིགས་ཀྱི་དཀའ་ངལ་དེ་མི་ཌལ་ཨིསི་རྒྱལ་ཁབ་དེ་དེ་ཚོ་ཚང་མ་མུས་ལིམ་རྒྱལ་ཁབ་ཡིན་དུས་ཙམ་པ་ཡུ་གུར་མུས་ལིམ་གྱི་ཌི་ཊེན་ཤན་ཀེམ་དང་ཧིའུ་མན་རའིཊ་སི་དཀའ་ངལ་དེ་ཚང་མ་གིས་གོ་བསྡད་པ་རེད་བ། སོང་ཙང་ཨ་ནི་དེ་ཚོ་ཚང་མ་དཀའ་ངལ་གཅིག་པ་ཡིན་དུས་ཙམ་པ་མི་རིགས་ཀྱི་དཀའ་ངལ་དེ་འདྲ་བོ་ཅིག་ཆགས་ཡོད་དུས་ཙམ་པ་ང་ཚོ་གི་བྱུང་བ་ཡིན་ན་བོད་དོན་གྱི་ཨིན་ཊ་རེསི་དེ་ཨ་ནི་ཡུ་རོབ་སྡེ་བ་ནས་ཅིག་South East Asia་དང་མི་ཌལ་ཨིསི་སྡེ་བ་ཤིཕ་བྱས་པ་ཡིན་ན་ཁེ་ཕན་ཆེ་ཐོན་པ་དང་ལྷག་པར་དུ་དེ་ཚོའི་རྒྱལ་ཁབ་རིགས་དེ་ཨ་ནི་རྒྱ་ནག་དང་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་ལྟ་དེ་ཨི་ཀོ་ནོ་མིག་རྒྱ་ནག་ཁོ་རང་ཡིན་པ་ནས་དེ་ལ་རྦད་ཁོ་རང་ཤུགས་ཆེན་པོ་བསྟན་བསྡད་པ་ཅིག་ཡིན་པ་སོང་ཙང་ནི་དེ་ལ་ཨིན་ཊ་རེསི་ཆེ་བ་ཅིག་ཡོང་ཡ་གི་ག་རེ་ཟེར་དགོས་རེད། ད་དེ་འདྲ་བ་ཅིག་མེད་འགྲོ་བསམ་ནས་འདུག་ང་རང་ནམ་རྒྱུན་བསམ་བློ་བཏང་ན་དེ་འདྲ་འདྲ་བ་ཅིག་ཡིན། དེ་ལ་ཡ་སྐུ་ངོ་ནང་ནས་ཨ་ནི་བཀའ་ལན་ཅིག་གནང་རོགས་ཞུ། ཐུགས་རྗེ་ཆེ། སྤྱིར་བཏང་གི་ནུབ་ཕྱོགས་ཡར་ཐོན་དཔལ་འབྱོར་གྱི་ཡར་ཐོན་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ད་དཔལ་འབྱོར་སྐྱོ་བ་ཡོད་ས་ལུང་པ་ནས་མང་པོ་ཅིག་གནས་སྤོ་གི་ཡོད་པ་དང་གཞིས་སྤོ་གི་ཡོད་པ་དང་། ཨ་ནི་ལྷག་པར་དུ་ད་ལྟ་ཉེ་བའི་ཆར་ལ་ད་དབུས་ཤར་ཨེ་ཤེ་ཡ་ནང་ལོགས་ལ་སི་རི་ཡ་གི་གནས་ཚུལ་རེད། ཨ་ནི་ད་དེ་དང་དེ་མཚུངས་ཀྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཨ་ནི་ཁ་ཆེ་མང་པོ་ཞེ་པོ་ཅིག་ཡོ་རོབ་ནང་ལ་སྤོ་ཡ་དང་ཁེ་ན་ཌ་ལ་སྤོ་ཡ་དང་དེ་འདྲས་ཡོང་གི་ཡོད་རེད། ང་ཚོས་ཁེ་ན་ཌ་ལ་སྔོན་ཙམ་ནས་ལབ་ཀྱི་ཡོད་རེད། ང་ཚོ་བོད་མི་1000་ཨ་རུ་ན་ཅལ་ནས་ལེན་པ་རེད། བོད་མི་1000་ལེན་དུས་ཙམ་པ་ལ་ང་ཚོ་བོད་པ་རེ་རེ་རེ་ལ་འགྲོ་སོང་ཌོ་ལར་635་མ་གཏོགས་འགྲོ་ཡོད་མ་རེད་ད། སི་རི་ཡ་གི་མི་རེ་རེ་ལེན་དུས་ཙམ་པ་ལ་3500་འགྲོ་སོང་འགྲོ་གི་ཡོད་རེད། ཁེ་ན་ཌ་གི་འགྲོ་སོང་དེ་ག་ཙམ་གྱི་ལྡབ་ཀྱི་ཁྱད་པར་འགྲོ་གི་ཡོད་རེད། ང་ཚོ་མི་1000་བཏང་དུས་ཙམ་པ་ལས་ཀ་ཚང་མ་ང་རང་ཚོ་འཚོལ་བ་རེད། PTS་ཟེར་ཡ་ཅིག་ང་ཚོ་Project Tibet Society་ཟེར་ཡ་དེ་བརྒྱུད་ནས་ལས་ཀ་ཚང་མ་འཚོལ། འགྲོ་སོང་བཟོ་ཚང་མ་ང་ཚོ་ད་གཞུང་གི་འགྲོ་སོང་ཞེ་དྲག་འགྲོ་ཡོད་མ་རེད། ཁེ་ན་ཌ་གི་གཞུང་གི། ད་འདི་འདྲའི་གནས་ཚུལ་ད་གང་ལྟར་སྤྱི་བཏང་གི་ད་སྤོ་ཡས་ཀྱི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་པ། ད་ང་ཚོ་བོད་པ་འདི་ག་འདི་དཔེར་ན་ཡོ་རོབ་འདྲ་བོ་ཆ་བཞག་གི་ཡིན་ན་སི་ཀེན་ཌི་ནེ་ཝི་ཡ་འདྲ་བོ་དང་དབྱིན་ཇིའི་ལུང་པ་ད་ཕལ་ཆེར་སྐྱབས་བཅོལ་ཞུ་མཁན་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། སྐྱབས་བཅོལ་ཞུ་ཏོག་ཙམ་ཁག་ཁག་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་དཔེ་ཨི་མི་གྷི་རེ་ཤན་དཔེ་དམ་པོ་ཡོད་རེད། ཇ་པན་གྱི་དཔེ་དམ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལུང་པ་འདི་གི་མི་ཞིག་མཉམ་དུ་ཆང་ས་བརྒྱབ་ནས་སླེབས་ཡོད་ན་མ་གཏོགས་ཅིག་གི་བོད་པ་དེ་སྔོན་ལ་སླེབས་མྱོང་མཁན་ཡོད་མ་རེད། ད་དཔེར་ན་ཡོ་རོབ་འདྲ་བོ་བྱས་ན་ང་ཚོ་བོད་པ་དང་པོ་བཏང་ས་དེ་ཌེན་མཱག་རེད་བ། ག་རེ་ཟ། སྤུ་གུ་ཆུང་བ་སུ་ཕྲུག་དང་དེ་ཚོ་བཏང་ཡས་ཚོ་སུད་སི་རེད། པེ་སི་ལོ་ཇིག་དེ་བརྒྱུད་ནས་ལེན་ཡོད་རེད། དེ་ཡིན་ནའི་ང་ཚོ་ལག་ཤེས་སྦྱང་ཡས་དང་དེ་ཚོ་གྲངས་ཀ་དེ་ཌེན་མཱག་ལ་བཏང་བ་རེད། ད་ཌེན་མཱག་ནས་མི་ཚོ་ནོར་ཝེ་ལ་སླེབས་བསྡད་ཡོད་རེད། སུའི་ཌེན་ལ་སླེབས་བསྡད་ཡོད་རེད། ཁ་ཤས་ཅིག་ལྷག་བསྡད་ཡོད་རེད་མ་རེད། གཞན་པ་མང་པོ་ཅིག་ཡང་ཚུར་ལོག་ཡོད་རེད། ད་དཔེར་ན་སི་ཀེན་ཌི་ནེ་བི་ཡ་འདྲ་བོ་བྱས་ན་ཕ་གིའི་མི་སེར་ཆགས་ཚར་ནས་མ་གཏོགས་ཅིག་གིས་གནས་ཐུབ་ཡས་ཁོ་རང་ཡོད་མ་རེད། ཁ་སང་དེ་ནོར་ཝེ་ལ་ཡ་སྤུ་གུ་གཉིས་ཤིག་ལྷག་བསྡད་ཤག་དེ་ཚོ་ཁོ་ཚོ་ཡིག་ཆ་རག་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ད་ལྟ། བྱས་ཙང་མི་སེར་ཆགས་ཚར་རྒྱུ་ལ་ནི་ཁོ་ཕར་རའིཊ་ཡིན་ནའི་རེད། ག་རེ་ཡིན་ནའི་རེད། གང་ཡང་བྱས་ཡོད་མ་རེད། ཨ་མི་རི་ཀ་ཡིན་ནའི་རེད། ཨ་མི་རི་ཀ་ལ་བོད་པ་མི་སེར་ཆགས་ཚར་རྒྱུ་ཚོ་ལ་དཀའ་ངལ་འཕྲད་ཡོད་མ་རེད། ད་ཡོ་རོབ་ནང་ལོགས་ལ་ད་ལྟ་ཕར་རའིཊ་གི་མུ་ཝམེན་ཊི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཉེ་བའི་ཆར་ཇར་མ་ནི་འདྲ་བོ་ཅིག་འདྲ་ཤུགས་ཆེན་པོ་ཆགས། AfD ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདི་འདྲའི་གི་ད་རྟགས་འདྲ་བོ་དེ་འདྲ་ད་མང་པོ་ཡོང་གི་ཡོད་རེད། ད་ཚང་མ་ལོག་གི་སོ་སོའི་ཁེ་ཕན་གྱི་དོན་དག་བསམ་བཏང་བསྡད་ཀྱི་རེད་བ། ང་ཚོ་ཕྱིའི་མི་མང་པོ་སླེབས་དུས་ང་ཚོ་ལས་ཀ་རག་གི་མི་འདུག་ང་ཚོ་ལས་ཀ་ཚད་ལྡན་ཡོང་གི་མི་འདུག་ཐོབ་ཐང་ཡོང་གི་མི་འདུག་ཟེར་ནས་འདུག་བཞིན་རྩོད་པ་རྒྱག་གི་ཡོད་རེད། ད་ད་ལྟ་བོད་པ་མང་ཤོས་དེ་ཧྥ་རན་སི་ལ་སླེབས་བསྡད་ཀྱི་ཡོད་རེད། ལོ་རྟག་པར་རེ་བཞིན་བོད་པ་500། ང་ཚོ་དོན་གཅོད་ཡན་ལག་ལས་ཁུངས་ཅིག་ཡོད་རེད་པེ་རི་སི་ལ། དེ་ལ་ཡ་ཐོ་བརྒྱབ་བཞག་པ་ཁོ་རང་བྱས་པ་ཡིན་ན། ད་དེ་ལ་ཧྥ་རན་སི་ལ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཧྥ་རན་སི་གི་མི་སེར་གྱི་སྤྲད་ཡ་གི་ཆ་རྐྱེན་ཚོ་དེ་སྟབས་བདེ་ཡོད་རེད། ད་སྔོན་མ་ཡིན་ན་སྦེལ་ཇམ་ལ་མང་པོ་ཞེ་པོ་ཅིག་སླེབས་རེད། དེའི་སྔོན་ལ་ཡིན་ན་སུད་སི་ལ་མང་པོ་སླེབས་རེད། སྦེལ་ཇམ་གྱི་ཁྲིམས་འགྱུར་བ་བཏང་རེད། བོད་ནས་ཚུར་ཁ་ཐུག་སྦེལ་ཇམ་ལ་སླེབས་ཡོད་ན་འགྲིག་གི་རེད། སྐྱབས་བཅོལ་ཞུ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྒྱལ་ཁབ་གཉིས་པ་ཅིག་ནས་ཚུར་སྦེལ་ཇམ་ལ་སླེབས་ཀྱི་ཡོད་ན་ད་འདི་ལ་སྤྲད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད། དེ་གིས་ང་ཚོ་དཀའ་ངལ་མང་ང་འཕྲད། ཨ་ནི་ཞིག་ཡིག་ཆ་ནག་པོ་ཆགས་ཡ་དང་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བར་དུ་བོད་པ་ལ་ཡ་ལྟ་སྟངས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། བོད་པ་ཚོ་ག་པར་སླེབས་ཡོད་ནའི། ཨོ་སི་ཀྲེ་ལི་ཡ་ཡིན་ནའི། ཡོ་རོབ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ས་ཁོངས་ལ་བོད་པ་ཡོད་པ་ཡིན་ན་སྤོབས་པ་བྱས་ནས་ལབ་ཀྱི་འདུག་བ། ངའི་ཀོན་སི་ཊི་ཊུ་ཨེན་སི་ནང་ལ་བོད་པ་ཡོད། བོད་པ་ཚོ་དཔེ་གཤིས་ཀའི་ཐོག་ནས་རེད། གང་ཅིའི་ཐོག་ནས་དཔེ་ཡག་པོ་འདུག་བྱས་ནས། དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་ཨ་རི་ལ་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད་དེ། ང་ཚོ་བོད་པ་ལིསི་ནང་ཚུད་ཡོད་མ་རེད། ད་མ་འོངས་པ་ཚུད་ཀྱི་ཡོད་མེད་ང་ཚོ་ལྟ་ཡ་རེད་བ། ད་ལྟ་ཨའི་སི་གི་ལས་ཀ་ག་རེ་བྱེད་བསྡད་ཀྱི་འདུག་མང་པོ་སྒྲུང་གསན་གྱི་ཡོད་རེད་བ། ད་ཡིན་ནའི་ད་ལྟ་བར་དུ་ང་ཚོ་བོད་པ་དེ་ལྡིར་ས་འདྲ་པོ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་འབྲུག་ལ་རྒྱུ་མཚན་ག་རེ་ཡིན་མིན་ངས་ད་ལྟ་བར་དུ་ཤེས་མ་སོང་། ཨ་མི་རི་ཀའི་རྒྱལ་ཁབ་12ནས་མི་ཡོང་མ་ཆོག་ཡ་བཟོས་རེད་དང་པོ། དེའི་ནང་ལ་འབྲུག་གཅིག་བཅུག་བཞག་འདུག་བ། ད་ལྟ་ཕྱིས་སུ་ཡང་རྒྱལ་ཁབ་མང་པོ་ཞིག་བསྣན་ཡོད་རེད། དེའི་ནང་ལ་ཨ་ཧྥི་རི་ཀ་དང་དེ་ག་རེ་ཟེར་ཁེ་རི་བི་ཡན་ནས་ལུང་པ་མང་པོ་ཡོད་རེད། དེ་ཚོ་འདྲ་བོ་ཚུད་དེ་ཡོད་རེད། ད་ལྟ་བར་དུ་ང་ཚོ་བོད་པ་ལ་ཡ་ལྡིར་ས་འདྲ་པོ་བྱེད་ཀྱི་ཡོད་མ་རེད། གཅིག་ནི་བཙན་བྱོལ་བ་ཡིན་པའི་གནས་བབ་དེ་ཁོང་ཚོས་ཤེས་ཀྱི་ཡོད་དུས་ཙམ་པ་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ནས་སྤོ་བ་དང་ང་ཚོ་འདྲ་གི་ཡོད་མ་རེད་བ། དེ་བྱས་ཙམ་པ་ང་ཚོའི་རེ་བ་འདྲ་བོ་དེ་ལ་ཡ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ། ད་བོད་པ་མང་སླེབས་བསྡད་མཁན་ཚོ་མང་ཆེ་བ་ཅིག་རིམ་པས་རིམ་པས་ཁོ་མི་སེར་གྱི་ལམ་ཁ་ལ། དཔེར་ན་རྒྱ་གར་འདྲ་བོ་བྱས་ན་ང་ཚོ་བཙན་བྱོལ་བ་ཡང་མུ་མཐུད་བསྡད་ཡོད་རེད་བ། རྒྱ་གར་གྱི་མི་སེར་མ་བྱས་ནས་བསྡད་ཡོད་རེད། ཕ་ནས་ཕར་སླེབས་ཚར་སོང་ན་འདི་བསྡད་ཡོད་མ་རེད། ཡིན་གཅིག་མིན་གཅིག་མི་སེར་གྱི་ལམ་ཁ་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་མི་སེར་གྱི་ལམ་ཁ་ལ་མ་འགྲོ་བ་ཡིན་ན་ཨ་ནི་ལས་ཀ་བྱེད་ཡ་ད་གང་ཅི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྲོ་བྱས་ད་ལྟ་བར་དུ་ཅིག་གི་ད་བོད་པ་ཨ་མི་རི་ཀ་ནང་ལ་ད་ལྟ་གྲངས་ཀ་ངེས་ཅན་ཤེས་ཀྱི་མེད། ག་ཟེར་ན་ཚང་མ་ལོ་སོ་སོ་དཀའ་ངལ་འཕྲད་ཀྱི་ཡོད་དུས་ཚང་མ་ལབ་ཀྱི་མི་འདུག་བ། ལབ་པ་ཡིན་ན་ང་ཚོ་གྲངས་ཐོ་ཚང་མ་སྤྲད་པ་ཡིན་ན་གཞུག་མ་དཀའ་ངལ་འཕྲད་སོང་ན་ང་ཚོ་བོད་པ་འདི་ག་ཚོད་ཡོད་དཀའ་ངལ་མ་འཕྲད་པ་བྱེད་རོགས་བྱེད་ཟེར་ལབ་ས་ཅིག་ཡོད་རེད་བ། དེ་བྱས་ཙམ་པ་གྲངས་ཀ་ཧ་མ་གོ་དུས་ཙམ་པ་ལ་ཏག་ཏག་ཏིང་སིང་གི་དེ་འདྲས་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མི་འདུག་ད་ལྟ་བར་དུ་སྟབས་ཡག་ག་ཅིག་ལ་ང་ཚོ་དཀའ་ངལ་བོད་པ་ལ་ཡ་དཀའ་ངལ་འཕྲད་ཡོད་མ་རེད་ལ། མ་འོངས་པ་ཡིན་ནའི་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་བསམ་གྱི་ཡོད། ངས་ཁོང་ཚོ་རྒྱལ་ཁབ་ཚོ་ལ་ལབ་ཀྱི་ཡོད། ང་ཚོ་བོད་པ་ག་ཚོད་སྤོས་པ་ཡིན་ནའི་བལ་ཡུལ་དང་རྒྱ་གར་ནང་ལ་80000མ་གཏོགས་ཡོད་མ་རེད་ད་ལན། 80000ཚང་མ་བཏང་ནས་ཁྱོད་ཚོ་ལུང་པ་ལ་ཞེ་པོ་ཅིག་ཕན་གནོད་འབྲས་གང་ཡང་ཡོད་མ་རེད། རེད་བ། ད་མང་པོ་ཞེ་པོ་ཅིག་ཡོད། ད་དུང་མུ་མཐུད་ནས་ཡོང་ཡ་ཡོད་ན་ཨ་ནི་དཀའ་ངལ་རེད་བ། ད་ལུང་པ་གཅིག་ནས་མང་པོ་ཞེ་པོ་ཞིག་ཡོང་གི་འདུག་ལབ་ཡ་འདྲ་བོ་ནི་དཀའ་ངལ་རེད། ད་ཡིན་ནའི་ད་ལྟ་ཁྱེད་རང་དྲི་བ་བཏང་ན་ཡང་གཙོ་བོ་དེ་ང་ཚོ་ཨ་རི་དང་ཡོ་རོབ་ལ་འབྲེལ་བ་དང་དེ་ཚོ་ཅིག་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་བྱུང་ན་མི་ཌལ་ཨིསྟ་དང་ཨ་ནི་ལྷོ་ཤར་ཨེ་ཤི་ཡ་ཚོའི་ནང་ལོགས་ལ་བྱས་པ་ཡིན་ན། གནས་སྟངས་མཐུན་པ་འདུག་གསུང་ཡ་བྱས་པ་རེད་བ། ད་ལྷོ་ཤར་ཨེ་ཤི་ཡའི་ནང་གཟིགས་དང་། རྒྱལ་ཁབ་དེ་གའི་ཚང་མ་ལོ་སྤྱིར་བཏང་རྒྱ་གར་ཡིན་ནའི་རྒྱ་གར་གྱི་སོཕ་པ་ཝར་འཇམ་པོའི་གི་ནུས་སྟོབས་བེད་སྤྱོད་བཏང་དགོས་ཀྱི་ཡོད་ན་ལྷོ་ཤར་ཨེ་ཤི་ཡ་ལ་དཔེ་ཤུགས་ཆེན་པོ་རེད་བ། ཧིན་དུ་དང་བུ་དྷི་ཛམ་ཁེངས་བསྡད་ཡོད་རེད་བ། རྒྱ་ནག་གི་ཚུར་གནོན་ཤུགས་ལ་བྱས་པ་ཡིན་ནའི་སོཕ་པ་ཝར་རང་བེད་སྤྱོད་བཏང་གི་ཡིན་ན། ད་དེང་སང་ཨི་ཀོ་ནོ་མིག་པ་ཝར་རང་དཔལ་འབྱོར་རང་གི་གནས་སྟངས་ཆགས་དུས་ཙམ་པ་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཚང་མ་ལོ་རྒྱ་ནག་ལ་ཞེ་པོ་ཞིག་བརྟེན་བསྡད་ཡོད་རེད། བརྟེན་བསྡད་ཡོད་དུས་ཙམ་པ་ལ་ད་ང་ཚོ་སྙོབ་ས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་གཞི་ནས་ཅིག་དཔེར་ན་ཝེ་ཏི་ནམ་དེ་བ་ལ་ད་ང་ཚོ་ཆོས་ཚོགས་མང་རུ་འགྲོ་གི་འདུག་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་རུ་འགྲོ། ཁ་སང་ཁོང་ཚོ་མ་ཧཱ་ཡ་ན་ཡིན་ལབ་ཀྱི་ཡོད་རེད་བ། ད་ཁོང་ཚོ་ལེགས་སྦྱར་གྱི་གཞུང་ལུགས་ལ་བརྟེན་གྱི་ཡོད་སྲིད་ཙམ་པ་ལ་ཁོང་ཚོ་ནམ་རྒྱུན་ཨ་མི་ཐོ་བོ་ཨ་མི་ཐོ་བོ་མ་གཏོགས་ཡོད་མ་རེད། ད་དེ་ནང་པའི་གི་བོད་བརྒྱུད་ནང་བསྟན་གྱི་དགེ་སློང་བསྟེན་བླ་མ་བསྟེན་ཡོང་དུས་ཨ་ནི་དཔེ་ཆ་མང་པོ་ལྟ་ཡ་དང་དེ་འདྲ་ཡོང་གི་ཡོད་དུས་ད་དེ་ལ་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད་ད། ཨ་ནི་སིང་ག་པུར་དང་དེ་བ་ལས་ནང་པ་འདྲ་བོ་དེ་སླེབས་བྱས་འབྲེལ་བ་དེ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལོ་རྒྱལ་ཁབ་རེ་རེ་རེ་གི་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་འདུག་འདི་ལ་རག་ལས་ཀྱི་ཡོད་རེད། ད་ང་ཚོའི་འབྲེལ་བ་ཐུབ་མ་ཐུབ་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་སྙོབ་ས་འདི་དཔེར་ན་ཤར་ཨེ་ཤི་ཡའི་ནང་ལོགས་ལ་ཇ་པན་ནི་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ཡིན་ནའི་ཇ་པན་ལ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། LDP གི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཀོ་མི་ཏོ་པར་ཊི་ལབ་མཁན་ཅིག་ཡོད་རེད། ཀོ་མི་ཏོ་པར་ཊི་ལབ་མཁན་འདི་ནང་པ་རེད་ཡིན་རྒྱུ། ཡིན་ནའི་རྒྱ་ནག་ལ་ཐག་ཉེ་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་དོན་སྐོར་ལ་ཇ་པན་གྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གཅིག་རང་གཅིག་བཏང་བ་རེད་དེ། གྲོས་ཆོད་གཅིག་དེ་མར་སླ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 ར་བཏང་བཅུག་མཁན་ཀོ་མི་ཏོ་རེད། ར་ཆབ་སྲིད་ཚོགས་པ་གཅིག་གི་རྒྱབ་སྐྱོར་མེད་པ་ཡིན་ན་ཁོ་གཞུང་འཛིན་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་བྱས། ད་ད་ལྟ་ཡིན་ན་LDP དཀའ་ངལ་འཕྲད་བསྡད་ཡོད་རེད། སེ་ནེཊ་ནང་ལོགས་ལ་མེ་ཇོ་རི་ཊི་ཤོར་ཚར་རེད། ཧའུ་སི་ནང་ལོགས་ལ་མེ་ཇོ་རི་ཊི་ཤོར་ཚར་རེད། ད་ད་ལྟ་གཞུང་འདི་ཨི་ཤི་པ་འདུག་ཟིན་བསྡད་ད། ཡིན་ནའི་ག་དུས་ཟ་འགྲོ་ཡོད་མེད་མགོ་ཚོས་ཡ་ཡོད་མ་རེད། ཡིན་ནའི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཁོང་ཚོས་ལབ་ཡ་ལ་དཔེར་ན་འཛམ་བུ་གླིང་ནང་ལོགས་ལ་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་མང་ཤོས་ཇ་པན་ནས་ཡིན་ཟེར་ལབ་ཀྱི་ཡོད་རེད། ང་ཐེངས་མ་དང་པོ་དེ་འགྲོ་དུས་ཁོང་ཚོ་113ཡོད་ཟེར་ལབ་པ་རེད། ད་ཁ་སང་འོས་བསྡུ་བྱེད་དུས་ཙམ་པ་ལ་མར་ཟག་བྱས་ད་80སླེབས་བསྡད་ཡོད་རེད། དེ་ཡིན་ཙམ་པ་ཡང་གསར་པ་འཛུལ་མཁན་དེ་འདྲས་སླེབས་ཡོང་གི་ཡོད་རེད། ཡིན་ནའི་ཁོང་ཚོ་མངོན་གསལ་དོད་པོ་བྱས་ནས་ཞེ་པོ་བྱས་དཔེ་ཁག་པོ་ཡོད་རེད། རེད་བ། འདི་རེད། ད་ལྷོ་ཀོ་རི་ཡ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོ་གཞི་ནས་འབྲེལ་བ་ཅིག་བཙུགས་ཐུབ་ཀྱི་ཡོད་རེད། ད་ནང་པའི་གི་དགེ་སློང་ཚོ་ཕར་ཕེབས་ཡ་འགོ་བཙུགས་ཀྱི་ཡོད་རེད། མི་ཚུར་ཡོང་ཡ་འགོ་བཙུགས་ཕ་གི། ད་ཉིན་གཞེས་ནིང་ལོ་ཐེངས་དང་པོ་མན་ཇུ་རི་ཡ་རང་བཙན་རྩོད་མཁན་ཡིན་ཟེར་རྡ་རམ་ས་ལ་ལ་ཐེངས་མ་དང་པོ་ཀོ་རི་ཡ་ནས་སླེབས་ས། ལྷོ་ཀོ་རི་ཡ་ནས། ཁོང་ཚོས་ལྷོ་ཀོ་རི་ཡ་གཞུང་གི་རྒྱབ་སྐྱོར་ཡོད་ནས་སླེབས་ཡིན་མདོག་མདོག་བཤད་ཀྱི་ཡོད་རེད། ད་ང་ཐུག་ག་སླེབས་སོང་། ཡིན་ནའི་ཁོང་ཚོ་མཉམ་དུ་མི་གཉིས་འདུག་ངོ་སྤྲོད་བྱེད་ཀྱི་མི་འདུག་ངའི་དོགས་པ་ལ་འདི་ལྷོ་ཀོ་རི་ཡ་གི་ཕྱི་སྲིད་ལས་ཁུངས་མི་རེད་བསམ་གི། ཁོང་ཚོ་མཉམ་དུ་སླེབས་བྱས་འདི་ཚོད་ལྟ་འདྲ་པོ་བྱེད་ཡ་ཞིག་ཡིན་ས་རེད། ད་དེ་དུས་ང་ཚོ་མན་ཇུ་གཅིག་པོ་མ་རེད། ཡུ་གུར་དང་ཚང་མ་ང་ཚོ་རྡ་རམ་ས་ལ་ཚོགས་འཚོགས་པ་རེད་བ། ད་དེ་ལས་ང་ཚོ་གཞི་ནས་ཅིག་མ་འབྲེལ་བ་ཅིག་ལྟ་ཡ། ད་ཡང་ཕ་གི་ཕ་གི་ལ་གཞུང་ད་ལྟ་གཞི་ནས་བརྗེ་པོ་བརྒྱབ་ཚར་ཟེར་བ། དམངས་གཙོའི་ལུང་པ་མང་ཆེ་ལ་དཀའ་ངལ་འཕྲད་ཀྱི་འདུག་བ། ག་ཚོད་སྲིད་འཛིན་དེ་གི་མར་ཤལ་ལོ་རེད་ག་རེ་ཅིག་འདི་བྱས་བྱས་ཡང་ཁོ་མར་ཟག་ད་ཁྲིམས་གཏུག་སྲིད་འཛིན་གསར་པ་ཡར་སླེབས་བྱས་འདི་དཀའ་ངལ་རེད། ནིའུ་ཛི་ལན་སོགས་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བར་དུ་བོད་པའི་སྐོར་ལ་ཞེ་དྲག་དོ་སྣང་ཡོད་མ་རེད་ལ། བདེ་འཇགས་ལབ་མཁན་དེ་ལ་དོ་སྣང་ཁོ་རང་ཡོད་མ་རེད། སི་ཀུ་རི་ཊི་ལབ་དེ་ཁོ་ཚོ་ཨི་ཤུ་མ་རེད། ག་རེ་ཟེར་ཁོ་ཐག་རིང་དྲགས་ནས། ཡིན་ནའི་རྒྱ་ནག་གཞུང་གིས་ནུབ་ཕྱོགས་ལ་སྲིད་ཇུས་སྤེལ་སྟངས་དེ་གའི་ཚང་མ་ལོ་ཚོད་ལྟ་བྱེད་ས་དེ་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ལ་དང་པོ་བྱས་རེད། ག་རེ་ཟེར་ཁོ་ནུབ་ཕྱོགས་རྒྱལ་ཁབ་གཞན་པ་དང་ཐག་རིང་ང་ཡོད་རེད་བ། བྱས་ཙང་ང་ནིའུ་ཛི་ལན་ཐེངས་མ་དང་པོ་འགྲོ་དུས་ཙམ་པ་ལ་རྒྱ་ནག་སྐོར་ལ་བཤད་ཕོད་མཁན་ཡོད་མ་རེད། ཆབ་སྲིད་མི་སྣ། ཚོང་པ། ཤེས་ཡོན་པ་ཚང་མ་ལོ་མཛུ་གུ་ཡིན་ན་རེད་རྐང་པ་ཡིན་ཅིག་ཐིམ་བསྡད་དེ་ནང་ལོགས་ལ། གཅིག་བཤད་ན་སོ་སོ་ལ་ཚུར་མཛུ་གུ་བཙུགས་པ་ཆགས་ཀྱི་ཡོད་རེད་བ། ང་འགྲོ་དུས་ཙམ་པ་དེ་དུས་ང་དེ་ང་ཕ་གིར་ཡོད་པའི་སྐབས་ལ་ཁྲིས་ཧིབ་ཀིན་སི་པ་རའིམ་མི་ནི་སི་ཊར་རེད། རྒྱ་ནག་ལ་ཕྱིན་བྱས་ལུང་པ་གང་བྱས་སོང་། དེ་ནས་ཚུར་སླེབས་བྱས་བསྒྲགས་གཏམ་མང་པོ་སྤེལ། ཁོ་ཟླ་བ་གཅིག་གཉིས་ཤིག་མ་གཏོགས་ལྷག་ཡོད་མ་རེད། དེ་རྗེས་ལ་སྲིད་བློན་གསར་པ་བདམས་པ་རེད་བ། དེ་ནས་ཡོ་རོབ་ལ་གཅིག་ཕྱིན་སོང་། ཝིལ་ནི་སི་ལ་ནེ་ཊོ་གི་ཚོགས་འདུ་གཅིག་ལ། སྤོ་ལགས་ཚོགས་གཏམ་ལུང་པ་གང་རག་ཡིན་ས་རེད། དེ་བྱེད་དུས་ཕུ་ཕར་སླེབས་ནས་ཡང་དཀའ་ཆེན་འགྱུར་བ་ཕྱིན་སོང་ཨ། ད་དེ་འདྲ་ནིའུ་ཛི་ལན་གྱིས་རྒྱ་ནག་ལ་ཁ་བཏང་ཡང་འགོ་བཙུགས་འདུག་ཁོང་ཚོའི་གྲོས་ཚོགས་ཀྱི་དྲ་རྒྱ་དེ་ནང་ལོགས་ལ་ཡང་རྒྱ་ནག་གིས་སིམ་འཛུལ་བྱས་པ་དེ་ཚང་མ་ལོ་དབྱིན་ཇིའི་ལུང་པ་དང་ཁེ་ན་ཌ་དང་མཉམ་དུ་བྱས་ནས་ཁོང་ཚོས་ཀྱི་Five Eyes ལབ་ཡ་ཞིག་འདུག་བ། ལུང་པ་དེ་མཉམ་དུ་བྱས་ནས་ཁོང་ཚོའི་ཡང་མཉམ་དུ་ལངས་ཡོང་གི་རེད། ད་ཨོ་སི་ཀྲེ་ལི་ཡ་ཐེངས་མ་དང་པོ་ནིའུ་ཀི་ལི་ཡར་སབ་མེ་རིན་བདུན་ལ་འགྲོ་སོང་བཏང་གི་ཡོད་རེད། བི་ལི་ཡོན་356བཏང་ཡ་རེད། འབྱུང་འགྱུར་གྱི་ལོ་50ནང་ལོགས་ལ། ག་རེ་ཆེད་དུ་རེད། རྒྱ་ནག་ནས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཨོ་སི་ཀྲེ་ལི་ཡ་ལས་ལོ་གསུམ་ཙམ་གྱི་སྔོན་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་ཁོར་ཡུག་ཟེར་ཡ་ཚོ་ལ་དོ་སྣང་ཞེ་དྲག་མེད་རེད། ལོ་གསུམ་སྔོན་ནས་གཞི་ནས་ད་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྒང་ལ་ཤུགས་ཏོག་ཙམ་ཆེར་ཕྱིན་ནས། ཨ་ནི་ང་ཚོ་ཡིན་ནའི་ད་ཏོག་ཙམ་ཞིག་སྙོབ་ས་རག་གི་ཡོད་རེད། ད་ལྟ་ཡིན་ནའི་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ང་ཚོ་ལ་ཐུག་ཡ་བཞེས་ཀྱི་ཡོད་རེད། ར་ང་མ་སླེབས་སྔོན་ནས་ང་ནིའུ་ཛི་ལན་སླེབས་འདུག་ལབ་ན་རྨོ་ལགས་པེ་ནི་ཝོང་གིས་ཕ་གིར་ང་ཚོ་ཀེན་བེ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུག་གི་ཡོད་རེད། ད་བོད་པ་ཐུག་ཡིན་ལབ་ཀྱི་ཡོད་རེད་བ། ད་བོད་པ་ཐུག་ཡོད་རེད་བ། ཀེན་བེ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུག་པ་རེད། ཡིན་ནའི་རྒྱ་ནག་ལ་ག་རེ་ལབ་ཀྱི་རེད། དེ་ཚོ་ཨོ་སི་ཀྲེ་ལི་ཡའི་མི་སེར་རེད། དེ་བྱས་ནས་ངས་ཐུག་ཡིན་ལབ་ཀྱི་རེད། རེད་བ། ཡིན་ནའི་རྒྱ་ནག་གཞུང་ལ་ངས་ཐུགས་རྗེ་ཆེ་ལབ་ཡིན། ཨེམ་བྷ་སི་ཌར་ཐུགས་རྗེ་ཆེ་ལབ་ཡིན། ག་ས་ང་ཨོ་སི་ཀྲེ་ལི་ཡ་མ་འཛིན་སྔོན་ནས་ཁོ་ཚོས་དགག་པ་བརྒྱབ་ཚར། ང་ཚོ་དེ་གསར་འགོད་གསལ་བསྒྲགས་སྤེལ་ཡ་ཅིག་གཟའ་མིག་དམར་ལ་གཅིག་ཡོད་རེད། དེ་དགག་པ་བརྒྱབ་ཚར། དགག་པ་བརྒྱབ་ཚར་དུས་ཙམ་པ་ལ་ཨ་ནི་ཁོ་ཚོ་རླུང་ལངས། པི་རེ་སི་ཀི་ལབ་རླུང་ལངས། ག་རེ་ཟེར་ན་རྒྱ་ནག་ལ་གསར་འགོད་རང་དབང་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་ལ་དམ་དྲག་བྱེད་ཡོང་གི་ཡོད་རེད་བ། ད་རྒྱ་མི་ཨེམ་བྷ་སི་གིས། དེ་བྱས་ཡོང་དུས་ཨ་ནི་ང་ཚོའི་དོན་གཅོད་ཀརྨ་སེང་ལགས་ཕ་གིར་སྐད་བཤད་ག་འགྲོ་དུས། ད་གཟའ་མིག་དམར་དེ་ལས་རིམ་ག་འདྲས་ཡིན་པ། སུས་སུས་ག་འདྲས་འགོ་བཙུགས་ཀྱི་རེད། དུས་ཚོད་ག་ཚོད་ཡོད་རེད། སྐད་བཤད་ག་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་གིས་ཚུར་ལབ་པ་རེད། གཟའ་མིག་དམར་ལ་ག་ཅན་བྱེད་ཀྱི་ཡོད། གཟའ་ལྷག་པ་ཉིན་མོ་བྱས། གཟའ་ལྷག་པ་ཉིན་མོ་དེ་ལའིབ་འགྲོ་གི་ཡོད་རེད། ABC ནང་ལ། ཁོ་ཚོས་ཚུར་གོ་སྐབས་དེ་དེ་རྒྱ་མི་ཨེམ་བྷ་སི་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་རག་པ་རེད། ད་ང་ཚོ་གཟའ་ལྷག་པ་ལ་སྐད་བཤད་ཆུ་ཚོད་1ལྷག་ཞིག་ང་ཚོ་ལའིབ་འགྲོ་ཡ་རག་པ་རེད་བ། བེད་ཨོ་སི་ཀྲེ་ལི་ཡ་གང་ཚང་རེད། ད་རྗེས་ལ་ང་ཨེ་ཌི་ལའིཌ་སླེབས་དུས་ཙམ། ཨེ་ཌི་ལའིཌ་མ་རེད། བྷི་རི་སི་བེན་སླེབས་དུས་ཙམ་པ་བྷི་རི་སི་བེན་ལོ་ཀལ་ཆེ་ནལ་གཅིག་གིས་བསྟན་བསྡད་ཤག་ད་ག་རང་དེ་ལོས་ཙམ་པ་ལ་ད་ཡུན་རིང་པོ་གཅིག་གི་རྗེས་ལ་ང་ཚོ་འདི་ཕར་ཁྱབ་ཡ་བྱས། འདི་ རྒྱ་ནག་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་འདྲ་དང་ངས་ལབ་གི་ཡོད། ད་བི་ལིན་མང་པོ་ཡོད་པ་ཡིན་ནའི་ང་ཚོས་ཁྱབ་བསྒྲགས་དེ་ག་བཟོ་ཐུབ་ཀྱི་མ་རེད། ཞེས་རྒྱ་ནག་གཞུང་ཚབ་ཀྱིས་ཡི་གེ་གཅིག་བཏང་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གོ་སྐབས་དེ་རག་པ་རེད། Thank you for being our best publicity agent ལབ་ནས་ང་ཚོས་དེ་ལབ་ཀྱི་ཡོད། འོ་དེ་ནས་ནང་བཞིན་ད་ལུང་པ་རེ་རེ་རེ་བལྟས་པ་ཡིན་ན་ད་ཧྥི་ལི་པིན་སི་ང་ཚོ་འབྲེལ་བ་བཙུགས་ཐུབ་ཀྱི་ཡོད་རེད། ད་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ནང་ལོགས་ལ་ཧྥི་ལི་པིན་སི་གྲོས་ཚོགས་འཐུས་མི་གཅིག་སླེབས་ཡོད་རེད། ད་ལྟ་དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ང་ཚོ་ཁ་ཤས་ཅིག་རེ་བ་རྒྱག་གི་ཡོད། ཁ་སང་ད་ཧྥི་ལི་པིན་སི་དུ་བལྟས་པ་ཡིན་ན་ཧྥི་ལི་པིན་སི་ད་ཨ་མི་རི་ཀ་ཐག་ཉེ་ཡོད་རེད། ཧྥི་ལི་པིན་སི་ལ་American military base ཡོད་རེད། དམག་མི་གི་བསྟི་གནས་ཡོད་རེད། ད་དེ་ཚང་མ་ག་རེ་བྱས་ནས་རེད། རྒྱ་ནག་ལ་ཁ་གཏད་བཅག་ཡ་རེད། ད་ལྟ་ཁྱེད་རང་གསུང་ཡ་དེ་Nine Dash Lines ར། South China Sea ད་དེའི་རྙོག་དྲ་དེ་གའི་ཚང་མ་གི་ནང་ལོགས་ནས་ཧྥི་ལི་པིན་སི་དང་ད་ངས་ཐའེ་ཝན་ཁོ་ཚོ་ལ་ལབ་གི་ཡོད་པ། ཁྱེད་རང་ཚོ་ལ་ཡ་གལ་སྲིད་རྒྱ་ནག་གིས་དམག་བརྒྱབ་ན་ཁྱོད་ཚོ་རོགས་པ་སུ་སུ་ཡོང་གི་རེད། ཁོ་ཚོའི་ལུང་པ་མིང་བགྲང་ཡ་ཚང་མ་ལོ་ཨ་མི་རི་ཀའི་བེ་སི་ཡོད་རྒྱུ་རྐྱང་རྐྱང་རེད་ད། རེད་བ། དེ་བྱེད་དུས་ཙམ་པ་མཐུན་ཕྱོགས་ག་རེ་ཡིན་མིན། ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དཔལ་འབྱོར་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་གཞུང་གི་ཊེ་རིཕ་སྡུག་རྒྱག་ཡ་འགོ་ཚུགས་པ་དང་ལམ་སང་ཞི་ཅིན་ཕིང་ཀམ་བོ་ཌི་ཡ་ཕྱིན་པ་རེད། ཝེ་ཏི་ནམ་ཕྱིན་པ་རེད། མ་ལེ་ཤི་ཡ་ཕྱིན་པ་རེད། ཡིན་ནའི་ཧྥི་ལི་པིན་སི་འགྲོ་མ་སོང་ཨ། དེ་ཚོ་གི་གནས་སྟངས་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་རྒྱ་ནག་ཞི་ཅིན་ཕིང་གིས་རེ་བ་ག་རེ་བརྒྱབ་རེད་ཟེར་ན། ཝེ་ཏི་ནམ་དང་མ་ལེ་ཤི་ཡ་ཚོ་ཨ་མི་རི་ཀ་ལ་ཁ་གཏད་བཅག་ཡ་ལ་མཉམ་དུ་ལངས་མི་ཡོང་བསམ་རེད། རེ་བ་དང་པོ་དེ། དེ་ད་ཁོ་ཚོ་བྱེད་ཐུབ་ཡ་ཁོ་རང་མེད། ག་རེ་ཟེར་ན་ཁོ་རང་ཚོ་ད་ལྟ་ཨ་ལས་ཁྲལ་གི་དེ་ཕ་གི་དེ་སྐད་བཤད་བསྡད་ཡོད་རེད་བ། དེ་རེད་དེ། ཡིན་ནའི་གཉིས་པ་དེ་ག་རེ་རེད་ཟེར་ན། ད་ཨ་མི་རི་ཀའི་རྒྱ་ནག་གི་ཐོན་སྐྱེད་ཅིག་ཡོད་རེད་བ། རྒྱ་ནག་གི་ཐོན་སྐྱེད་དེ་འཛམ་བུ་གླིང་གི་བེད་སྤྱོད་བཏང་ཡ་གི་བརྒྱ་ཆ་30་ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད་བ། ད་འཛམ་བུ་གླིང་ལ་དགོས་ཡ་བརྒྱ་ཆ་30་ཐམ་པ་རྒྱ་ནག་གིས་བཟོ་གི་ཡོད་དུས། ཨ་ནི་དཔེར་ན་ཁ་སང་རང་ང་ཕ་གི་ཨོ་སི་ཀྲེ་ལི་ཡ་མ་འགྲོ་སྔོན་ལ་ངས་རྩོམ་ཅིག་ཀློག་པ་ཡིན། དེའི་ནང་ལོགས་ལ་ཁོ་ཚོས་year on year production རྒྱ་ནག་ནང་ལོགས་ལ་ཡང་ཐོན་སྐྱེད་དེ་བརྒྱ་ཆ་6་དང་གྲངས་ཆུང་8་འཕར་གྱི་འདུག་ཡིན་ནའི་domestic consumption མི་གི་ཅ་ལག་ཉོ་ཡ་དེ་བརྒྱ་ཆ་4་དང་གྲངས་ཆུང་6་ལ་ལྷག་སྟེ། འདི་གི་བར་ཁྱད་དེ་over capacity ཆགས་འགྲོ་བར་ད་ཅ་ལག་ཐེབས་པ། ད་འདི་གའི་དེ་བརྒྱ་ཆ་37་ཨ་མི་རི་ཀར་བཙོང་གི་ཡོད་རེད་ད་ལྟ་བར་དུ། ད་ཨ་མི་རི་ཀའི་ཁྲལ་གྱི་གྱང་ཡར་བསླངས་ཡོང་དུས་ཙམ་པ་ལ། ད་ཨ་མི་རི་ཀར་བཙོང་ས་དེ་ཉུང་རུ་འགྲོ་གི་ཡོད་དུས། དེ་ནས་ཚུར་མ་བཙོང་བ་ཡིན་ན་ཅ་ལག་འདི་གའི་ཚང་མ་ག་པར་བཞག་པ་རེད། ད་དེ་ཚོ་ཚང་མ་ཟོག་རོ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་འདི་གའི་དེ་ཝེ་ཏི་ནམ་ཡིན་ནའི་རེད། མ་ལེ་ཤི་ཡ་ཡིན་ནའི་རེད། ཧྥི་ལི་པིན་སི་ཡིན་ནའི་རེད། ག་རེ་ཡིན་པ་ཡིན་འདི་ཚོ་ལ་ཕར་བཙོང་ག་རེད། ཁོ་ཚོ་ཞེད་སྣང་ཡོད་རེད། འདི་ཚགས་པར་ཉན་ད། ཧྥི་ལི་པིན་སི་གི་finance minister ག་རེ་ལབ་གི་འདུག་མ་ལེ་ཤི་ཡ་finance minister ག་རེ་ལབ་གི་འདུག་ཐའི་ལེན་གི་finance minister ག་རེ་ལབ་གི་འདུག་ཁོ་ཚོ་ཚང་མ་རྒྱ་ནག་ནས་ཅ་ལག་ཁེ་པོ་ཞེ་པོ་ཅིག་སླེབས་པ་ཡིན་ན་ཁོ་ཚོའི་བཟོ་གྲྭ་ཆུང་ཙག་ཚང་མ་མེད་པ་བཟོ་ཤེས་ཀྱི་རེད། ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ། འདི་ཁོ་ཚོ་དངངས་སྐྲག་ཡོད་རེད། ད་ཡིན་ནའི་རྒྱ་ནག་ལ་མ་བསྟུན་རང་བསྟུན་རེད། དེ་ཡིན་ཙང་ད་བོད་སྐོར་ལ་བཤད་པ་ཡིན་ན་ད་དུང་གནས་ཚུལ་འཐད་པ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་ཙང་ད་ལྟ་བར་དུ་ང་ཚོ་ལྷོ་ཤར་ཨེ་ཤེ་ཡ་ལ་སྙོབ་མ་ཐུབ་ཡ་འདི་རེད། རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། ད་Middle East འདྲ་བོ་ཕྱིན་པ་ཡིན་ན་Middle East ཚང་མ་ལོ་དམངས་གཙོའི་རྒྱལ་ཁབ་མེད་པ། དེའི་ནང་ལོགས་ལ་ཚང་མ་ལོ་king དང་། ད་སྔོན་མའི་གི་འགྲོ་སྟངས་དང་དེ་འདྲའི་རྐྱང་རྐྱང་ཞིག་མ་གཏོགས་གཅིག་གིས་མི་མང་གི་འོས་འདེམས་བྱས་ནས་འགོ་ཁྲིད་སླེབས་བཞག་ཡོད་མ་རེད། དེ་རྒྱ་ནག་གི་ད་ལྟ་གཞུང་འདི་དང་བསམ་བློ་བཏང་སྟངས་ཐག་ཉེ་ཡོད་རེད། ཡུ་གུར་གཅིག་པུ་སྒང་ལ་ཁྱེད་རང་ཚོ་ད་ལྟ་ཤིན་ཅང་རི་པོར་ཊི་ལབ་ཞིག་ཐོན་པ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་འཇུག་བྱས་ནས་ད་ལྟ་ཤིན་ཅང་རི་པོར་ཊི་ཐོན་པ་རེད། ད་ཁོ་ཚོས་ཤིན་ཅང་ཚིག་མ་ད་ང་ཚོ་བེད་སྤྱོད་བཏང་གི་མེད། ད་ཁོ་རང་ཚོ་གི་ངས་ཤིན་ཅང་ཡུ་གུར་ཁོ་ཚོར་ལབ་གི་ཡོད། ཁྱེད་རང་ཚོ་གི་དང་པོ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རི་པོར་ཊི་ཁོ་རང་ལ་ཤིན་ཅང་རི་པོར་ཊི་བཟོ་རྒྱུ་ཡོད་མ་རེད་བ་ལས། ད་དེ་དུས་ནས་དགག་པ་རྒྱག་དགོས་རེད་བ། ཡང་མིན་ན་ཨིསི་ཏུར་ཀི་སི་ཐན་ལབ་དགོས་ན་ག་རེ་ལབ་དགོས་ན་ཡུ་གུར་ལབ་དགོས་ན་འདི་བཟོ་དགོས་རེད་མ་གཏོགས་ཕ་གིའི་ཤིན་ཅང་རི་པོར་ཊི་ལབ་ཚར་དུས་ཙམ་པ་ང་ཚོས་འདི་མ་ལབ་རང་ལབ་འདྲ་ཆགས་འགྲོ་གི་འདུག་བ། ང་ཚོ་ཤིན་ཅང་དང་ཤིས་ཙང་ལབ་ཡ་དེ་བེད་སྤྱོད་བཏང་མ་དགོས་ཡ་གཙོ་བོ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། འདིའི་སྐབས་དེ་བ་ལ་ཡིན་ན། ནུབ་ཕྱོགས་ཀྱི་ཆབ་སྲིད་པ་ཚུར་ལབ་ཀྱི་ཡོད་རེད་ད། ཁ་ཆེ་ལུང་པའི་གི་ག་རེ་ཟེར་དགོས་རེད་ད། གདོང་གཉིས་བསྟན་ཡ་ཅིག་ཡོད་རེད་བ། ཡུ་གུར་ལ་ཁ་ཆེ་རེད། ཡིན་ནའི་ཁ་ཆེ་རོགས་པ་བྱེད་ཐུབ་ཀྱི་མི་འདུག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁ་ཆེ་ལུང་པ་ག་ཚོད་ཀྱིས་ཡུ་གུར་ལ་རྒྱབ་སྐྱོར་བྱས་འདུག་བྱས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་འདི་སྒང་ལ་བགྲོ་གླེང་ཚད་ལྡན་ཅིག་བྱུང་ཐུབ་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། དཀའ་ངལ་དེ་ག་རེ་ཟེར་ན་རྒྱ་ནག་ལ་ཐུག་དུས་ཙམ་པ་ཚང་མ་ལོ་དེ་ཞེད་བསྡད་ཀྱི་ཡོད་རེད་ད། དཔེར་ན་Middle East གི་སྣུམ་བཙོང་ས་ཡོད་ན་མེད་ན་ཅིག་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གི་སྣུམ་བརྒྱ་ཆ་80་ཐམ་པ་ཕྱི་ལོགས་ནས་ཉོ་དགོས་ཀྱི་ཡོད་རེད་བ། རྒྱལ་ཁབ་ནས་ཐོན་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཞེ་པོ་ཅིག་གཅིག་ལ་གཅིག་བརྟེན་ཆགས་བསྡད་དུས་ཙམ་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨི་ཟི་རལ་ལ་ཆིབས་བསྒྱུར་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཀུ་ཝེད་ལ་ཆིབས་བསྒྱུར་གནང་བ་རེད། རེད་བ། དེ་ལས་ལྷག་ཞིག་གིས་ང་ཚོ་Middle East ནང་ལོགས་ལ་སྙོབ་ཐུབ་ཀྱི་མི་འདུག་བ། དེ་ཚོ་ཚང་མ་ལོ་ད་གཞུང་གི་འགྲོ་སྟངས། ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་ཡིན་མེད། དཔལ་འབྱོར་གྱི་གཅིག་ལ་གཅིག་བརྟེན་ག་འདྲ་ཆགས་བསྡད་ཡོད་མེད། དེ་ཚོ་ཚང་མ་ལོ་ད་ཡོ་རོབ་དེ་ཚོ་ལ་ག་རེ་ཟེར་ན་ང་ཚོ་values དེ་ཚོ་མཐུན་བསྡད་ཀྱི་ཡོད། དམངས་གཙོ་ཟེར་ཡ་རང་དབང་ཟེར་ཡ་ང་ཚོ་རང་དབང་རྩོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་འདི་བཤད་ས་འགྲོ་གི་ཡོད་རེད་བ། རང་དབང་གི་ལུང་པ་ཡོད་མཁན་ཚོ་ལ་ ང་ཚོས་འབྲེལ་བ་བྱེད་ས་རག་གི་ཡོད་རེད་མ་གཏོགས་ཅིག་ཨ་ནི་ཅིག་བཀས་བཀོད་རྒྱུད་འཛིན་དང་ད་གང་ལྟར་སིས་ཊམ་གཞན་པ་གང་ལྟར་ཌིག་ཊེ་ཊར་ཤིབ་ཡིན་ནའི་རེད། ཨོ་ཐོ་རི་ཊེ་རི་ཡན་ག་རེ་ཡིན་པ་ཡིན་ན་འདི་ཚོ་ཚང་མ་ལོ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་རྒྱ་ནག་གི་ཕར་བྲོས་འགྲོ་གི་ཡོད་རེད། ཨ་ཧྥི་རི་ཀ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཨ་ཧྥི་རི་ཀ་གི་དཔལ་འབྱོར་གྱི་རྒྱ་ནག་ལ་ཞེ་པོ་ཅིག་བརྟེན་བསྡད་ཡོད་རེད། ད་ཡིན་ནའི་ཁོང་ཚོས་ཤེས་ཀྱི་ཡོད་རེད། རྒྱ་ནག་ལ་ག་ཚོད་བརྟེན་པ་ཡིན་ནའི་འདི་ག་ཟིག་གི་བུ་ལོན་ནང་ལ་མང་ང་ཚུད་ཀྱི་ཡོད་པ་དེ། ཌེཊ་ཨི་ཀོ་ནོ་མི་ནང་ཚུད་ཀྱི་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་ཚོ་གིས་ང་ཚོ་ག་ལེ་ག་ལེ་གོ་སྐབས་ག་བ་ག་བ་འདུག་ལྟ་ག་འགྲོ་དགོས་རེད་མ་གཏོགས་ཨ་ཧྥི་རི་ཀ་ལ་ང་ཚོ་རྙོག་པ་འགྲོ། དོན་གཅོད་ལས་ཁུངས་ལ་ད་ད་ལྟ་ལྟ་གྲུབ་དགེ་རྒན་གཅིག་མ་གཏོགས་ལྷག་ཡོད་མ་རེད། མ་གི་ལྷོ་ཨ་ཧྥི་རི་ཀ་ལ་དོན་གཅོད་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོ་ག་ཚོད་བི་ཟ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། འདི་དཀའ་ངལ་འཕྲད་ནས། ད་དེ་ནང་བཞིན་གནས་སྟངས་མི་འདྲ་མི་འདྲ་ཡོད་རེད། ལྷོ་ཨ་མི་རི་ཀ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཡག་པོ་ཡོད་རེད། རོ། དེ་མ་གཏོགས་གཅིག་གི་གཞུང་རང་ལ་སྙོབ་ས་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རྒྱ་ནག་གི་མ་རྩ་ཞེ་པོ་ཞིག་བླུགས་ནས། དཔེར་ན་ང་མེག་སི་ཀོ་འགྲོ་བའི་སྐབས་ལ་མེག་སི་ཀོ་གི་ཀེ་པི་ཊལ་སི་ཊི་ལ་ཕྱིན་པ་རེད། ཕ་གིར་ང་ཚོ་ཡག་ཐག་ཆོད་བྱུང་བ་རེད། གྲོས་ཚོགས་ནང་ལོགས་ལ་ད་འདི་ནང་བཞིན་དཔེ་ཚོགས་མི་500་ཡོད་རེད། གྲོས་ཚོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྷ་ར་ཟིལ། ག་རེ་ཟེར། མེག་སི་ཀོ་གི་གྲོས་ཚོགས་དེ་ཆེན་པོ་ཞིག་ང་ཚོ་བསུ་བ་གས་བྱས་རེད། ང་ཚོ་མདུན་ད་རང་སི་པི་ཀར་དེ་རེད། ང་ཚོ་མདུན་བང་སྒྲིག་གྲོས་ཚོགས་འཐུས་མི་ཚང་མ། ང་ཚོ་བསུ་བ་བྱེད་ཀྱི་བྱེད་ཀྱི་ཡ་གི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་རྩོད་པ་བརྒྱབ་སྟེ་ཡ་གི་ཝའི་སི་པི་རེ་སི་ཌེན་ཊི་མདུན་ལ། རེད་བ། ད་འདིའི་རྗེས་ལ་གོ་ཏ་ལ་ཧ་ར་ལ་ཡ་ས་ཆ་ཕྱིན་པ་རེད། དེ་ལ་ཡ་རྒྱ་ནག་ཨེམ་བྷ་སི་ག་རེ་ལབ་རེད། གོ་ཏ་ལ་ཧ་ར་གི་པི་རེ་སི་ཌེན་ཊི་གིས་ང་ཐུབ་པ་ཡིན་ན། ཨ་ནི་ཕ་གི་ལ་མེ་ཊོ་རེལ་གི་པྲོ་ཇེཀ་ཅིག་ཡོད་རེད། འདི་ཀེན་སེལ་བྱེད་ཀྱི་ཡིན་ལབ་རེད་ད། འདི་བྱས་ནི་ཁོ་ཐུབ་མ་ཐུབ་འདི་འདྲས་ཀྱི་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་ཆུང་ཙག་ཆུང་ཙག་ནས། ད་ཡིན་ནའི་ང་ཚོ་འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གནོན་ཤུགས་སྤྲད་ཀྱི་ཡོད་པ་དེ་ཁོ་ཚོ་ཧ་གོ་བ་རེད་བ། དེ་མ་གཏོགས་མེག་སི་ཀོ་གི་ཕོ་རེན་མི་ནི་སི་ཊར་ཟུར་པ་འདི་ལ་ཅའི་ན་བོའི་ལབ་ཀྱི་ཡོད་རེད། ཁོ་མིང་འདོགས་ཁོ་རང་ཅའི་ན་བོའི་རེད། ག་རེ་ཟེར་ན་ཁོ་རྒྱ་ནག་ལ་ཐག་ཉེ་དྲགས་ནས། རེད་བ། ད་འདི་འདྲས་ཡིན་དུས་ང་ཚོ་གནས་སྟངས་རེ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 ་ལྟ་དགོས་ཀྱི་ཡོད་རེད། ཁྱོན་ཡོངས་ནས་དེ་བྱས་ཙང་ངས་ག་དུས་ནས་ང་ཚོ་G20་ཚོགས་དུས་ཙམ་པ་ག་རེ་ཆགས་ཀྱི་འདུག G7་ཚོགས་དུས་ཁྱེད་རང་ཚོ་དོ་སྣང་སྤྲད་ད། ཇོའིན་ཊི་སི་ཊེ་ཊི་མེན་ཊི་ཡིན་ནའི་རེད། ཇོའིན་ཊི་ཀོ་མུ་ནི་ཀེ་དེ་ནང་ལོགས་ལ་བོད་བྲིས་ཀྱི་རེད། G20་ལ་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ཡོད་དེ་ནང་ལ། རེད་བ། ད་G20་ལ་ག་རེ་བཤད་ཀྱི་འདུག G7་ལ་ག་རེ་བཤད་ཀྱི་འདུག G20་ལ་ག་རེ་བཤད་ཀྱི་འདུག SCO ནེ་ཤོན་ད་ཕྱི་ཟླ་8་པའི་ནང་པ་རའིམ་མི་ནི་སི་ཊར་ནི་ད་ལྟ་དེ་མོ་དི་གིས་ཕར་ཕེབས་ཡ་རེད་འདུག SCO ནེ་ཤོན། SCO་མ་དེ་ནང་ལོགས་ལ་ངས་ལབ་ཀྱི་ཡོད། ཊོ་ཇན་ཧོར་སི་དེ་རྒྱ་གར་ཆགས་བསྡད་ཡོད་རེད་ལབ་ཀྱི་ཡོད། རྒྱ་གར་གཅིག་པོ་མ་གཏོགས་ཅིག་གཞན་པ་ཚང་མ་རྒྱ་ནག་གི་ཕྱོགས་གཏོགས་འདྲ་བོ་ཡོད་རེད། ར་ཤི་ཡ་དང་ཨུ་ཟ་བེག་དང་ཏ་ཇིག་དང་ཚང་མ་ལོ། ཨི་རན་དང་ད་དེ་ཚོ་ཡ་བཅུག་བཞག་ཡོད་རེད་བ། Shanghai Cooperation Organization ལབ་ཡ་ནང་ལོགས་ལ། བྱས་ཙང་ང་ཚོ་སྡིངས་ཆ་རེ་རེ་ནང་ལ་ཀོ་ཌ་ལ་ག་རེ་ཆགས་ཀྱི་འདུག་ད་ཚང་མ་ལྟ་བསྡད་དགོས་ཀྱི་ཡོད་རེད། བྷི་རིག་སི་ནང་ལ་ག་རེ་ཆགས་ཀྱི་འདུག་ཚང་མ་བལྟས་བྱས་ཨ་ནི་ཁ་ཕྱོགས་འདྲ་བོ་དེ་ག་བ་ག་བ་འགྲོ་གི་འདུག་ཨ་ནི་ང་ཚོ་འབྲེལ་བ་ག་བ་ག་བ་བྱེད་ཐུབ་ས་འདུག་དེ་ལྟ་ཆོག་གི་རེད། ད་སྤྱིར་བཏང་མི་འདུག་བསམ་སྟངས་བསྡད་པ་ཡིན་ན་ལྷོ་ཤར་ཨེ་ཤེ་ཡ་ང་ཚོ་སྙོབ་ན་སྟབས་བདེ་ཡ་འདུག་བ། དབུས་ཤར་ཨེ་ཤེ་ཡ་ལ་ཡ་འདུག་བྱས་འདུག་བ་བསམ་ཡ་དེ་འདྲ་ཡོང་གི་རེད། དེ་ཡིན་ནའི་རྒྱལ་ཁབ་རེ་རེ་རེ་ལ་གནས་སྟངས་ཆགས་ཀྱི་རེད། ལྷག་པར་དུ་ཨ་སི་ཡན་ལབ་ཡ་དེ་ནང་ལོགས་ལ། ཨ་སི་ཡན་ནང་ལོགས་ལ་ཡང་རྒྱ་ནག་གིས་གཉིས་འཇུས་བཞག་ཡོད། ལ་ཨོས་དང་ཀམ་བོ་ཌི་ཡ་གཉིས་འཇུས་བཞག་ཡོད། དེ་བྱས་ཙང་ཨ་སི་ཡན་ནང་ལོགས་ལ་ཡུ་ན་ནི་མི་ཊི་ལབ་ཡ་དེ་ཡོང་ཡ་མེད་རེད། སྤྱི་མོས་ལབ་ཡ་དེ། རྒྱ་ནག་ལ་ཁ་གཏད་ཅིག་བཅར་ནས་ཅིག་བསྒྲགས་གཏམ་ཅིག་སྤེལ་དགོས་ཀྱི་ཡོད་ན་ཡོང་ཡ་ཁོ་རང་མེད་རེད། ག་ཚོད་རྒྱ་ནག་གིས་ལམ་སང་ལ་ཨོས་དང་ཀམ་བོ་ཌི་ཡ་གཉིས་བླུགས་བཞག་གི་རེད། ཁོ་གཉིས་གཉིས་མོས་མཐུན་བྱེད་ཀྱི་མ་རེད། མོས་མཐུན་མ་བྱས་ན་ཨ་ནི་ཨ་སི་ཡན་གྱི་སྤྱི་མོས་ཀྱི་ཡོང་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་ཁོ་ཚོས་ཚང་མ་བླུགས་བཞག་ཡོད། ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ཨོར་བན་ཟིན་བསྡད་ཡོད་རེད། ཧང་ག་རི་གི། རེད་བ། དེ་ནས་མར་སི་ལོ་ཝ་ཀི་ཡ་ཡོད་རེད། ད་ཁ་ཤས་ཅིག་ར་ཤི་ཡ་ཐག་ཉེ་ཡོད་མཁན་ཚོ་རྒྱ་ནག་རང་བཞིན་གྱི་ཐག་ཉེ་ཡ་ཆགས་འགྲོ་གི་འདུག་བ། ཡོ་རོབ་རྒྱལ་ཁབ་27་དེ་གཅིག་མཐུན་མ་ཡོང་ཡ་ལ་རྒྱ་ནག་ག་བ་ག་ས་འཛུལ་བསྡད་ཡོད་རེད་ད། རེད་བ། དེ་བཞིན་ནི་རྒྱ་གར་གྱིས་ག་བ་ག་ས་འཛུལ་བསྡད་ཡོད་རེད་ད། དེ་ནི་ད་འཛམ་བུ་གླིང་ཚང་མ་མལ་ཊི་པོ་ལར་འདྲ་བོ་ཅིག་ཆགས། ད་ད་ལྟ་ཡང་དེ་ཅིག་ཡུ་ནི་པོ་ལར་ཆགས་ཀྱི་ཡོད་པས་སོ། ད་ལྟ་གཞི་ནས་ད་ཤེ་པིང་དང་རི་ཤེ་པིང་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་བཟོ་ལྟ་འདྲ་བོ་མང་པོ་ཞེ་པོ་ཐོན་འདུག་ང་ཚོ་རྟག་པར་དོ་སྣང་བྱེད་བསྡད་དགོས་ཡ་ཅིག་རེད། ཨ་ནི་ག་བ་ལ་རྐང་པ་རྒྱུ་ས་རག་གི་འདུག་ག་བ་ལ་ལག་པ་རྒྱུ་ས་རག་གི་འདུག་ག་བ་ལ་མགོ་རྒྱུ་ས་རག་གི་འདུག་ག་བ་ལ་གཟུགས་པོ་རྒྱུ་ས་རག་གི་འདུག་ད་འདི་ལྟ་ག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 ི་བྱས་ནས་འགྲོ་དགོས་ཀྱི་རེད། ཡིན་ནའི་ད་ང་ཚོ་འཐུས་ཤོར་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ང་ཚོ་ཡང་སེ་ཡང་སེ་འགྲོ་མ་ཐུབ་པའི་རྒྱུ་མཚན་དེ་བྱས་ནས། རེད་བ། ཡང་སེ་ཡང་སེ་འགྲོ་བ་ཡིན་ན་ཨ་ནི་མི་དེ་ཡང་བསྐྱར་ཡང་བསྐྱར་ཐུག་ཨ་ནི་ང་ཚོ་ངོ་ཤེས་པ་ཆགས་འགྲོ། གྲོགས་པོ་ཆགས། ཨ་ནི་ནང་གཏམ་བཤད་རྒྱབ་སྐྱོར་བྱེད་ཡ་ཚོ་ཡག་ག་ཡོང་གི་འདུག་བ། ད་ཐེངས་མ་གཅིག་འགྲོ་ན་ཨ་ནི་དོན་གཅོད་ལས་ཁུངས་ཚོ་གི་ད་གཅིག་མཇུག་སྐྱོང་འདྲ་བོ་ཞིག་ཚད་ལྡན་བྱུང་ན་བྱུང་རེད་མ་གཏོགས་གཅིག་གི་གཞན་པ་ཁག་པོ་རེད་འདུག་བ། བྱས་ཙང་ང་ཚོ་མང་ཙམ་སྙོབ་དགོས་ཀྱི་འདུག་ཨ་ནི་སྙོབ་གི་སྙོབ་གི་ཨ་ནི་མི་ལ་འབྲེལ་བ་བཟོ་གི་བཟོ་གི་ཨ་ནི་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་བྱས་རེད་མ་གཏོགས་ད་ལྟ་ང་ཚོ་ཆ་ཚང་ཅིག་འདང་ཐུབ་ཀྱི་མི་འདུག་ཡིན་ནའི་ད་འབད་བརྩོན་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ད་ང་ཚོའི་ལྟ་སྟངས་ཐོག་ནས་འདི་འདྲའི་འདྲ་བོ་ཅིག་རེད་ཤག་གཞན་པ་ལུང་པ་རེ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 ་ང་ཚོ་བཤད་དགོས་བྱུང་ནས་བཤད་ཡ་དེ་ཡོད་རེད། རེད་བ། ང་ཚོ་ད་ག་བ་ག་ས་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྙོབ་ནས་འགྲོ་གི་ཡོད་རེད། སྙོབ་མ་ཐུབ་པའི་ཡོང་གི་ཡོད་རེད། ད་ད་དུང་སྙོབ་མ་སྙོབ་ས་དེ་བ་ལ་ག་ཚོད་ཅིག་ཤུགས་ཆེ་རུ་བཏང་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་དུས་ཚོད་བྱུང་བ་ཡིན་ན་འགྲོ་བསྡད་ཀྱི་ཡོད་ད། ཡིན་ནའི་དུས་ཚོད་འདང་གི་མི་འདུག་བ། ད་ད་རིང་འདི་ལས་ཉི་མ་ཕྱེད་ཀ་རེད། ཆུ་ཚོད་12དང་པོ་ཞིག་འབྱོར་རེད། ད་རང་ཞོགས་ཀས་ཆུ་ཚོད་5པ་ལ་ཐོན་པ་རེད། འདིའི་བར་དེ་ལ་ད་མཆོད་མཇལ་མང་ང་རེད་ཤག་དངོས་གནས་བྱས་ན་ང་སྐད་ཆ་བཤད་ཡ་དེ་གཙོ་བོ་ཡིན་པའི་སྐད་ཆ་རེད། འདུག་བྱས་ནས་ད་དེ་བྱས་སང་ཉིན་ཞོགས་ཀས་ནེ་ནི་ཏཱལ་འགྲོ་དགོས་འདུག་དེ་ནང་བཞིན་བྱས་ནས་ད་དུས་ཚོད་ཀྱི་ཆ་ནས་ང་རང་ཚོ་གཞུང་མང་དཔེར་ན་བཀའ་ཤག་འདྲ་བོ་ཡིན་ནའི་བཀའ་ཤག་ཆ་ཚང་བྱས་ན་ཨ་ནི་སྲིད་སྐྱོང་དེ་དུས་ཚོད་མང་བཏང་ཆོག་གི་རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ཆེ་བྱེད་ཡ་ཡོང་གི་རེད་བ། ད་ལྟ་ང་ཚོ་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱུག་དགོས་ཀྱི་ཡོད་རེད། ལྷན་ཁང་བཞི་ལྟ་དགོས་ཀྱི་ཡོད་རེད། ཚང་མ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཏོག་ཙམ་དུས་ཚོད་བཏང་མ་བཏང་དང་ནུས་པ་བཏང་མ་བཏང་དེ་ཡོང་གི་འདུག་ཨ་ནི་ད་འདོད་བྱུང་བ་ཡིན་ན་ང་ཚོ་མ་རྩ་ཡག་པོ་ཡོད་ན་ཨ་ནི་གཞུང་ཚབ་དོན་གཅོད་ལས་ཁུངས་མང་བཙུགས་དགོས་ཀྱི་འདུག་དངོས་གནས་བྱས་ན། ད་ལྟ་ཇི་ནི་ཝ་དོན་གཅོད་གཅིག་པུ་གི་རྒྱལ་ཁབ་22རེད། རྩ་གསུམ་རེ་ཅིག་ལ་འབྲེལ་བ་བྱེད་དགོས་སྙབ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་བཞིན་ཙམ་པ་ད་ལྟ་ད་སྒྲོམ་གཞི་ང་རང་ཚོ་གི་སྒྲོམ་གཞི་དེ་གལ་སྲིད་དཔལ་འབྱོར་གྱི་མཐུན་རྐྱེན་དང་མིའི་ནུས་པ་འདང་བ་ཡིན་ན་ད་འདོད་ཀྱི་གཞུང་ཚབ་དོན་གཅོད་ལས་ཁུངས་མང་བཏང་བྱས་ཨ་ནི་རྒྱལ་ཁབ་ཉུང་སུ་ཉུང་སུ་འགན་འཁྱེར་ཡ་བྱས་པ་ཡིན་ན་ད་ནི་མང་ང་སྙོབ་ཐུབ་ཀྱི་རེད་བ། ད་སྙོབ་དགོས་ཀྱི་འདུག་གང་ལྟར་གལ་ཆེ་ཤོས་དེ། སྙོབ་མ་སྙོབ་བར་དུ་གཅིག་གི་གདེང་ཚོད་དེ་ཡོང་གི་མི་འདུག་བ། རྒྱབ་སྐྱོར་ཡོང་གི་རེད་ཡོང་གི་མ་རེད་ལབ་ཐུབ་ཀྱི་མི་འདུག་བ། ཧྥི་ལི་པིན་སི་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་དང་པོ་ཕུལ་མཁན་དེ་ཧྥི་ལི་པིན་སི་རེད། མེག་སེ་སེ་ཨ་ཝར་ཌི་ཕུལ་མཁན་དེ། ད་ད་ལྟ་ང་ཚོ་འབྲེལ་བ་ཅིག་མཐུད་ཡོང་དུས་ཡང་བསྐྱར་ཅིག་སླར་གསོ་བྱུང་བ་ཡིན་ན། ད་འདི་ནང་བཞིན་བྱས་རིམ་པས་རིམ་པས་དཀའ་ལས་རྒྱག་དགོས་འདུག་ཡང་བསྐྱར་བཀའ་འདྲི་ཅིག་ཞུ་ཆོག་པ་ཞུ། ད་འདི་གི་གཅིག་འདི་དྲན་པ་བརྗེད་ཤག་ད་ལྟ་བཀའ་འདྲི་ཞུ་ཡ་དེ་ད་ལྟ་དུས་ཚོད་ལ་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་International Politics དེ་ལ་འགྱུར་བ་ཤུགས་ཆེན་པོ་ཞིག་སླེབས་བསྡད་པ་ནང་ལོགས་ནས་གཅིག་དེ་རྒྱ་ནག་ད་ལྟ་ཨ་མི་རི་ཀ་གིས་རྒྱ་གར་ལ་ང་ཚོ་tariff impose བྱས་ཏེ་ད་དེ་རིང་བར་དུ་ཡིན་ན་50% ད་tariff impose བྱས་ཏེ་ད་འདི་ཤུགས་བར་དུ་ལ་RIC ཟེར་མཁན་ཅིག་concept གསར་བ་ཅིག་Russia China India Axis གསར་བ་ཅིག་concept གསར་བ་ཅིག་སླེབས་ཀྱི་འདུག་བ་ལ། བྱས་ཙང་ནི་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན། ལྷག་པར་དུ་ད་ཇེ་ཤང་ཀར་པྲ་སད་ཉེ་ཆར་རང་རྒྱ་ནག་ལ་ཕར་བཅར་རྗེས་bilateral meeting ད་ཌོག་ལམ་རྗེས་ལ་ཁོང་ཚོ་གཉིས་ད་ལྟ་ག་རེ་ཟེར་བ་རེད། ཐོག་མ་དེ་ཆགས་བསྡད་ཡོད་ས་རེད། སོང་ཙང་ནི་དེ་འདྲའི་གི་སྐབས་ལ་ཨ་ནི་ང་ཚོ་ཨ་ནི་དེ་འདྲའི་འདྲ་བོ་ཆགས་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་རྩ་དོན་ཡ་ང་ཚོ་སྐད་ཆ་བཤད་ཡ་ལ་ཡ་ཤུགས་རྐྱེན་དང་ག་འདྲས་ག་རེ་ཟེར་བ་རེད། ད་དཀའ་ངལ་ག་འདྲའི་འདྲ་བོ་ཞིག་འཕྲད་ཀྱི་ཡོད་པ་འདི་ང་རང་གི་ཤེས་འདོད་ཆེན་པོ་ཅིག་ཡིན། ཐུགས་རྗེ་གནང་། ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནད་དོན་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་གི་ཡིན་པ་ཡིན་ན་ཉིན་རེ་ཉིན་རེ་གི་གནས་ཚུལ་དེ་སྒང་ལ་ཡང་དཔྱད་པ་བྱེད་ཡ་ཅིག་ཡོང་གི་རེད་བ། ཡིན་ནའི་ཏོག་ཙམ་རྒྱུན་རིང་ལྟ་ན་མ་གཏོགས་ཡོང་གི་མ་རེད། ད་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་Prime Minister Modi ཕེབས་ནས་བྱས་ནས་རྒྱ་ནག་ལ་མཐུན་ལམ་ཐབས་ཤེས་མང་པོ་བྱས་པ་རེད། ཁོ་རང་ཐེངས་མ་གཉིས་ཕར་ཕེབས་རེད། ཞི་ཅིན་ཕིང་ཚུར་ཐེངས་མ་གཉིས་གདན་འདྲེན་ཞུས་ནས་གུ་ཇ་རཱཏ་གཅིག་དང་མ་མ་ལ་པུ་རམ་ལ་ཕེབས་རེད། ཁོ་རང་པེ་ཅིང་ལ་ཕེབས་རེད། ཝུ་ཧན་ལ་ཕེབས་རེད། Prime Minister ནེ་རུ་ག་ས་མོ་དི། ད་འདི་རྗེས་ལ་ག་རེ་ཆགས་སོང་། ཌོག་ལམ་གནས་ཚུལ་བྱུང་རེད། ལ་དྭགས་གནས་ཚུལ་བྱུང་རེད། མང་པོ་ཞེ་པོ་ཅིག་བྱས་ཙང་གོམ་པ་གཅིག་མདུན་ལ་རྒྱབ། གོམ་པ་གཉིས་ཡང་གཅིག་གཉིས་མར་རྒྱབ་བཤིག་རྒྱག་གི་ཡོད་པའི་བཟོ་རེད། རྒྱ་གར་དང་རྒྱ་ནག་འབྲེལ་བ་བྱེད་པ་རེད་བ། དེ་ཡིན་ཙང་ད་ལྟ་གཅིག་གཅིག་པུ་ལ་ལྟ་ཡ་ཡོད་མ་རེད། ཇའི་ཤང་ཀར་ལོ་མང་པོ་གཅིག་གི་ད་Foreign Minister མང་པོ་གཅིག་ལོ་མང་པོ་གཅིག་རྒྱ་ནག་ལ་འགྲོ་མེད་ཡོད། ཇའི་ཤང་ཀར་ཕྱིན་པ་རེད། ད་ད་ལྟ་Prime Minister Modi གིས་ཁ་སང་ཀ་ཛན་ལ་ར་ཤི་ཡ་ལ་ཡ་BRICS ཚོགས་འཚོགས་པའི་སྐབས་ལ་གཅིག་མཇལ་རེད་མ་གཏོགས་ཅིག་ཁ་སང་ཡང་མ་གི་ལ་ང་ཡང་ཁ་སང་སེམས་ཁྲལ་བྱུང་། ཁ་སང་BRICS མ་གི་བྷ་ར་ཟིལ་ཚོགས་བསྡད་ཡ་རེད་བ། དེ་བདུན་པའི་ཐོག་མའི་འཆར་གཞི་བྱས་པ་ཡིན་ན་བདུན་པའི་དྲུག་དང་བདུན་ལ་ཡང་Prime Minister Modi ཕ་གི་བྷ་ར་ཟིལ་ཕེབས་ཡ་རེད། ད་བདུན་པའི་དྲུག་དེ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རེད་བ། ནམ་རྒྱུན་ཡིན་ན་རྟག་པར་རེ་ཞིག་ཁོ་རང་ཞལ་པར་གནང་གི་ཡོད་རེད་བ། ད་དེ་ངས་ག་རེ་བྱས་ཡོང་བསམ་སོང་། ག་རེ་ཟེར་ན་བདུན་པའི་དྲུག་དེ་ལ་BRICS ཚོགས་འདུ་ཚོགས། བདུན་པའི་བདུན་ལ་ཡང་ཁོ་རང་ཞི་ཅིན་ཕིང་ཐུག་ཡག་གི་འཆར་གཞི་རེད། ད་ཐོག་མ་དེ། ད་རྗེས་ལ་མཐའ་མ་ཞི་ཅིན་ཕིང་མ་ཕྱིན་པ་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ད་མང་པོ་ཡོང་གི་རེད། ད་ལྟ་ད་ཁ་སང་ཁ་ཉིན་རང་གནས་ཚུལ་རེད་བ། ཨོ་ཊོ་པཱར་ཊི་གཅིག་པོ་རེད། ད་50 པཱར་ཊི་50%དེ་ཚང་མ་ལ་མ་རེད། ད་ལྟ་རྒྱ་གར་ནས་ཚུར་ཡོང་ཡ་ད་ལྟ་ནེ་གོ་ཤི་ཨེཊ་བྱེད་བསྡད་ཀྱི་ཡོད་རེད། ཕྱི་ཟླ་8པའི་ཏ་རིག་25ལ་American Trade Negotiators ཚུར་ཡོང་ཡ་རེད། ནེ་གོ་ཤི་ཨེཊ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཌེཌ་ལའིན་དེ་August 1ནས་ཚར་གི། July 31stནས་ཚར་གི་ཡོད་དུས་ཙམ་པ་ལ་ཨ་ནི་ཨ་ཁུ་འདི་རྒྱབ་ཤར་ད་25%ཡིན་ལབ་ཡ་དེ་ཁ་སང་ཐོབ་སྒང་ལ་རྒྱ་གར་ཞིག་ད་དཔེ་བྱེད་པ་འཐོར་ཡོད་ཀྱི་རེད། བསམ་བློ་ནང་འཁོར་ཡོད་མ་རེད། དེ་འདྲ་ཞིག་རེད་བ། དེ་འདྲ་ལུང་པ་གཞན་པ་ཚོ་མཉམ་ད་ལྟ་ཧྥི་ལི་པིན་སི། མ་ལེ་ཤི་ཡ། ཇ་པན། EU དེ་ཚོ་མཉམ་དུ་བརྒྱ་ཆ་ཚོ་གཏན་འཁེལ་ཚར་སོང་བ། ད་26ནས་ཕྱིན་ནས་10་15བར་དུ་མར་ཕབ་བྱས། དེ་བཞིན་ད་རྒྱ་གར་ལ་ད་ལྟ་ཁོ་རང་གི་ལབ་ཡ་དེ་ཐེ་བ་རྒྱབ་དགོས་ཡ་དེ་རྒྱུ་མཚན་གཅིག་དེ་ཨུ་རུ་སུ་ནས་སྣུམ་ཉོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལབ་གི་ཡོད་རེད་བ། ང་ཚོ་ལས་དེ་སྐད་ཆ་མང་པོ་དྲིས་སོང་། དེ་ངས་དེ་བ་ཡོ་རོབ་ལས་སྐད་ཆ་དྲིས་ཀྱི་འདུག་རྒྱ་གར་གྱིས་ད་དུང་ཨུ་རུ་སུ་ནས་སྣུམ་ཉོ་གི་འདུག་ཨ། ངས་རྩ་ནས་ལབ་དེ་རྒྱ་གར་གྱི་སྣུམ་ཉོ་ཡ་ཚོ་རྒྱ་གར་སྒོར་མོ་སྤྲད་ཀྱི་ཡོད་རེད་ལབ། ཌོ་ལར་སྤྲད་ཀྱི་ཡོད་མ་རེད། ཨ་ནི་ཨུ་རུ་སུ་ལ་སྒོར་མོ་མང་ན་རྒྱ་གར་སྒོར་མོ་མང་དྲགས་ཅིག་དེ་བེད་སྤྱོད་ག་པར་བཏང་དགོས་ཡོད་ཧ་གོ་གི་ཡོད་མ་རེད། དེ་ལའོ་སི་དང་ཀམ་བོ་ཌི་ཡ་དེ་བ་ལ་ཡ་བྷི་ལེག་མར་ཀེཊ་ནང་སླེབས་ཀྱི་ཡོད་རེད། ནག་ཚོང་རྒྱག་ཡ་ནང་ལ། རྒྱ་གར་སྒོར་མོ་མར་སླེབས། ཡུ་ཨན་ནང་ལ་བརྗེ་པོ་བརྒྱབ། ཨ་ནི་ཕར་ཌོ་ལར་ནང་ལ་བརྗེ་པོ་རྒྱག་ཡ། ད་ག་ཟེར་ན་རྒྱ་མིའི་སྒོར་མོ་དེ་ལུང་པ་ཁ་ཤས་ཤིག་ནང་བེད་སྤྱོད་འགྲོ་གི་ཡོད་རེད་བ། རྒྱ་གར་སྒོར་མོ་དེ་བེད་སྤྱོད་འགྲོ་གི་ཡོད་མ་རེད། ཨ་ནི་རྒྱ་གར་གྱིས་ཚུར་སྣུམ་ཉོས་པ་ནང་བཞིན་ཕྱི་ནས་ར་ཤི་ཡ་གིས་ཕར་ཉོ་གི་ཡོད་མ་རེད། དེ་ག་ཟེར་རྒྱ་གར་གྱི་ཅ་ལག་དེ་བྱས་ཙང་པ་trade balance imbalance དེ་ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་རེད། ད་ང་ཚོས་འགྲེལ་བཤད་དེ་རྒྱབ་ཀྱི་ཡོད་དེ། ཡིན་ནའི་ད་ལྟ་ ཨ་མི་རི་ཀའི་སྲིད་འཛིན་གྱི་བསམ་བློ་ནང་ལོགས་ལ་ཡུཀ་རེན་གྱི་དམག་དེ་མཚམས་བཞག་དགོས་པ་རེད་ད་ཁོ། དེ་མཚམས་བཞག་པ་ཡིན་ན་ཨ་ནི་ནོ་བེལ་གཟེངས་རྟགས་རག་ཡ་གི་རྩིས་རྒྱག་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཡུཀ་རེན་གྱི་དམག་དེ་མཚམས་བཞག་པ་ལ་ཡུཀ་རེན་ལ་དངུལ་ཡོང་ས་དེ་རྒྱ་ནག་དང་རྒྱ་གར་གཉིས་ཀྱིས་སྣུམ་ཉོ་ཡ་དེ་རེད། རེད་བ། དེའི་སྒང་ལ་རྒྱ་གར་གྱི་དམག་གི་མཚོན་ཆ་མང་ཆེ་བ་ཅིག་ད་ལྟ་བར་དུ་བརྒྱ་ཆ་70་80་དེ་ར་ཤི་ཡ་ནས་རེད། ད་སང་ཉིན་རྒྱ་ནག་དང་རྒྱ་གར་གཉིས་དམག་ཤོར་བ་ཡིན་ན། ར་ཤི་ཡ་གིས་སུའི་ཕྱོགས་བྱེད་ཀྱི་རེད། རྒྱ་ནག་གི་ཕྱོགས་བྱེད་ཀྱི་རེད་པས། རྒྱ་གར་ཕྱོགས་བྱེད་ཀྱི་རེད། གལ་སྲིད་རྒྱ་ནག་གི་ཕྱོགས་བྱས་པ་ཡིན་ན་དེ་ལ་མེ་ཤིན་གན་ཆེན་པོ་ཞེ་པོ་དེ་འདྲ་ཡོད་ནའི་སི་ཀུ་རུ་གཅིག་མེད་ན་མེ་ཤིན་གན་ལས་ཀ་བྱེད་ཀྱི་མ་རེད་བ། དེ་སི་ཀུ་རུ་དེ་མེད་ན་ཚར་རེད། དེ་ཡིན་ཙང་ད་ལྟའི་རྒྱ་གར་གྱི་མ་བསྟན་རང་བསྟན་འདྲ་བོ་ཆགས་འདུག་ཡང་མིན་ན་དམག་གི་གོ་ལག་ཆ་ཚང་མ་ལོ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་རེད། ད་འདི་ཨ་མི་རི་ཀ་ལ་དགོས་ཡ་འདི་དགོས་ཀྱི་རེད་ད། སྣུམ་དེ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་རེད། གོ་ལག་ཆ་གས་ཨ་མི་རི་ཀ་ལ་ཉོ་དགོས་ཀྱི་རེད། འདི་གའི་ཚང་མ་ལོ་འབུད་རྒྱག་རྒྱག་མཁན་དེ་རྒྱ་ནག་གིས་རྒྱབ་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་རྙོག་དྲ་དེ་བཟོ་ཡོང་དུས་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོ་གི་དམག་སྒང་ལ་འགྲོ་སོང་མང་བཏང་གི་ཡོད་རེད་བ་ད། དམག་འགྲོ་སོང་མང་དེ་ཚོ་ཚང་མ་ག་ནས་ཉོ་གི་རེད། ཨ་མི་རི་ཀ་ནས་མ་གཏོགས་ཉོ་ས་མེད་བ་ད། རེད་བ། འདི་བྱེད་དུས་ཙམ་པ་ལ་ད་ལྟ་འཛམ་བུ་གླིང་གི་དེ་ཆབ་སྲིད་དེ་མགོ་རྙོག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་གནད་དོན་གཅིག་གཅིག་པོ་སྒང་ལ་ལྟ་ཡ་ཡོད་མ་རེད། ཧང་སང་མདོག་ཁ་པོ་ཞེ་བྱ་ཡ་ཡོད་མ་རེད། སང་ཉིན་ག་རེ་ཆགས་འགྲོ་ཡོང་མགོ་ཚོས་ཀྱི་མ་རེད། དེ་ཚོ་དེ་སྔ་ལྟས་རྒྱུན་རིང་ཞིག་མར་བལྟས་ཀྱི་ཡིན་ན་ཨ་ནི་སི་ཊ་ཊི་ཇིག་མུབ་ག་འདྲས་ག་འདྲས་བྱེད་ཀྱི་འདུག་རྒྱལ་ཁབ་རེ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 ་གི་བྱེད་སྟངས་འདྲ་བོ་དེ་ག་འདྲས་བྱེད་ཀྱི་འདུག་ད་ལྟ་འདི་གི་འདུག་ལྟ་ན་བརྒྱ་ཆ་50་རེད་ལབ་དུས་ཞེ་པོ་ཅིག་གི་རྒྱ་གར་སྒང་ལ་ཞེ་པོ་བརྒྱབ་པས་ཟེར། འདི་ཨོ་ཊོ་པཱར་ཊི་སྒང་ལ་རྒྱབ་ཀྱི་ཡོད་རེད་བ། མོ་ཊའི་གི་ཀམ་པོ་ནེན་ཊི་ཆ་ཤས་སྒང་ལ་རྒྱབ་ཀྱི་ཡོད་རེད་མ་གཏོགས། རྒྱ་གར་གི་མོ་ཊ་གང་ཚང་ནི་ཁོང་ཚོ་ལ་བཙོང་གི་ཡོད་མ་རེད། ད་ལྟ་བར་དུ་བཙོང་ཐུབ་ཡ་གནས་སྟངས་ཡོད་མ་རེད་ཨ་མི་རི་ཀ་ལ། འདི་འདྲས་བྱེད་ཡོང་དུས་ཙམ་པ་ད་འདི་ཚོའི་གི་ག་རེ་ཟ་ཆབ་སྲིད་དཔལ་འབྱོར་གྱི་གནས་སྟངས་དང་དེ་འདྲའི་ཐོག་ནས་ད་རྒྱ་གར་གྱིས་ཡང་འདང་འདྲ་བོ་ཞིག་བཏང་ཡོང་གི་འདུག་ཨ། པ་རའིམ་མི་ནི་སི་ཊར་ཕར་ཕེབས་ཡ་དེ་ཁ་སང་ཊེ་རིཕ་བརྒྱ་ཆ་50་ལ་སྤར་བའི་རྒྱུ་མཚན་ལ་བརྟེན་ནས་ཐག་གཅོད་པའི་བཟོ་འདྲ་ཞིག་ད་འདི་དངོས་གནས་རེད་མ་རེད་ཨ། དེ་ཚོ་དཔེ་མང་པོ་ལྟ་ཡ་ཡོད་རེད། དེ་ཡིན་ཙང་ང་ཚོའི་གིས་མཚམས་མཚམས་ལས་ཀ་བྱེད་དུས་ང་ཚོའི་ཐབས་ཇུས་ཞེ་པོ་དེ་འདྲ་འགྲིག་མེད་བསམ་ནས་མིའི་གི་ཐབས་ཇུས་ཞེ་པོ་འགྲིག་རེད་བསམ་ནས་དཔྱད་པ་བྱས་ཡོང་གི་འདུག་ཨ། དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་དེ་ཡིན་དུས། གནས་ཚུལ་གཅིག་རང་ལ་མ་བལྟས་པ་བྱས་ཏེ་རྒྱལ་སྤྱིའི་ཆབ་སྲིད་ལ་ཚོ་ཏེ་རྒྱུན་རིང་ལྟ་དགོས་རེད། རྒྱ་གར་གྱི་སྣ་ཁུག་བརྡབ་ཚར་ད། ལས་སླ་པོ་རྒྱ་ནག་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་ངས་དེ་གཏན་འཁེལ་ནས་ངས་ལབ་ཐུབ་ཀྱི་རེད། ལམ་སང་ལས་སླ་པོ་དེ་འདྲས་ཅིག་བྱེད་ཀྱི་མ་རེད། ད་རྒྱ་གར་ཁེ་ཕན་ག་རེ་འདུག་ལྟ་གི་རེད་བ། ག་རེ་ཟེར་ན་རྒྱ་གར་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། དཔེར་ན་རི་ནིའུ་ཝལ་ཨེ་ནར་ཇི་བྱེད་དགོས་ཀྱི་ཡོད་ན་རི་ནིའུ་ཝལ་ཨེ་ནར་ཇི་རྒྱ་གར་གྱིས་ཨིན་ཝེ་སི་ཊི་བྱེད་དགོས་ཀྱི་ཡོད་ན་ད་ལྟ་ཡོད་མ་རེད་རྒྱ་གར་ལ། ཅ་ལག་བརྒྱ་ཆ་35་རྒྱ་ནག་ནས་མ་ལེན་ན་བཟོ་ཐུབ་ཀྱི་ཡོད་མ་རེད། སོ་ལར་པི་ལན་ཊི་དེ་ཚོ་ཚང་མ་ལོ། དེ་ཡིན་ཚང་མ་མ་བསྟན་རང་བསྟན་རེད། རེད་བ། དེ་ཚོ་ད་དེ་ཚོ་སོ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ལྟ་ཡོང་གི་རེད་བ། ཁེ་ཕན་ལྟ་ཡོང་དུས་ད་ལྟ་འཕྲལ་སེལ་ཁེ་ཕན་འདུག་བསམ་ན་དེ་ཉོ་གི་ཡོད་རེད། ཡིན་ནའི་རྒྱ་གར་ད་ལྟ་རྒྱ་གར་རྒྱ་ནག་མཉམ་དུ་ཊེ་རེཌ་ཨིམ་བེ་ལེན་སི་བྱས་ན་རྒྱ་གར་གྱིས་ཚུར་མང་ང་ཉོ་གི་ཡོད་རེད་རྒྱ་ནག་ནས། ད་ད་ལྟ་ཨོ་ཊོ་པཱར་ཊི་ཕར་རྒྱ་ནག་ལ་བཙོང་གི་ཡིན་མདོག་མདོག་བཤད་ཀྱི་འདུག་བ། ད་དེ་ཚོ་ཚང་མ་ལོ་རེ་ཊོ་རིག་དཔེ་མང་པོ་ཡོང་གི་རེད། རེ་ཊོ་རིག་ལེམ་སྟངས་ཡོང་གི་རེད། དེ་ཚོ་ཚང་ཆབ་སྲིད་ནང་ལོགས་ལ་གཅིག་གཅིག་གཅིག་གི་མེ་ནུ་ཝར་བྱེད་ཀྱི་ཡོད་མདོག་མདོག་བྱེད་འདྲ་མི་འདྲ་ཡོང་གི་རེད། ཡིན་ནའི་དེ་ཚོ་ཏོག་ཙམ་ཞིག་དུས་ཚོད་རིང་ང་མ་བཏང་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་ཨ་ནི་སྐུ་ངོ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་མདོ་ལ་བསམ་ཚུལ་གཅིག་རེད། ད་དམིགས་བསལ་དྲི་བ་དེ་འདྲ་མ་རེད། ད་བསམ་ཚུལ་དེ་མ་ཞུས་སྔོན་ལ་སྤྱིར་བཏང་ང་རང་མི་སྒེར་བ་གཅིག་གི་ལྟ་སྟངས་འདྲ་བོ་བྱས་པ་ཡིན་ན། ད་སྐུ་ངོ་ལ་ད་ལྟ་བར་དུ་ཅིག་ཕྱག་ལས་མང་པོ་ཅིག་གནང་གི་ཡོད་པ་དང་། དཀའ་ལས་མང་པོ་ཅིག་རྒྱག་གི་ཡོད་པ་དེ་དངོས་གནས་ཚུལ་མཐོང་བསྡད་ཀྱི་འདུག་ཨ་ནི་དེ་ལ་དཔག་པའི་ད་གྲུབ་འབྲས་ཞེ་པོ་རེད་ལ་ནི། ད་ངས་ཧ་གོ་གི་མི་འདུག་དེ་ད་ཀུན་གྱིས་གང་ལ་གང་འཚམ་ཅིག་གྲུབ་འབྲས་མཐོང་གི་ཡོད་བཟོ་འདྲ་ཅིག་འདུག་དེའི་ཆ་ནས་ཐུགས་རྗེ་ཆེ་ཟེར་གྱི་ནས་ཞུ་འདོད་ཅིག་བྱུང་སོང་། ཨ་ནི་ད་ངའི་གི་བསམ་ཚུལ་འདི་ག་རེ་རེད་ལབ་ན། སྤྱིར་བཏང་ད་ད་གིན་ནས་ཀུན་སློང་འདྲ་ཅིག་བཏང་བཞག་ཡོད། དམིགས་བསལ་ད་དེ་རིང་དྲི་བ་དེ་འདྲ་ཕུལ་དགོས་མེད་བསམ་ཡས་འདྲ་ཅིག་ཡོད། ཡིན་ན་ཡང་ད་ད་ལྟ་ཅིག་ཉན་ཡོང་དུས་སྒང་ལ། སྤྱིར་བཏང་མ་གཞི་ནས་ང་འདི་ཡིན། ལྟ་གྲུབ་རྒན་ལགས་ཅིག་ཡིན། རིགས་ལམ་རྒན་ལགས་ཅིག་ཡིན། དུས་ཟིན་དུས་སྒང་ལ་ཅིག་ལན་གཅིག་གི་སོ་སོའི་ཆེད་ལས་ཀྱི་སྒང་གི་མི་གཅིག་གི་སྐད་ཆ་བཤད་ཡོང་དུས་སྒང་ལ་ཅིག་ག་རེ་ལབ་དགོས་རེད། ད་ཚིག་སྦྱོར་དང་གང་གི་ཆ་ནས་ཡིན་ན་ཅིག་ཨམ་ཅོག་ལ་འཛུལ་འགྲོ་ཡ་ཅིག་ཡོད་རེད། དུས་ཟིན་ཡིན་མ་ད་རྐང་བཙུགས་ནས་ཅིག་ཡ་སུ་པ་འགྲོ་གི་དེ་འདྲས་ཅིག་མེད། ཨ་ནི་ང་རང་ལྟ་སྟངས་ངེད་ལ་ད་ང་ཚོ་དབུ་མའི་ལམ་ལབ་ན། ད་བོད་ཀྱི་རྩ་དོན་གྱི་སྲིད་བྱུས་ཡང་སྙིང་འདྲ་བོ་དེ་ཆགས་བསྡད་ཡོད་རེད། ཨ་ནི་དབུ་མའི་ལམ་ལ་འགྲེལ་བཤད་རྒྱག་དགོས་ཡོད་ན་ང་རང་སྒེར་གྱི་ལྟ་སྟངས་ངེད་ལ། ད་ཅིག་འཛིན་སྐྱོང་གི་སྐུ་ངོ་སྲིད་སྐྱོང་ཟེར་བའི་བཀའ་ཤག་རྣམ་པ་དང་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ད་དེ་ཚོ་ཅིག་དབུ་མའི་ལམ་ལ་འགྲེལ་བཤད་རྒྱག་མཁན་ཚད་མཐོ་ཤོས་འདྲ་བོ་དེ་ང་རང་ཡིན་ན་ཆ་འཇོག་འདྲ་བོ་བྱེད་ས་ཡོད་ན་མེད་ན་དེ་ཚོར་གྱི་ཡོད། དུས་ཀྱི་ཡོང་དུས་སྒང་ལ་ད་ལྟ་དཔལ་ལྡན་སྐུ་ངོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་སྒང་ལ། ད་དབུ་མའི་ལམ་ལབ་ན་སྤྱིར་བཏང་ད་དགེ་བཤེས་རྣམ་པ་ཚོ་ཡང་ན་ནང་པ་གི་དབུ་མའི་ལམ་གསུངས་བསྡད་པ་དེ་མཐའ་གཉིས་བཀག་པ་ལ་ཨ་ནི་ཞུ་གི་ཡོད་རེད། འདི་འགྲེལ་བཤད་དེ་ཅིག་བསྐྱོན་གནང་སོང་། དེ་ད་ག་རང་རེད། མཐའ་གཉིས་ད་རྩ་བ་ཉིད་ནས་མེད་རྒྱུ་གི་མཐའ་གཉིས་དེ་ང་ཚོའི་བསམ་བློ་གི་ཡོད་པ་ཟིན་བསྡད་ཡོད་ཙང་དེ་བཀག་ཡ་དེ་བསམ་བློ་གི་ངོས་ལ་བཀག་གི་ཡོད་རེད། ཡིན་ནའི་ངའི་གོ་སྟངས་འདྲ་བོ་བྱས་པ་ཡིན་ན་ད་ལྟ་སྐུ་ངོ་གི་གསུང་སྟངས་དེ་ངའི་གི་དབུ་མའི་ལམ་དེ་ མཐའ་གཉིས་བཀག་ཡ་དེ་སྐད་ཆ་བཤད་གི་མེད་ཟེར་གྱི་ནས་ཕལ་ཆེར་དེ་གསུངས་སོང་བསམ་སོང་། ངས་ཨམ་ཅོག་དེ་འདྲ་ཞིག་གོ་སོང་། དེ་གོ་དུས་ང་རང་རིགས་ལམ་ད་བག་ཆགས་ཡོད་ངེས་ཅིག་གི་ངོས་ནས་ལྟ་བ་ཡིན་ན་འདི་ཏོག་ཙམ་ག་འདྲ་ཡིན་ན་བསམ་གི་འདུག་ག་རེ་ལབ་ན་ང་རང་ལྟ་སྟངས་བྱས་པ་ཡིན་ན་ང་ཚོའི་གི་ད་དབུ་མའི་ལམ་གི་ད་ཆབ་སྲིད་ཀྱི་ཆ་ནས་དབུ་མའི་ལམ་འདི་གི་མཐའ་གཉིས་བཀག་ཡ་བཤད་གི་ཡོད་རེད་བསམ་གི་འདུག་མ་བཀག་ན་ཕལ་ཆེར་འགྲིག་གི་མ་རེད་བསམ་གི་འདུག་དཔེ་བཞག་བཞག་ཡིན་ན་མཐའ་གཅིག་དེ་ད་ང་རང་ཤེས་ཚོད་བྱས་པ་ཡིན་ན་ད་འདི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་ཇུས་ད་དངོས་ཡོད་འདི་མཐའ་གཅིག་རེད་བ། འདི་བཀག་ཡ་གི་ཆེད་དུ་ད་འབད་བརྩོན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དུས་ཚོད་འདི་གཅིག་བྱས་ན་ངས་འདི་ཚིག་ཆུང་གཅིག་ཡིན་སྲིད་ཀྱི་རེད་དེ། གཉིས་བྱས་ན་ད་ཅིག་ང་ཚོ་ཆེས་མཐོ་བའི་གནས་བབ་དེ་ནས་མར་དབུ་མའི་ལམ་ལ་འགྲེལ་བཤད་གནང་གི་ཡོད་ཙང་། ད་དཔེ་བཞག་བཞག་ན་ད་ལྟ་གི་བཀའ་མོལ་འདི་ང་ཚོ་བོད་པ་ལ་གཏམ་དཔེ་ཅིག་ཡོད་རེད། ཚིག་ཤོར་ན་འཛིན་མེད་ལབ་ཡ་ཅིག་ད་ལྟ་གི་བཀའ་མོལ་འདི་དཔེ་བཞག་བཞག་ན་ཁྲིམས་ཁང་ཅིག་གི་ནང་ལ་གསུང་གི་ཡོད་ན་འདི་ག་འདྲས་ཆགས་འགྲོ་ནི། ད་དེ་ངས་ད་ག་ཚོད་ཅིག་ཚིག་རེད་དེ། ཡིན་ན་ཡང་ག་རེ་ཟེར་ངའི་གོ་བ་ནང་བཞིན་ཅིག་གསུངས་བཞག་ཡོད་ན་དེ་རྐུབ་སྟེགས་ཁྱད་མཚར་པོ་ཆགས་ཀྱི་ཡིན་ན་མིན་ན་ད་ཅིག་འོ་དེ་འདྲས་ཅིག་ཞུ་གི་ཡོད། དུས་ཟིན་འདི་སྒང་ལ་སྤྱིར་བཏང་ང་རང་དབུ་མའི་ལམ་སྐོར་འདི་ལ་ཤེས་ཀྱི་ད་མེད་དེ་ཚོར་བ་ཞུ་གི་ཡོད། ངས་མ་དེ་ལ་རྡ་རམ་ས་ལ་ལ་ཚོགས་པ་ཅིག་གི་ཡང་དབུ་མའི་ལམ་ངོ་སྤྲོད་བྱེད་ས་ཅིག་ལ་བསམ་ཚུལ་ཅིག་ཞུ་བ་ཡིན། ང་ཚོ་དབུ་མའི་ལམ་ངོ་སྤྲོད་བྱེད་དུས་སྒང་ལ་ཧ་ལས་པའི་གཟབ་གཟབ། ལྷག་པར་དུ་གཞོན་སྐྱེས་ལ་ངོ་སྤྲོད་གནང་དུས་སྒང་ལ་ཚིག་ཉུང་ཉུང་གོ་བདེ་བོ་དཔེ་དང་སྦྱར་ནས་ད་མང་པོ་ཅིག་བཤད་ནས་མགོ་ཉག་ཅིག་ཡོང་གི་འདུག་ཞལ་ལག་གི་དེ་ཚོ་དེ་སྐབས་དེ་དུས་ངས་བསམ་ཚུལ་ཅིག་ཞུ་མྱོང་། ད་ལྟ་ངས་ལྷག་བསམ་རྣམ་དག་སྒང་ནས་ད་གང་ཅི་དེ་ང་རང་གི་གོ་སྟངས་མ་འགྲིག་པ་ཡིན་ན་གཅིག་བྱས་ན་ཚིག་སྦྱོར་རང་ཡིན་འགྲོ། ད་དེ་ངས་ཡག་པོ་རང་ཧ་གོ་མི་འདུག་ད་ང་རང་རིགས་ལམ་སྦྱང་མཁན་ཅིག་ངས་ནི་དེ་མཐོང་བ་རེད། ད་ལྟ་རྒྱ་ནག་ལ་ཡ་rare earth mineral ལབ་ཞིག་འདུག་ཨ། ད་དེ་བོད་ནང་ནས་ག་ཚོད་ཙམ་ཐོན་གྱི་ཡོད་ན། ཕལ་ཆེར་དྲི་བ་དེ་ག་རང་སྐུ་ངོ་ལ་ཕལ་ཆེར་ཨ་རིའི་གྲོས་ཚོགས་ཡོད་པ་ཞིག་ལ་དྲི་བ་ཞིག་ཕལ་ཆེར་བཏང་སོང་བསམ་སོང་ར། དེ་དྲི་བ་ད་ག་རང་ཡིན། ཡ། ཨ་ནི་ང་སྤྱིར་བཏང་ནས་དྲི་བ་ལབ་ན་གི་ལ་བསམ་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ང་རང་ད་ཆུང་དུས་ནས་སམ་བྷོ་ཊ་སློབ་གྲྭ་སློབ་ནས་སླེབས་རྒྱུ་ཡིན་ར། ཨ་ནི་དེ་ནང་ལོགས་ལ་ད་ང་རང་ད་མཐོང་སྟངས་ལ་ག་མཐོང་ཟེར་ན། ང་ཚོ་བོད་ཡིག་ཚན་རིག་ཨིན་ཇི་ག་ཡིན་ན་བསླབ་རྒྱུ་འདུག་ར། ཡིན་ན་ཡང་ད་འདི་བོ་ལ་ང་ཚོ་རང་ག་ཅིག་ད་བོད་པའི་ག་ཅིག་རྒྱལ་རབས་ཡོད་ར་གི་ལ། རྒྱལ་རབས་དེ་ལོགས་སུ་རང་ད་སློབ་ཚན་ཅིག་བཟོས་ན་ཡག་པོ་མཐོང་གི་འདུག་སྤྱིར་བཏང་ནས་ང་ཚོ་ད་ལྟ་དེ་ལ་སླེབས་དུས་ཙམ་པ་ང་ཚོ་རྒྱལ་རབས་དེ་ཁ་ཁ་རང་མེད་ར། འདི་བྱས་ནས་སྤུ་གུ་དེ་ཚོ་ད་རྒྱལ་རབས་ཀྱི་སོ་སོའི་ད་བོད་རྒྱལ་སྤྱིའི་རིག་གཞུང་དང་དེ་འདྲ་ལ་ཡག་པོ་མཐོང་རྒྱ་ཐོས་རྒྱ་མེད་པ་ར་ཅིག་འདུག་ར། ཨ་ནི་ད་ང་ཚོ་ཡང་ཏི་ག་ཨི་ག་ཡག་པོ་མེད་ར། ཨ་ནི་ག་ལ་འཛིན་གྲྭ་11་12་དང་10་པ་དང་དེ་ཚོ་CBSE་ཅིག་བཏང་གི་ད་ག་ལ། དེ་ནང་ལོགས་ལ་ང་ཚོ་ད་བོད་ག་ཅིག་ཡིག་ཚད་བཏང་གོ་ར་ར། དེ་འདྲ་བོད་པ་ག་ཅིག་རང་ད་རྒྱལ་རབས་དང་དེ་འདྲའི་སྐོར་ལ་བཏང་ན་ཡག་པོ་མཐོང་གི་འདུག་ར། ཨ་ནི་སྤུ་གུ་དེ་ཚོ་མཐོང་རྒྱ་ཐོས་རྒྱ་ཡག་པོ་མཐོང་གི། ཨ་ནི་གཅིག་ནང་ལོགས་ལ་ག་ལ་ཡི་GK། GK་ཁ་ཅིག་སློབ་ཚན་འདི་ཡང་ཏིས་ཡག་པོ་མཐོང་། ཁ་ཅིག་ད་རྒན་ལགས་འདི་འོ་འདི་ང་ད་རང་བསམ་ཚུལ་འདྲ་བོ་ཅིག་གཅིག་པུ་ཡིན་ར། GK་ང་ཚོ་རང་ད་བོད་པ་ཁ་ཅིག་ད་ཆོ་གཞུང་ནང་ལོགས་ལ་ག་འདྲ་ག་རེ་འདྲ་བོ་ཅིག་འགྲོ་ཡོད་ན་ཡང་ང་ཚོ་ད་GK་ནང་ལོགས་ལ་ཀློག་དེབ་ཅིག་ལ་ཕབ་ནས་ཡ་ལོ་ལོ་ལ་ཀློག་དེབ་བཏོན་ན་ཡ་འདི་ཡག་པོ་མཐོང་གི་འདུག་ཁ་ཅིག་ན་ང་ཚོ་GK་དེ་ལ་ད་སྤུ་གུ་ལ་General Knowledge་སྐོར་ལ་ད་བོད་ཁ་ཅིག་གཞུང་དེ་ལ་ཨེ་འདྲ་ཨེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ཨེ་འདྲ་ཨེ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་མར་ཕབ་ནས་སྤུ་གུ་ལ་བསླབ་ཐུབ་པ་ཡིན་ན། ད་རྗེས་ལ་ང་ཚོ་ག་པར་འགྲོ་བ་ཡིན་ན་ཡང་ད་སོ་སོ་ད་ག་རེ་ག་རེ་དྲི་བ་འདྲ་བོ་དྲི་ཡ་ཡོད་ན་ཡང་ད་མི་ལ་ལན་འདྲ་བོ་རྒྱག་ཡ་ཡིན་ན་ཡང་འདི་ང་ཚོ་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་གཉིས་པ་དེ་ག་རེ་ཡིན་ལབ་ན་འདི་ང་Green Book་དེབ་ཆུང་སྐོར་ལ་ཡིན་ར། ད་ང་ཚོ་སྤྱིར་བཏང་ནས་བོད་པ་ག་ཅིག་མི་འབོར་དེ་ཉུང་ཉུང་རེད་ཉུང་ཉུང་རེད་ཞེས་གསུང་གི་ཡོད་རེད་ཚང་མ་གིས་ར་གི་ལ། ཨ་ནི་ང་ཡི་ལྟ་དུས་ཙམ་པ་བོད་པ་ཉུང་ཉུང་ད་རེད་སྤྱིར་བཏང་ནས། ཡིན་ན་ཡང་ང་ཚོ་གིས་ད་བོད་པ་ཁ་ཅིག་ཁ་ཅིག་ལ་ང་ཚོ་ignore་བྱེད་རྒྱུ་འདྲ་ད་ཡོད། ignore་བྱེད་རྒྱུ་འདྲ་ཆགས་ཀྱི་འདུག་ད་སྒང་ལ་Himalayan region་དང་ཁ་ཤས་ཤིག་ད་ཨ་ནི་སྒང་ལ་ནེ་པཱལ་ཁ་ཅིག་ས་ཆ་ཁ་ཤས་འདི་བ་ལ་བོད་པ་གཙང་མ་གཙང་རྐྱང་ཡག་པོ་ཡིན་རྒྱུ་འདུག་ད་འདུག་མང་པོ་འདུག་ར། ཁོ་ཚོ་ང་ཚོ་ད་སློབ་གྲྭ་མཉམ་དུ་སླེབས་ཙམ་hostel་འདི་ཙམ་ཁོ་ཚོ་ག་རེ་ལབ་ཀྱི་འདུག་ལབ་པ་ན། ད་ང་ཚོ་འཛིན་གྲྭ་10་པ་12་ཐོན་ཚར་ནས་ད་ང་ཚོ་བོད་པ་མཐོ་སློབ་སློབ་ཡ་མེད་ལབ་ཀྱི་འདུག་ག་ཕྱིན་ལབ་པ་ན་ང་ཚོ་དེབ་ཆུང་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་དེབ་ཆུང་ཡོད་མ་རེད། ཨ་ནི་ད་དེབ་ཆུང་མེད་དུས་ཙམ་པ་ཁོང་ཚོ་གིས་ད་ནེ་པཱལ་ཁ་ཅིག་ནག་རི་ད་འདི་བ་དང་ད་འདི་འདྲ་རོ་བཟོས་གོ་ར་གི་ལ། ཨ་ནི་ད་ཁོ་ཚོ་ག་བསམ་གྱི་ལབ་ན་གལ་སྲིད་ང་ཚོས་ད་ནག་རི་ད་མ་བཟོས་དེབ་ཆུང་ཡང་མེད་པ་ན་ང་ཚོ་future་ཡོད་མ་རེད་བསམ་གོ་ར། ཨ་ནི་future་ཡོད་མ་རེད་བསམ་དུས་ཙམ་པ་ཨ་ནི་ཁོང་ཚོ་གིས་ད་ག་ལ་རེད། ད་ནེ་པཱལ་ལ་རང་ལས་ཀ་བྱེད་ཡ་ཡིན་བསམ་ནས་ཨ་ནི་མཐོ་སློབ་དེ་ཚོ་ད་བོད་པ་ཁ་ཅིག་མཐོ་སློབ་དེ་ཚོ་ལ་སློབ་གྲྭ་མ་ལོག་བྱས། ཨ་ནི་སློབ་གྲྭ་དཀྱིལ་མ་དཀྱིལ་མ་ནས་གཡུག་འགྲོ་ཡ་རོ་བྱས། ཨ་ནི་སམ་བྷོ་ཊ་སློབ་གྲྭ་མང་ཤོས་ཅིག་སྒོ་རྒྱག་དགོས་བྱུང་བ་དང་ཨེ་འདྲ་རོ་ཅིག་སྤུ་གུ་ཉུང་རུ་འགྲོ་ཡ་རོ་མང་པོ་དཔེ་གནས་ཚུལ་བྱུང་གི་འདུག་གི་ལ། ཨ་ནི་དེ་ཚོ་ལ་ཏོག་ཙམ་ལྟ་རོགས་བྱས་ན་ཡག་པོ་མཐོང་གི་འདུག་ཐུགས་རྗེ་གནང་། བཀའ་འདྲི་ཞུ་ཡ་ཞིག་ཡོད་ལ། དྲི་བ་ད་ཁག་མེད་འདི་ལ་དེ་གནད་འགག་འདྲ་བོ་ཅིག་ཆགས་བསྡད་འདུག་རྩ་བའི་ང་ལ་དྭགས་ནས་ཡིན་ལ། ལ་དྭགས་ནས་མིང་ལ་བསྟན་འཛིན་ཆོས་དབྱིངས་ཞུ་ཡོད། ཨ་ནི་ང་རང་གི་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ལབ་ན་སྐུ་ངོ་ལགས་ཀྱིས་མཁྱེན་གསལ་རེད། སློབ་གྲྭ་འདི་ལ་མ་འཛུལ་སྔོན་ལ་ཡང་ང་ཚོ་འཛུལ་རྒྱུགས་ཤིག་ཡིན་གཅིག་མིན་གཅིག་བཏང་དགོས་རེད། འཛུལ་རྒྱུགས་དེ་འཕྲོད་ནས་མ་ཤེས་ང་ཚོ་དེ་མཐོ་སློབ་ལ་འཛུལ་ཆོག་གི་མ་རེད། བྱས་ཙང་འཛུལ་རྒྱུགས་བཏང་ཡག་གི་ཆེད་དུ་ལ་ཡ་རྒྱུགས་ལེན་ལྟེ་གནས་ཁང་ཅིག་ལ་དྭགས་ལ་མེད་པས་ངོ་མ་ནས་ང་ཚོ་དཀའ་ལས་ཞེ་པོ་ཞིག་འཕྲད་བསྡད་ཡོད་ལ། བུ་མང་པོ་ཞིག་འདི་ལ་ལས་ཉིན་འཕྲོ་བ་ཡིན་མ་ཡིན་ན་ལ་དྭགས་ལ་ཡ་ཨིན་ཇི་སྐད་དུ་མ་སོང་ན་ཨེག་ཛམ་སེན་ཊར་ཅིག་ལ་དྭགས་རང་ལ་མེད་ནས་དཀའ་ལས་ཞེ་པོ་ཞིག་འདུག་ད་ལྟ་འདི་ལ་ཨ་ནི་མཐོ་སློབ་ཀྱི་རིགས་བདག་ཝི་སི་མཆོག་ཡང་འདི་ལ་བཞུགས་འདུག་དེ་ཟུང་འབྲེལ་གྱི་ཐོག་ནས་ལ་དྭགས་ལ་ཡང་ཨ་ནི་ཊི་སི་ཝི་སློབ་གྲྭ་ཡིན་ན་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་ཡིན་པ་ཡིན་ན་ག་བ་ལ་ཡིན་ན་འདི་ཅིག་ཨེག་ཛམ་སེན་ཊར་ཅིག་བཙུགས་གནང་ཐུབ་པ་ཡིན་ན། དངོས་གནས་འདི་ཕན་ཐོགས་ཆེན་པོ་རེད་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ང་རང་གི་དྲི་བ་གཙོ་བོ་འདི་ཡོད། ཨ་ནི་ཞུ་དམིགས་བསལ་གྱི་ད་ག་ལབ་དགོས་རེད། གལ་ཆེན་པོ་འགྲོ་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའང་ང་རང་ངོས་ནས་གལ་ཆེན་པོ་འགྲོ་མཐོང་གི་འདུག་ར། སྤྱིར་བཏང་ད་ང་རང་ཚོ་མོན་ཕྲུག་ལ་ར། ང་རང་འདྲ་བོ་ཡིན་ན་ང་རང་ངའི་མིང་ལ་ཚེ་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་ཝཱ་ར་ཎ་སི་ནང་སློབ་མ་གསར་པ་ཞིག་ཡིན། ད་ལྟ་ང་རང་འདུག་བྱས་ནས་དེ་ལ་བོད་ཡིག་སྦྱང་ག་སླེབས་པ་ཡིན་ར། ཨ་ནི་དེ་རིང་གི་ག་ལབ་དགོས་རེད། ད། བརྗོད་བྱ་ལ་ནི་བྱེད་སྒོ་འདི་ག་ལབ་དགོས་རེད། བརྗོད་པ་ལ་ནི་དམིགས་བསལ་འགན་མི་འདུག་ར། ང་རང་གི་ད་བསམ་ཚུལ་འདྲ་བོ་ཅིག་ག་རེ་ཟེར་ན། ཉེ་ཆར་རང་ད་ལྟ་ཊི་པ་ཚང་མ་མཁྱེན་ཆ་ཡོད་ཀྱི་ར། ཊི་པ་ཟློས་གར་ཚོགས་པ་ལབ་ཡ་དེ། ཨ་ནི་ཟློས་གར་ཚོགས་པ་ནང་ག་རེ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་དཔེར་ན་ང་ཚོ་མོན་པ་ཕྲུ་གུ་འདྲ་བོ་ཡིན་ན་ག་ལབ་དགོས་ལབ་ན། མོན་པ་ཕྲུ་གུ་ད་བོད་པ་ཕྲུ་གུ་འདྲ་བོ་ཡིན་ན་དཔེར་ན་དེབ་ལྗང་ཁུ་འདྲ་བོ་ལབ་ད། ད་ལྟ་ཨ་ཅག་གིས་གསུངས་པ་འདྲ་བོ་ད་ལྟ་དེབ་ཆུང་གི་རིན་བུག་མེད་པ་ཡིན་ན། ཉེ་ཆར་རང་དཔེར་ན་ང་འདྲ་བོ་ད་ལྟ་སྒྲུང་ཆུང་ཆུང་ཞིག་བཤད་འོ་ར། ཉེ་ཆར་རང་ང་རང་འདྲ་བོ་ཡིན་ན་ད་ལྟ་ཊི་པ་ལ་ད་ལྟ་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་ཅིག་ཡོད། ད་རྒྱུགས་འདྲ་བོ་ཅིག་སྤྲད་པ་ཡིན་ར། ཨ་ནི་ད་ང་རང་འདྲ་བོ་ཅིག་སྙན་ཞུ་ག་རེ་བྲིས་པ་ཡིན་ལབ་ན། ཨ་ནི་སྙན་ཞུ་འདི་ནང་ད་ང་རང་མོན་པ་ཕྲུ་གུ་ཡིན། ཨ་ནི་ང་རང་ཟློས་གར་དང་དེ་འདྲ་ལ་ཨ་ནི་མཉམ་ཞུགས་བྱེད་འདོད་ཡོད། ཨ་ནི་ང་རང་ཟློས་གར་དང་དེ་འདྲ་འདྲ་བོ་ལ་སྤྲོ་སྣང་ཡོད་ལ། སྙན་ཞུ་འདི་ཕར་སྒང་ལ་བཏང་དུས་ག་ལ། ཨ་ནི་ཕར་ལན་ག་གསལ་བསྒྲགས་ག་རེ་ལབ་ན། ཨོ་ད་ཁྱོད་རང་གིས་གསལ་བསྒྲགས་ཞུ་བ་འདི་དཔེ་ཡག་པོ་འདུག་ཡིན་ནའང་ཁག་པོ་ཆགས་ཀྱི་འདུག་ལབ་ནི་ཡོད། དེ་དུས་ངའི་བསམ་པ་ལ་ཡང་ཅིག་ག་བསམ་ལབ་ན་ཅིག་ག་ལབ་དགོས་རེད། ད་ཅིག་ང་ཚོ་མོན་པ་ཕྲུ་གུ་དང་བོད་པ་ནང་ལ་ཅིག་ག་ལབ་དགོས་རེད། ད་ཨིན་ཇི་ད་ཐོག་ལབ་ན་ཌི་སི་ཀི་རི་མི་ནེ་ཤན་ལབ་དགོས་ར། ད་ཅིག་དབྱེ་བ་ཕྱེ་གི་འདྲ་བོ་ཅིག་ཡ། ཨ་འདི་འདྲ་བོ་ཅིག་ང་རང་མཐོང་སོང་ར། ཨ་ནི་འདི་མ་ཡིན་པ་ཅིག་ང་རང་མོན་པ་ཕྲུ་གུ་འདྲ་བོ། མོན་པ་ཕྲུ་གུ་ནང་ཡོད་རེད། མང་པོ་ཡོད་རེད། ང་རང་ཚོ་མོན་པ་ཁ་ར་མོན་པ་གཞིས་ཆགས་ནང་དཔེར་ན་མི་པ་འདྲ་བོ་དང་ཡ། ང་རང་ཚོ་ཚོགས་པ་ཚོགས་པ་མི་པ་མ་ཡང་སློབ་ཕྲུག་ཁ་ཤས་རེད་ཡ། ཟློས་གར་ཡང་བོད་ཡིག་ལ་དཔེ་སྤྲོ་སྣང་ཡོད་ཡ། ཨ་ནི་བོད་ཡིག་ད་བོད་ཡིག་ཁོ་རང་ད་ཟློས་གར་ནང་ཡོད་ར། ཟློས་གར་གཞས་འཁྲབ་པ་ལ་དཔེར་ན་ང་འདྲ་བོ་ཡ་དཔེ་བོད་པ་ནང་དབྱིངས་ཡོད་པ་བྱས་ནི་ཟློས་གར་རང་གཞས་འཁྲབ་པ་འདི་ལ་དབྱིངས་ཡོད་ར། འདི་མ་ཡིན་པ་ང་ཚོ་མོན་པ་ལ་མི་པ་ཡོད་རེད་དེ། ཡིན་ན་ཡང་ཕར་ཟློས་གར་ཚོགས་པ་ལ་ཨེ་འདྲས་ལབ་ཡོང་དུས་ག་ལ། ཨ་ནི་ལན་ཨེ་འདྲས་སྤྲད་ཡོང་དུས་ག་ལ་ཅིག་ད་ང་རང་ཚོ་མོན་པ་ཕྲུ་གུ་འདྲ་བོ་ཡིན་ན་ཡང་གང་མང་མང་ད་ཕར་ལ་ག་ལབ་དགོས་རེད། ཟུར་ཞུགས་ཨེ་འདྲས་ཡོད་ན་ཟེར་ནི་ར་དྲན་གྱི་འདུག་ཡང་འདི་མ་ཡིན་པ་གཅིག་པ་གཅིག་རྐྱང་ད་ནང་ང་རང་ཚོ་ཝཱ་ར་ཎ་སི་ནང་སློབ་པ་དེ་ཚོ་དཔེར་ན་ཡང་ཁ་ཤས་ཨ་ཅཱརྱ་མ་ཐོན་མཁན་དང་ཨ་ནི་ཡ་བོད་ཡིག་ཐོན་མཁན་འཛིན་གྲྭ་12་ཐོན་མཁན་ད་ནང་ཨ་ཅཱརྱ་ལབ་པ་གཅིག་པ་གཅིག་སོང་། ཨ་ནི་ང་རང་ཚོ་ད་ལྟ་འདི་ག་ལབ་དགོས་རེད། ཨེ་འདྲས་ལབ་ཡི་འདུག་ཁ་ཤས་ང་རང་ཚོ་ཕ་མ་དེ་ཚོ་ལབ་ཡི་འདུག་ར། ང་རང་ཚོ་བོད་ཡིག་སྦྱངས་ནས་ག་རག་གི་རེད་ཟེར་ར། མང་ཆེ་བ་དེ་འདྲས་ལབ་ཡི་རེད་ཡ། ང་རང་ཚོ་ད་ལྟ་ང་རང་སླེབས་དུས་ག་ལ་ཨེ་འདྲས་འགྲོ་ལབ་མྱོང་ཡོད། ང་རང་འདྲ་བོ་ཡིན་ན་ང་རང་འཛིན་གྲྭ་12་འདུག་སེ་ཐོན་ནས་སླེབས་པ་ཡིན་ར། ཨ་ནི་ང་མ་འོངས་ང་རང་མཐོ་སློབ་དང་དེ་འདྲས་འགྲོ་ཆོག་ར། ཡིན་ན་ཡང་ད་ག་ལབ་ཡི་འདུག་ལབ་ན། ཁྱོད་རང་བོད་ཡིག་སྦྱངས་ནས་ག་རག་གི་རེད་ཟེར་ར། དེ་མ་ཡིན་པ་ང་རང་བོད་ཡིག་སྦྱངས་ནས་ད་མང་པོ་ཅིག་རག་ཡོད་རེད། ད་ཕ་མ་དེ་ཚོ་ཧ་གོ་གི་མ་ར། དེ་འདྲ་སོང་ཙང་ཡ་ད་ནང་ང་རང་ཚོ་བོད་ཡིག་སྦྱངས་ནས་མ་འོངས་པ་ང་རང་ཚོ་ད་མོན་པ་ཕྲུ་གུ་ཅིག་ཡིན་ལ་འབྲས་བུ་ཅིག་ཐོན་ཡ་ཅིག་ཡོད། དེ་མིན་པ་མོན་པ་ཕྲུ་གུ་ད་ལྟ་ཡོད་ཁ་ལ་འོ་ལ་ན་ལས་ཀ་རག་གི་ཡོད་རེད། ད་ཡིན་ནའང་གང་མང་མང་ད་མ་འོངས་ད་ནང་བོད་པ་ལ་ཡིན་ཤག་ཅིག་ད་ལྟ་ཁ་ལ་འོ་ར་ལས་ཀ་ཡོད་ཤག་རེད་ར། ཡིན་ནའང་ད་གང་མང་མང་ཨོ་ད་དཔེར་ན་ཁ་ཤས་ཡང་BA་བྱེད་ཀྱིན་ཡོད་ཡང་BA་BEd་དང་དེ་འདྲ་འགྲོ་གིན་ཡོད་ཅིག་བྱེད་ཀྱིན་འདུག་ཟེར། ཨོ་མ་འོངས་པ་ད་ཁ་ལ་འོ་རེད་ལས་ཀ་འགྲོ་དོན་ཡིན་ན་ཨོ་ད་མོན་པ་ཕྲུ་གུ་ཡོད་རེད། ད་དེ་འདྲ་འགྲོ་ད་བསམ་ཤེས་ཅིག་ཡོད་ན། ད་ང་རང་ཚོ་མོན་པ་ཕྲུ་གུ་ལ་ཡང་ཡོད། ག་རེ་འདྲ་བོ་ཡིན་ན་ཡང་ཨེ་འདྲ་འདྲ་བོ་ད་མོན་པ་ཕྲུ་གུ་ང་རང་ཚོ་རིག་གཞུང་གཅིག་པ་ར། ཨ་ནི་རིག་གཞུང་གཅིག་པ་ཡིན་པ་སོང་ཙང་ད་ག་རེ་ཡིན་ཡང་དཔེར་ན་ཊི་པ་འདྲ་བོ་ཡིན་ན་ཡང་ག་རེ་ཡིན་ཡང་ང་རང་ཚོ་ལ་ཡང་ཅིག་གང་མང་མང་དང་པོ་བོད་པ་དང་མཉམ་དུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་མཉམ་དུ་དེ་འདྲའི་གོ་སྐབས་འདྲ་བོ་ཡག་པོ་རག་ནས་ཨ་ནི་དེ་འདྲ་རང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཉི་སྒྲོན་ཡིན། ཨ་ནི་ང་རང་ཀོ་ལི་གྷལ་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན་ར་ཡ། ང་དྲི་བ་ག་རེ་ཡོད་ལབ་ན་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་ད་གསུངས་བསྡད་འདུག་ད་དེ་སློབ་གྲྭ་འདྲ་བོ་ཆགས་རེད་ཅེ་ན་ང་ཚོ་བོད་དང་ཆོས་དང་རིག་གཞུང་སྐོར་ད་སྲུང་སྐྱོབ་བྱེད་ས་ད་གནས་ཅིག་ཆགས་བསྡད་ཡོད་ར། ད་ང་འདྲ་བོ་ད་སློབ་གྲྭ་ལ་ཡིན་པ་རེད་ཅེ་ན་ད་ངའི་རོགས་པ་མང་ཆེ་བ་ཆོས་ལུགས་ནང་པ་ནས་ད་ཆོས་ལུགས་གཞན་ལ་བསྒྱུར་མཁན་མང་ད་མཐོང་སོང་ད་ར་ཡ། ད་ཀྲི་སི་ཊན་འདྲ་བོ་དང་ཨེ་འདྲ་ལ་བསྒྱུར་མཁན་ཡོད་ར། ད་ང་རང་རོགས་པ་གཅིག་པུ་མ་ཡིན་པ་ད་ཕྱི་རྒྱལ་ཁབ་ལ་བི་ད་བསྒྱུར་མཁན་ཡང་ཡོད་ར་ད། ད་འདི་ད་གལ་སྲིད་བསྒྱུར་བ་རེད་ཅེ་ན་ད་ ད་ཉི་མ་གཅིག་ང་ཚོ་ནང་ཆོས་འདི་ད་ཉམས་ཆག་འགྲོ་ད་བརླག་པ་ད་ང་ཚོ་ད་ཡོང་སྲིད་ཀྱི་མ་ར། ད་ཆགས་སྲིད་ཀྱི་ར། ད་གལ་སྲིད་ཆགས་པ་ར་བྱས་ན་ད་ང་ཚོ་ཆོས་དང་རིག་གཞུང་ད་ང་ཚོ་བརླག་པ་འགྲོ་ད་ནི་ཨེ་འདྲ་འགྲོ་ད། གལ་སྲིད་ད་ང་ཚོ་བོད་ད་བོད་མི་འགྲོ་ད་དེ་ཚོ་ཆོས་དང་རིག་གཞུང་དེ་ཚོ་ད་བརླག་སྲིད་ཀྱི་ར། ད་འདི་ད་བོད་ཀྱི་རིགས་ད་བོད་མི་རིགས་ད་བོད་མི་སྒྲིག་འཛུགས་ཀྱི་ཡོད་ར། ད་འདི་ལ་ག་ལབ་རེད། ཉམས་ཞིབ་འགྲོ་ད་ཞིབ་ད་བཀག་འགྲོ་ད་ཨེ་འདྲ་འགྲོ་ཡོད་རེད། ཐབས་ལམ་འགྲོ་ཅིག་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་གོང་མའི་ཕྱག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་ང་ལ་ཡང་དྲི་བ་ནས་ཐོག་མ་དེ་འདི་ཞུ་དགོས་དྲན་སོང་། སྤྱིར་བཏང་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡང་བོད་པའི་མི་འབོར་དེ་ཉུང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ལས་ད་ང་ཚོ་ད་ལྟ་འདི་གཙོ་བོ་ཆོས་དང་རིག་གཞུང་གི་བསླབ་པ་སློབ་གཉེར་བྱེད་སའི་གི་བསྟི་གནས་ཤིག་ཡིན་དུས་ཙམ་པ་ལ་ཡ་དེའི་ནང་ཞུགས་མཁན་ཉུང་ཉུང་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་ད་འདས་པའི་ལོ་10་ལྷག་ནང་བལྟས་ཡོང་པ་ཡིན་ན་ས་རཱ་མཐོ་སློབ་རེད། ཝཱ་ཎ་མཐོ་སློབ་རེད། ད་ག་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ལ་སོགས་པའི་ནས་རིག་གཞུང་གཙོ་བོར་གྱུར་པའི་བསླབ་པ་སློབ་གཉེར་བྱས་པའི་སློབ་མ་མང་པོ་ཞེ་པོ་ཅིག་ད་ལྟ་ཐོན་ཡོང་གི་ཡོད་རེད། སྤྱི་ཚོགས་སྒང་ལ་ཡ་རྡ་རམ་ས་ལ་གཟིགས་པ་ཡིན་ནའི་ལས་ཕལ་ཆེར་ལས་ཀ་མེད་པར་བསྡད་མཁན་མང་པོ་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཡ། སློབ་མ་གསར་པ་ཡོང་མཁན་མེད་པ་ཡིན་ན་ཡང་ད་ལྟའི་སྤྱི་ཚོགས་སྒང་ལ་ཡ་ཁ་ཡོད་ལག་ཡོད་བསླབ་ཐོན་ཟིན་པ་ཤེས་ཡོན་གནས་ཚད་ཡག་པོ་ཡོད་མཁན་དེ་ཚོ་ལ་ཡ་ཨ་ནི་གཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་གཅིག་དེ་དང་འཚམས་པའི་གི་བོད་པའི་རྩ་དོན་རེད། ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡང་ཁོང་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ལས་གཞི་འདི་འདྲའི་གསར་གཏོད་ཀྱི་ཐོག་ནས་ལས་འཆར་བསྐྲུན་ཡ་ཡོད་ན་མེད་ན་ཟེར་དེ་འདྲའི་ཅིག་བསམ་ཚུལ་བྱུང་། ང་ཡིན་པ་ཡིན་ན་རྒྱུན་ལྡན་དེ་འདྲས་བསམ་གྱི་ཡོད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡང་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཉམས་ཞིབ་གནང་ཡག་གི་གཙོ་དོན་རུ་ཆ་མཚོན་པ་ཡིན་ན་གཙོ་བོ་ད་ལྟ་རྒྱའི་ཕྱོགས་ནས་ཆབ་སྲིད་ཀྱི་གནད་དོན་དེ་ཚོ་དང་དེ་ཚོ་ལ་ཡང་དགག་ལན་རེད། ད་ག་ནང་བཞིན་བོད་པའི་ཁོར་ཡུག་རེད། དེ་ཚོ་ལ་ཡང་སྲུང་སྐྱོབ་ཀྱི་ཆེད་དུ་ཉམས་ཞིབ་གནང་གི་ཡོད་རེད། ཡིན་པ་ཡིན་ནའི་འདིའི་སྒང་ལ་ཡང་རིག་གཞུང་གཙོ་བོར་གྱུར་པའི་ཐོག་ནས་ཉམས་ཞིབ་གནང་མཁན་ཏོག་ཙམ་ཉུང་ང་ཡོད་རེད། བརྒྱ་ཆ་ད་མ་སོང་ནས་བརྒྱ་ཆ་70 30་རུ་ཕྱིན་གྱི་རེད། བྱས་ཙང་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡང་དེ་དང་འཚམས་པའི་རིག་གཞུང་གཙོ་བོར་གྱུར་པའི་གི་ཉམས་ཞིབ་ཀྱི་བསྟི་གནས་ཁང་ཟེར་ནས་ཅིག་གསར་འཛུགས་ཐུབ་པ་ཡིན་ན་དེ་དང་དེ་དང་འདྲ་བའི་གི་སློབ་མ་མང་པོ་ཞིག་གསོ་སྐྱོང་ཐུབ་ཀྱི་རེད་དྲན་གྱི་འདུག་ད་ག་ནང་བཞིན་ཡང་ཅིག་ཕྱོགས་མང་པོ་ཞིག་ནས་ལྟ་ཡོང་པ་ཡིན་ན་ང་ཚོའི་རིག་གཞུང་གོ་རྟོགས་སྤེལ་ཡག་གི་ཆེད་དུ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡ་སྐད་ཡིག་གི་གནས་ཚད་ཡག་པོ་ཡོད་མཁན། རིག་གཞུང་གི་རྒྱབ་རྟེན་ཡོད་མཁན་དེ་ཚོ་ལ་ཡ་ཅིག་དེ་འདྲས་ཀྱི་ཡང་ལས་གཞི་གསར་གཏོད་དེ་འདྲས་བྱུང་བ་ཡིན་ན་དགོས་གལ་ཆེན་པོ་ཡོང་གི་རེད། ཡང་ད་ལྟ་དམིགས་བསལ་དེ་འདྲས་ཆགས་ཀྱི་ཡོད་ན་ཞེས་ཞུ་ཡ་གཅིག་བྱས། ད་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་འདི་ནང་ལ་ཡིན་པ་ཡིན་ན་ང་ཚང་མ་ཧི་མ་ལ་ཡའི་བོད་རིགས་ཤ་སྟག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཆོས་དང་རིག་གཞུང་བསམ་པའི་ཟབ་ས་ནས་ཚང་མ་གཅིག་པ་རེད། ད་ལྟ་ཡང་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་འདིའི་སྒང་ལ་ད་ལྟ་གནས་ཚུལ་ཚ་པོ་ཞིག་འགྲོ་བཞིན་པ་རེད། བྱས་ཙང་སྐུ་ངོ་མཆོག་གིས་ད་འདིའི་དང་འབྲེལ་བའི་ཐོག་ནས་གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་དང་གལ་གནད་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་གའི་ཆ་ཚང་ལ་ཡང་དམིགས་བསལ་གྱི་གནད་འགག་ག་འདྲས་ཆགས་ཡོད་མེད་ཅིག་བཀའ་སློབ་འབིགས་ཅིག་ང་ཚོ་སློབ་མ་དང་ཆ་ཚང་ཞིག་གསུང་ཐུབ་པ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཐུགས་འགན་གསོས་ཀྱི་རེད་དྲན་གྱི་འདུག་འོ་དེ་རེད་ཞུ་ཐུགས་རྗེ་ཆེ། ད་ང་ཚོ་ད་ལྟ་རྒྱ་གར་ནང་ལ་ད་ཨིན་ཇི་དང་ཧིན་དི་མང་པོ་བླུགས་ཡོད་རེད། ཡིན་ན་ང་ཚོ་བོད་ཡིག་དེ་གལ་སྲིད་རྒྱ་གར་གྱི་སྐད་ནང་ལ་བླུགས་ཐུབ་པ་ཡིན་ན་ད་ག་འདྲ་ཞིག་བྱུང་པ་ཡིན་ན་བསམ་ཡོད། ཨོ་ཐུགས་རྗེ་ཆེ། ཐོག་མར་༸གོང་ས་མཆོག་གི་སྐུ་པར་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་འདིར་བཞུགས་པའི་དཔལ་ལྡན་སྲིད་སྐྱོང་གཙོས་པའི་འདིར་ཕེབས་པའི་མཁན་པོ་དང་དགེ་ལགས་གཙོས་པའི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་ཆབས་ཅིག་དྲི་བ། སྤྱིར་བཏང་གི་དྲི་བ་ཅིག་འདྲི་ཡ་ལ། ཨ་ནི། ད་ལྟ་༸གོང་ས་མཆོག་ཁོང་ཡིན་ན་དགུང་ལོ་90་ལ་ཕེབས་བསྡད་ཡོད་ར། ཨ་ནི། མ་འོངས་པ་༸གོང་ས་མཆོག་ཁོང་དགུང་ལོ་གཤེགས་པའི་རྗེས་སུ་ཨ་ནི། བོད་མིའི་སྤྱི་ཚོགས་ཀྱི་འགོ་འདྲེན་ག་འདྲ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ལབ་དྲི་བ་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་དེ། ཨ་ནི་ད་ལྟ། རང་གི་སྲིད་སྐྱོང་གི་འགན་ཅིག་འཁུར་བསྡད་ཡོད་ར། ཨ་ནི་དེ་འགན་འཁུར་ནས་མ་འོངས་པ་འབྲས་བུ་གང་འདྲ་ཞིག་སྒྲུབ་ཡ་ཡིན་ལན་ཅིག་ཞུ་ཡ། ཐུགས་རྗེ་ཆེ། ད་ངས་ད་ལྟ་བཀའ་འདྲི་རང་ཞུ་ཡ་ཡིན་ར། ཉེ་ཆར་ང་ཚོ་ག་ས་2013་ལ་ནི་ང་ཚོ་ད་ལྟ་National གསོ་བ་རིག་པ་Institute ལ་དྭགས་ལ་ཡོད་ར་ལ། འོ་འདི་གི་ཨ་ནི་ད་ལས་ཀ་གི་གོ་སྐབས་མང་པོ་ཞིག་སྤྲད་ནས་ཨ་ནི་ད་ཁོ་རང་ཚོ་ཡུལ་མི་རེད། ཨ་ནི་ང་ཚོ་བཙན་བྱོལ་གྱི་ད་ཨེམ་ཆི་དེ་འདྲ་མང་པོ་ཅིག་འདི་ལ་འཛུལ་ཞུགས་གནང་རེད་ར། ཨ་ནི་འདི་དུས་སྐབས་སུ་འཛུལ་ཞུགས་གནང་ནས་ཨ་ནི་ང་ཚོ་ད་ན་གཞོན་ཨ་ནི་སྨན་པ་གསུམ་འདི་དུས་སྐབས་སུ་ལས་ཀ་རག་ཡོད། ད་ལས་ཀ་དེ་རག་ཡོད་དུས་ད་ལྟ་ནང་སྲིད་ཀྱི་ག་རེ་ཟ་དེ་དྲུང་ཆེ་མཆོག་དང་ད་ལྟ་སྲིད་སྐྱོང་ལ་དེ་ཐུགས་རྒྱུས་ཡོད་རྒྱུ་རེད། དེ་བཀའ་མོལ་དེ། ཨ་ནི་ཁོང་ཚོ་གིས་བྱས་ན་ད་དང་པོ་citizen མི་འདུག་ལབ་ཡ་དང་གཉིས་པ་domicile ཅིག་ག་རེ་ན་ཁ་བྱང་མི་འདུག་ལབ་ནས་ད་དེ་འདྲ་བྱས་ནས་གོ་སྐབས་དེ་ད་ལྟ་འོ་དེ་འདྲའི་བར་དུ་འགག་བསྡད་ཡོད་རེད། ཨ་ནི་ཁ་སང་ང་ཚོ་ཕར་ལ་དྭགས་ལ་ང་ཚོ་ཚང་མ་འདི་རེད་ག་ས་ད་ལྟ། ཨ་ནི་ང་རང་ཚོ་སློབ་དཔོན་མཁན་རག་རྡོ་རིན་པོ་ཆེ་བྱས། མཁན་རྡོ་བཀྲམ་བྱས། ཨ་ནི་ཨེམ་ཆི་མཚམས་གཅོད་ལགས་བྱས། ཨེམ་ཆི་འཆི་མེད། ཨེམ་ཆི་སྤེན་པ་ལགས། ད་ང་ཚོ་ཨེམ་ཆི་མང་པོ་ཅིག་ཕར་ལ་འདི་ཆེད་སྦྱོང་ག་ས་བཀའ་བཅུ་པ་ཆེད་སྦྱོང་གསུམ་པ་གི་ང་ཚོ་གི་ག་ས་འདི་སློབ་ཚན་སྒྲོམ་གཞི་བཟོ་ག་ལ་ཕར་ལ་ང་ཚོ་བཅར་རེད། འདི་དུས་ཨ་ནི་ད་ལྟ་ཁོང་གི་འགན་འཛིན་འདི་པད་མ་འགྱུར་མེད་ལགས་རེད། ཌོག་ཊར། ཨ་ནི་པད་མ་འགྱུར་མེད་ཀྱིས་གསུང་ཡ་ལ་ད་ཁོ་གསུམ་འདི་སྔོན་མ་ནས་ཚུད་དུ་ཡོད་རེད། ད་ཁོ་གསུམ་འདི་ཨ་ནི་གཏན་འཇགས་བཟོ་གི་ཡིན། ད་ཁོ་རང་གི་དམ་བཅའ་འདྲ་བོ་ཞིག་དེའི་སྐབས་དུ་ང་ཚོ་ཚང་མ་སྐབས་དུ་འདི་འདྲ་གསུངས་སོང་ར། ཨ་ནི་ཁོས་ཀྱི་ལབ་ཡ་ལ་ཁྱེད་རང་ཚོས་ཏོག་ཙམ་ད་འཐུས་ཤོར་འདི་ཁྱེད་རང་ཚོས་ད་ང་ཚོ་ག་ལ་སི་ཊི་ཨེ་ནས་ཤོར་བ་འདྲ་བོ་ཞིག་རེད། ཁོས་འདི་འདྲ་གསུང་གི་འདུག་ར། ད་འདི་ལ་མ་ལྟོས་པ་ཨ་ནི་འདིའི་གཞུག་ལ་ཨ་ནི་ད་ལྟ་ངེད་ཀྱི་གོ་ཡ་ལ་ཨ་ནི་སྲིད་སྐྱོང་མཆོག་དང་ཡང་སུ་ན་ཁ་ཅིག་ཕར་ལ་ཕེབས་རེད་གསུང་གི་འདུག་ར། ཕ་གི་ལ་ཨ་ཡུ་ཤུ་ས་ལ་ཕེབས་ན་ག་བ་ཕེབས་ན། དེ་ནས་ཡང་བསྐྱར་ཡང་ཁོ་གི་ད་འདི་ད་ལྟ་ལས་མི་རང་ཉིད་ད་བུ་མོ་གཉིས་དང་བུ་གཅིག་ཡོད་རེད། ཨ་ནི་ཁོ་རང་ལ་ད་བུ་སྔོན་མ་བཙན་བྱོལ་ནས་ཡིན་མིན་དང་ད་དེ་འདྲ་བྱས་ནས་ཨེ་ཊི་བི་ཨེཕ་གི་འདི་ཅིག་བྱས་ཡིན་ས་རེད། ཞིབ་འཇུག་ཅིག་ཞིབ་འཇུག་ཅིག་བྱས་ཚར་བའི་གཞུག་ལ་ཨ་ནི་དངོས་གནས་བོད་པ་རང་དངོས་གནས་རེད་འདུག་ཨ་ནི་ཕ་མ་དེ་ཚོ་ཨ་ནི་59ནས་རང་བཙན་ཤོར་ནས་ཨ་ནི་དེ་སླེབས་ཤག་ས་དེ་འདྲ་དེ་འདྲ་གསུངས་ས་རེད་བ། ཨ་ནི་དེ་དུས་སྐབས་དུ་ད་ཁ་སང་པད་མ་འགྱུར་མེད་ལ་གནས་སྟངས་དེ་དུས་སྐབས་དུ་པད་མ་འགྱུར་མེད་ཀྱི་ཨ་ནི་ལན་ནི་ལན་དེ་དེ་འདྲ་ཁྱབ་འདུག་ར། ད་དེ་ཉེ་ཆར་དེ་ཟེར་བ། ཨ་ནི་ད་ངེད་ཀྱིས་དཀའ་ལས་རྒྱག་གི་མི་འདུག་མ་བསམ་ཟེར་བ། We are trying hard, but it is referring to one department to another department. Till now, it is not rejected, but looking difficult. ས་འདི་འདྲ་ལན་རྒྱབ་འདུག་ར། If possible, you all can also request CTA to request Government of India. ད་སི་ཊི་ཨེ་གི་ཨ་ནི་Government India ལ་དེ་འདྲས་ཅིག་ཞུས་ན། ཨ་སྙན་སེང་ཅིག་ཞུས་ན་ད་འདི་ལ་གོ་སྐབས་ཅིག་ཡོད་མདོག་མདོག་ཁ་སང་སྔོན་མ་ཡང་གསུང་གི་འདུག་ད་ལྟ་ཡང་ཉེ་ཆར་ཡང་གསུང་གི་འདུག་འོ་འདིའི་སྐོར་ལ་ཨ་ནི་སི་ཊི་ཨེ་གི་ད་དེ་འདྲས་ཅིག་སྔོན་མ་ང་ཚོ་2008ལ་མིན་ན་ཅིག་Policy of Tibet ཅིག་དེ་འདྲས་ཅིག་སྐོར་ཅིག་ཡོད་པ། འོ་དེ་བརྒྱུད་ནས་ཞུ་ཡ་ཡོད་རེད། ད་ག་འདྲས་ཞུ་ཡ་ཡོད་རེད། འོ་དེའི་སྐོར་ལ་ཅིག་ད་ལྟ་སི་ཊི་ཨེ་དེ་གི་རི་ཀུ་ཨེསི་ཊི་གོ་ཝར་མེན་ཊི་ལ་བྱས་ནས་ཨ་ནི་འདིའི་གནས་ཚུལ་དེ་སེལ་ཐུབ་ཀྱི་རེད་མ་རེད། འོ་འདི་ཅིག་ཞུ་ཡ་ཡིན་ལ། ངའི་དྲི་བ་དེ་ག་རེ་ལབ་ན། ང་ཚོ་ད་ལྟ་ཡུ་ཐི་ཅིག་ཡོད་ར། ན་གཞོན་ཅིག་ཡོད་རེད། ད་ཁོང་ཚོ་ང་ཚོ་ཅིག་བྱེད་ཡ་དྲན་གྱི་འདུག་ར། ང་ཚོ་ད་བོད་པ་ཞིག་འདུག་ག་ལེ་ར། ནས་ང་ཚོ་ཅིག་ག་རེ་བྱེད་ག་འདྲ་བྱེད་དགོས་རེད། ལམ་ཁ་ཅིག་ཡོད་ར། འོ་འདི་ང་ཚོ་ཧ་གོ་མི་འདུག་ལབ་བསམ་སོང་། འོ་འདི་ལམ་ཁ་རོ་ཅིག་སྟོན་རོགས་བྱེད་ད་ལབ་བསམ། ནི་ང་རང་བོད་ནས་སླེབས་པ་ཞིག་ཡིན་ར། ཨ་ནི་ད་གོ་ཡ་ལ་བྱས་པ་ཡིན་ན་དེ་རིང་ཁ་སང་ལ་ཨ་ནི་ད་རྒྱ་ནག་ནང་ཕར་འགྲོ་ཡ་དེ་ཏོག་ཙམ་ཁག་པོ་ཡོད་པའི་འགྲོ་སྐོར་དང་། ཨ་ནི་པཱ་སི་འདི་ཚོ་ལས་སླ་པོ་ཅིག་མ་རག་ཡ་འགྲོ་དང་དཀའ་ངལ་ཅིག་འཕྲད་དང་བོད་ནས་སླེབས་བཞག་པ་འདི་ཚོ། ཨ་ནི་དེ་དང་མ་ཟད་ཨ་ནི་གལ་སྲིད་འདི་འདྲའི་འདྲ་བོ་ཅིག་གི་གནས་སྟངས་འདི་ག་འདྲའི་འདྲ་བོ་ཅིག་ད་ལྟ་སྐུ་ངོ་མཆོག་གིས་ཡག་པོ་གོ་རྟོགས་ཆེ་ཡ་ཡོད་རེད་བསམ་ནས་ངེད་ཀྱིས་ཞུ་ཡ་ལ། ད་འདིའི་གནས་སྟངས་འདི་ག་འདྲ་ཡོད་རེད་ལབ། གཙོ་བོ་འདི་ད་བོད་ནས་སླེབས་རྒྱུ་ཅིག་ཕར་བོད་ལ་འགྲོ་ཡ་འདོད་པ་ཤུགས་ཆེན་པོ་ཡོད་ར། ནང་མི་ཐུག་ཡ་འདོད་པ་ཡོད་རེད། ཨ་ནི་ད་སློབ་སྦྱོང་བྱེད་ཡ་དང་གང་ཅིའི་ཐོག་ནས་བོད་ནང་། ཨ་ནི་འདི་འདྲའི་གི་གནས་སྟངས་འདི་ག་འདྲའི་འདྲ་བོ་ཆགས་ཡོད་རེད། འདི་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་རག་ཡ་རག་གོ་རེད། ག་འདྲས་རེད་ལབ་ར། ཨ་ནི་དེ་རིང་གལ་སྲིད་འདི་འདྲའི་འདྲ་བོ་ཅིག་ཁོང་ཚོ་གིས་རྒྱ་ནག་གིས་བོད་ནང་ལོགས་ལ་ང་ཚོ་རྒྱ་གར་ནང་ལོགས་ནས་ཚུར་སླེབས་བཞག་རྒྱུ་འདི་འདྲའི་ལ་དམ་དྲག་བྱེད་ཀྱི་ཡོད་ན། ཨ་ནི་དེ་ག་འདྲ་འདྲ་བོ་ཞིག་བྱས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ཨ་ནི་དྲི་བ་ཅིག་གི་ད་ག་རང་ཡིན། ཐུགས་རྗེ་གནང་། ངས་དབུ་མ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡ་ད་དགའ་ཡག་གི་སྐད་ཆ་དེ་སྲིད་ཙམ་པ། ད་ངས་ད་ལྟ་ཆབ་སྲིད་ཀྱི་ངོ་བོ་རང་ཐོག་ནས་བཤད་ཀྱི་ཡོད། ང་ནང་ཆོས་ལྟ་མྱོང་མ་རེད། ང་གཞུང་ཆེན་པོ་ལྟ་མ་མྱོང་། མཁས་པོ་ཞིག་ལྟ་མ་མྱོང་རེད། ད་ངས་ནང་དོན་ནང་ཆོས་ཀྱི་སྙིང་པོ་སྙིང་པོ་དེ་ཚོ་ཏིས་ཏིས་མི་བླ་མ་ཚོའི་གསུང་ཆོས་དེ་ཚོ་ཉན་ཉན་ཉན་བྱས་ནས་ཨ་ནི་ང་རང་མི་ཚེ་ནང་ལོགས་ལ་ཡ་ལག་བསྟར་བྱེད་ཡ་ལ་ཕན་གྱི་ཡོད་རེད། དེ་ངས་དེ་བྱས་པ་མ་གཏོགས་གཞན་པ་ངས་གཞུང་ཆེན་པོ་དེ་འདྲ་ལྟ་མྱོང་མ་རེད། ད་ངས་ད་ལྟ་ག་རེ་ལབ་དགོས་ཟེར་ན། ཆབ་སྲིད་ཀྱི་ངོ་བོ་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དབུ་མ་གསུང་དུས་ཙམ་པ་ལ། མཐའ་གཉིས་ཡོད་ཅེས་ལ་ང་ཚོ་ངོས་འཛིན་བྱེད་དགོས། མཐའ་གཉིས་དེ་འདི་འདི་རེད་ཟེར་ནས་དེ་བཤད་ཀྱི་ཡོད། ད་ནང་ཆོས་ཀྱི་ཐོག་ནས་མཐའ་དགག་ཡ་རང་བྱས་ནས་དབུ་མ་རང་སྒྲུབ་བྱས་ཐར་པ་ཐོབ་ཡ་གི་ཆེད་དུ་འདི་བྱེད་དགོས་ཀྱི། ཆབ་སྲིད་ལ་ང་ཚོ་ད་ལྟ་མཐའ་གཅིག་ཏུ་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་དབུ་མ་བཀའ་གནང་ཡ་ད་ག་རང་ག་ལ་ང་ཚོ་ལྷག་བསམ་རྣམ་དག་གི་བསྐྱོད་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་ལ་ཡ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་བ། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་དུས་ཙམ་པ་ལ། མཐའ་གཉིས་འདི་ལ་ཡ་རྒྱལ་ཁབ་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་ཁ་མཐའ་གཅིག་འདི་བོད་ནང་ལོགས་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་འདུག་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་གནས་ཚུལ་གཅིག་བྱུང་བ་དང་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ཚང་མ་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མ་ཡིན་དུས་ཙམ་པ་ལ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་འདི་བཤད་པ་ཡིན་ན་འགྲིག་གི་མེད་པའི་གི་རྣམ་པ་བཟོ་འདྲ་ཅིག་ འདི་ལྟ་བསྡད་ཀྱི་འདུག་བ། འདི་ངས་བུ་ཚ་ཐོག་དྲགས་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོ་བཤད་ཆོག་གི་རེད། འདི་ལ་ཡང་རྒྱལ་ཁབ་གཞན་པ་གི་ངོས་འཛིན་བྱེད་དགོས་ཀྱི་རེད། འདི་ངོས་འཛིན་ཡོང་བ་ཡིན་ན་དབུ་མ་ལ་རང་བཞིན་གྱི་ཆེ་མཐོང་ཡོང་གི་འདུག་ཟེར། རྒྱ་ནག་གི་ཡ་ལན་ཅིག་ཚད་ལྡན་ཅིག་ཡོང་ས་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་གི་ལམ་ཁ་མང་པོ་ཅིག་སྒོ་ཕྱེ་གི་ཡོད་རེད་ད། དེ་ངས་མཉམ་དུ་ལབ་གི་ཡོད། ད་ཡིན་ནའི་འདི་བྱེད་ཀྱི་ཡོད་རེད། འདི་བྱེད་ཀྱི་ཡོད་རེད་མང་པོ་ལབ་བསྡད་ན་ཡང་འདིར་རྒན་ལགས་ད་ལྟ་རང་ང་བསླབ་བྱ་བརྒྱབ་སོང་བ། ཏོག་ཙམ་ཉུང་ཙམ་བཤད་ལབ་ནས། ད་ག་ཚོད་ཉུང་ཙམ་བཤད་དགོས་བསམ་ན་ཡང་གནད་དོན་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་དགོས་དུས། དཔེར་ན་རྒྱ་ནག་ལ་ག་རེ་ཆགས་ཡོད་ལབ་ན་ཉུང་ཉུང་ཅིག་བཤད་ན་ནི་ཡང་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་བ། ཡང་རྒྱ་ནག་གི་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་དགོས་ཀྱི་འདུག་ཚང་མ་མ་བརྒྱབ་ན་ཡོང་གི་མི་འདུག་གནད་དོན་ག་རེ་ཡིན་པ་ཡིན་ནའི་དྲི་བ་སླེབས་པ་ཡིན་ནའི་རེད། ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ནའི་རེད། ད་འདི་ཡིན་དུས་ད་ནང་ཆོས་རང་གི་ལྟ་གྲུབ་ཀྱི་གཞི་མ་ཐོག་ནས་མར་ཡོང་བཞག་པ་ཅིག་རེད་དེ། ཡིན་ནའི་ཆབ་སྲིད་ཀྱི་ལྟ་སྟངས་ཐོག་ནས་ང་ཚོ་ག་རེ་ཡིན་ནའི་ཡང་མ་འོངས་པ་ཡོང་སྲིད་པའི་གི་གནས་སྟངས་ཚོ་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་དུས། རྦད་ཐག་བཀག་པ་ཡིན་ཟེར་ལབ་ན་ཨ་ནི་བོད་ལ་གདུག་རྩུབ་བྱས་ད་བཀག་དགོས་ཀྱི་ཡོད་རེད་བ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་འདི་བཀག་པ་ཡིན་ཟེར་ལབ་ན་མ་འོངས་པ་མཆོང་ས་མེད་ཆོག་བཟོ་འདྲ་ཆགས་འགྲོ་གི་འདུག་ཨ། དེ་བྱེད་དུས་ངས་ལམ་ཁ་དེ་ཕྱེ་བཞག་ཡོད། ཕྱེ་གི་ཡོད་རེད་ད། འདི་བསམ་བློ་བཏང་ཐུབ་པ་ཡིན་ན། རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་རེད། དབུ་མ་ཡིན་ནའི་དབུ་མ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བཤད་ཀྱི་ཡོད་དུས། ད་ལྟ་ང་ཚོ་ལམ་ཁ་གཅིག་རེད་འདུག་བ། རང་བཙན་དབུ་མ་རྩོད་པ་རྒྱག་དགོས་ཡ་མི་འདུག་བ་ཞེས་ད་འདི་གི་སྒྲུབ་བྱེད་ཀྱི་ཐོག་ནས་དེ་འདྲ་ཞུ་བསྡད་ཀྱི་ཡོད། ད་ད་འདོད་ཀྱི་འདི་ག་ལ་མ་བཏང་བ་ཡིན་ན་ང་རྒན་ལགས་རྩ་ལ་རིགས་ལམ་ལྟ་ག་ཡོང་ན་མ་གཏོགས་བྱེད་ཀྱི་ང་ཡོང་ས་མ་རེད། དྲི་བ་གཞན་པ་འདི་ད་ལྟ་rare earth ཟེར་ཡ་དེ། སྤྱིར་བཏང་rare earth ཟེར་ཡ་དེ་འཛམ་བུ་གླིང་ག་བ་ག་ས་ལ་ཡོད་རེད། རེད་བ། ད་ལྟ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་rare earth གི་reserve ཆེ་ཤོས་གསུམ་པ་རེད་ཟེར་གྱི་ཡོད་རེད། འཛམ་བུ་གླིང་གི་ནང་ལོགས་ལ། ད་འདི་ལ་rare earth ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཁོ་འདི་བཟོ་ཡ་འདི་ལ་process དེ་ཞེ་པོ་འགོར་གྱི་རེད། དེ་བརྒྱུད་རིམ་འདི་དང་ཨ་ནི་འབག་བཙོག་ཞེ་པོ་ཅིག་བཟོ་གི་ཡོད་རེད། ད་རྒྱ་ནག་གིས་འབག་བཙོག་ཆགས་ན་ཆགས་བསམ་ནས་དངོས་གནས་བྱས་ན་ད་ལྟ་rare earth བཟོ་ཡས་ཀྱི་རྒྱུ་ཆ་དེ་ཚོ་མང་ཆེ་བ་ཅིག་ལྷོ་ཨ་མི་རི་ཀ་ནས་ཡོང་གི་རེད། ཆི་ལི་དང་ཁོ་ལོམ་བི་ཡ་ཚོ་ནས་ཡོང་གི་ཡོད་རེད། དེ་ཚོ་ཕྲན་ང་རྒྱ་ནག་གིས་ཉོས་ཨ་ནི་process བྱས། ད་ཁོ་ཚོ་གི་འཛམ་བུ་གླིང་གི་ནང་ལོགས་rare earth གི་བརྒྱ་ཆ་90ཐམ་པ་དེ་རྒྱ་ནག་གིས་བཟོ་གི་ཡོད་རེད་བ། དེ་བྱས་ནས་ཁོ་ཚོ་གི་ད་ཨ་མི་རི་ཀ་དང་ཚང་མ་སྐད་བསྡམ་ཐུབ་ཀྱི་ཡོད་རེད། Rare earth མེད་ན་ཅ་ལག་མཐོ་རིས་མཐོ་ཚད་ཚད་མཐོ་རུ་མཐོ་ཚད་བཟོ་ཐུབ་ཀྱི་ཡོད་མ་རེད་ད། ཁ་སང་པ་ར་དེ་བ་ལ་ཇར་མ་ནི་ཅིག་དང་བདུན་ཕྲག་གཅིག་ཅིག་བཟོ་གྲྭ་ཅིག་སྒོ་རྒྱག་དགོས་ཐུག་རེད། Rare earth མེད་ནས། དེ་automobile རེད་ད། མོ་ཊ་གི་བཟོ་གྲྭ། ད་མོ་ཊ་དང་microchips དང་space དང་ད་defense གི་ཅ་ལག་བཟོ་ཡ་འདི་ཚང་མ་ལ་rare earth མེད་ན་འགྲོ་ས་ཡོད་མ་རེད། Rare earth དེ་ག་རང་ནང་ལོགས་ལ་metal་12བཤད་ཡོང་གི་འདུག་ཡང་དེ་ནང་ལོགས་ལ་ལྕགས་ཀྱི་རིགས་དབྱེ་བ་འདྲ་ཕྱེ་ཡོང་དུས་ཙམ་པ་ལ་དེ་12བཤད་ཡོང་གི་འདུག་ད་ད་ལྟ་བོད་ནང་ལོགས་ལ་དཔེར་ན་ཉག་ཆུ་ལ་ཡ་ཨ་ནི་ལི་ཐང་ལི་ཐི་ཡམ་གྱི་ཉག་ཆུ་རེད་ད། ཁམས་ཀྱི་ཉག་ཆུ་ནང་ལོགས་ལ་ལི་ཐི་ཡམ་གྱི་ཨ་ནི་མཛོད་ཆེན་པོ་ཞེ་པོ་ཅིག་ཐོན་སོང་ཟེར། ད་འདི་འཛམ་བུ་གླིང་ནང་ཆེ་ཤོས་གྲས་ཀ་རེད་ཟེར་ནས་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ད་ཁོ་ཚོད་དཔག་བྱས་ཏེ་དཔེར་ན་སྣུམ་ཡོད་ན་སྣུམ་འདི་ག་ཞིག་འདུག་ལབ་ཡ་དེ་ཡོང་གི་རེད། ཡིན་ནའི་ག་ཚོད་འཐེན་ཐུབ་མ་ཐུབ་ལབ་ཡ་དེ་གནས་ཚུལ་ཁག་ཁག་རེད་བ། Reserve འདི་ག་ཞིག་འདུག་ཡིན་ནའི་འདི་ཁོ་ག་ཚོད་འཐེན་ཐུབ་མ་ཐུབ་ལབ་ཡ་དེ་ཁག་ཁག་རེད། དེ་ཡིན་དུས་ཡང་བོད་ལ་ག་ཚོད་ཡོད་རེད་ཟེར་ན་སྐད་ཆ་དྲིས་པ་ཡིན་ན་དེ་ངས་ལན་རྒྱབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་རྒྱུ་ཆ་དེ་ག་བ་ག་ས་ནས་སླེབས་ཡོང་གི་ཡོད་རེད། ཨ་ནི་ཁོ་ཚོ་གི་བཟོ་སྟངས་དེ་གི་བརྒྱུད་རིམ་འདྲ་བོ་དེ་མང་པོ་ཞེ་པོ་ཞིག་འགྲོ་དགོས་ཀྱི་ཡོད། ད་རྒྱ་གར་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་ནག་གི་rare earth བཀག་ཡོང་གི་ཡོད་རེད། རྒྱ་གར་ལ་བཀག་ཡོང་གི་ཡོད་རེད། ཇར་མ་ནི་ལ་བཀག་གི་ཡོད་རེད། ཨ་མི་རི་ཀ་ལ་ད་ལྟ་སྲིད་འཛིན་ཊམ་མར་ཞུམ་དགོས་ཡ་དེ་rare earth གིས་ཞུམ་བཅུག་གི་ཡོད་རེད། གཞན་པ་ཞུམ་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་ཏག་ཏག་བཟོས་ཚར་རེད། རྒྱ་ནག་མང་པོ་ད་ད་ལྟ་ཡིན་ནའི་མ་འོངས་པ་གི་གནས་ཚུལ་ཆགས་ཀྱི་རེད་བ། ད་འཛམ་བུ་གླིང་ཚང་མ་ལོ་རྒྱ་ནག་ལ་བརྟེན་མི་དགོས་པའི་གི་rare earth ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་སོ་སོ་སོ་ལམ་ཁ་སྒང་ལ་འགྲོ་བསྡད་ཡོད་རེད། རྒྱ་གར་གིས་འདི་སྒང་ལ་ཤུགས་བརྒྱབ་བསྡད་ཡོད་རེད། ཁེ་ན་ཌ་ཡིན་ནའི་ཁེ་ན་ཌ་དབུས་གཞུང་ཞིག་ད་ཕར་བཞག་ཊོ་རོན་ཊོ་མངའ་སྡེ་གཞུང་གིས་རྦད་འདི་སྒང་ལ་མ་རྩ་བླུགས་བྱས་མི་ལི་ཡོན་500བླུགས་བྱས་བཟོ་གི་ཡིན་ཟེར་གྱི་ཡོད་རེད། ད་འདི་ལུང་པ་ཚང་མ་ལོག་འབད་བརྩོན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་supply chain ལབ་ཀྱི་འདུག་བ། གཅིག་རང་ལ་བརྟེན་བསྡད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འཛམ་བུ་གླིང་གིས་མཐོང་བ་རེད། དེ་ཡིན་ཙང་ད་འདི་མ་འོངས་པ་མ་འཕྲད་ཡ་ད་རྒྱ་ནག་གཅིག་པུ་ལ་བརྟེན་མ་བསྡད་ཡ་ཅིག་གི་གནས་སྟངས་ཅིག་རེད། ཨ་ནི་ད་ལྟ་དེ་གཞན་པ་འདི་ག་རེ་ཟ། སམ་བྷོ་ཊ་དང་ཨ་ནི་རྒྱལ་རབས་འདི་བོད་པའི་སློབ་ཚན་ནང་བཅུག་དགོས། ད་སློབ་ཚན་ནང་བཅུག་དགོས་ན་གཅིག་གཅིག་གལ་ཆེ་ཆུང་བཤད་དགོས་ན་སློབ་ཚན་ནང་བཅུག་ཡ་དཔེ་མང་པོ་ཡོད་རེད། དེ་ནས་སྤུ་གུ་ཚོ་མགོ་སྦོས་ཡ་རེད། ད་ག་རེ་འདྲ་སྦྱང་དགོས་ཡིན་ན་བསམ་ཡ་དེ་ནས། ད་ཡིན་ནའི་རྒྱ་གར་གཞུང་གི་མིས་རྒྱ་གར་གཞུང་གི་ཁོ་curriculum ཅིག་སེཊ་བྱས་བཞག་ཡོད་རེད་བ། ད་དེ་ཚོ་གྲངས་ཀ་དེ་བྱུང་རབས་ཟེར་ཡ་ཚོ་སྤྱི་བཏང་གི་མིས་མཐོ་རིམ་ལ་སླེབས་སོང་ན་ནི་སློབ་ཚན་ངོ་བོ་ཐོག་ནས་རང་སྦྱང་ཡ་ཡོད་རེད། ད་ག་རང་བར་དུ་PhD་བར་དུ་འགྲོ་ཡ་ཡོད་རེད། ཚང་མ་གནང་ཡ་ཡོད་རེད། ཡིན་ནའི་ང་ཚོ་འདྲ་བོ་ཡིན་ནའི་རྣམ་པ་ཚོ་བོད་པའི་སློབ་གྲྭ་ནང་ལ་ག་ཚོད་སྦྱངས་པ་ནང་བཞིན་བྱས་ནས་ང་ཚོ་སླེབས་རེད་མ་གཏོགས་ཅིག་ང་ཚོ་འདི་སྒང་ལ་འཕར་མ་སྦྱང་ཞུ་ཡོད་མ་རེད། ད་འདོད་མཁན་ང་ཚོ་ཆུང་དུས་སྐབས་ལ་ད་མཐུན་རྐྱེན་ཡོད་མ་རེད། ང་ད་འཛིན་གྲྭ་10་པ་བར་དུ་ཅིག་འཛིན་གྲྭ་10་པ་ཡིག་ཚད་བཏང་ཚར་ནས་མ་གཏོགས་ཅིག་ང་སྦེ་ལ་ཀུ་པེ་ནས་མེ་སོར་བར་དུ་འགྲོ་མ་ཁོ་རང་མ་མྱོང་། སྦེ་ལ་ཀུ་པེ་ཕྱི་ལོགས་ལ་འགྲོ་ཁོ་རང་མ་མྱོང་། ད་དེང་སང་འདྲ་བ་ཡིན་ན་ཕྲུ་གུ་ཆུང་ཆུང་ནས་ཕྱིན་ནས་མཐུན་རྐྱེན་ཆ་ཚང་ཅིག་ཡོད་རེད་བ། ཡིན་ནའི་ང་བྱུང་རབས་ད་ལྟ་དངོས་གནས་བྱས་ན་ང་དཔེར་ན་ཆབ་སྲིད་པ་འདྲ་བོ་དེ་འདྲ་ཆགས་མེད་ན་ནི་ང་བྱུང་རབས་ཀྱི་སློབ་མ་འདྲ་བོ་དེ་འདྲ་ཆགས་བྱས་ཅིག་ཉམས་ཞིབ་འདྲ་ཏོག་ཙམ་ཏོག་ཙམ་བྱས་ཡོད་ཀྱི་རེད། དེ་མ་བྱུང་ད་ལྟ་ང་ཡང་ཉམས་ཞིབ་བྱས་དུས་ཚོད་དེ་འདྲ་གང་ཡང་ཡོད་མ་རེད། ད་དེའི་བར་དེ་དུས་ཚོད་ཏོག་ཙམ་ཞིག་རག་པ་རེད། ལོ་གཅིག་གཉིས་ཤིག་དེའི་བར་དེ་ཨ་མི་རི་ཀ་ལ་ཡ་བོད་པ་ཚོ་ག་འདྲས་ཡོང་འདུག་འདི་ཅིག་ཞིབ་འཇུག་བྱ་དགོས་བསམ་སོང་ཨ། བོད་པ་དང་པོ་ག་དུས་སླེབས་འདུག་ཅིག་ཞིབ་འཇུག་བྱ་དགོས་བསམ། ག་ཟེར་སྔས་མ་ཞྭ་སྒབ་པ་དང་ཁོ་ཚོ་ག་གཞི་གཅིག་ཕ་གིའི་སྤོམ་མདའ་ཚང་དང་ཁོ་ཚོ་གྲས་ཀ་1947་48་ཕྱིན་རེད་ཟེར་ཡ་འདི་སྐད་ཆ་གོ་རེད། ད་འདི་དང་པོ་ཡིན་ན་བསམ་བསྡད་དུས་ད་འདི་རེད་མི་འདུག་བ། ད་དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲའི་འདི་ལྟ་ག་འགྲོ་དུས་ཙམ་པ་ལ་ཨ་ནི། ད་ནི་དེབ་རྙིང་པ་གཅིག་ལྟ་དུས་ཙམ་པ་འདིའི་སྒང་ལ་གཅིག་ལྟ། འདིའི་སྒང་ལ་ཨ་མི་རི་ཀ་ལ་བོད་པ་ག་ཚོད་ཟིན་ཏེ་ཨ་ནི་ཨ་མི་རི་ཀ་བོད་པ་དང་པོ་བོད་ལ་སུ་སླེབས་འདུག་ཡང་འདི་གཅིག་ལྟ། དེ་ནས་1889་འདི་ནས་ཡང་ཡར་ཁྲིད་ཡོང་གི་འདུག་ཨ་ནི་དེ་ནས་ཡར་ཡར་ཡར་འགྲོ་དུས་ཙམ་པ་ཨ་ནི་བོད་ནང་ལ་ཡོ་རོ་པི་ཡན་སུ་སླེབས་ཡོད་རེད། ཧྥ་རན་ཆི་སུ་སླེབས་ཡོད་རེད། ག་རེ་ཟེར་ཨི་ཊ་ལི་ཡན་སུ་སླེབས་ཡོད་རེད། དང་པོ་བོད་ལ་དཔེར་ན་ག་རེ་ཡེ་ཤུ་གི་ལྷ་ཁང་བཞེངས་མཁན་འདྲ་བོ་ཚོ་ཡིན་ན་པོར་ཊུ་གིས་རེད་འདུག་བ། ཨན་ཐོ་ནི་ཡོ་དེ་ཨན་དྲ་ཟེར་ཡ་ཚོ་ད་དེ་ཚོ་ཡར་ཡར་ཡར་ད་ཨ་ནི་ཁོ་ཚོས་གི་བོད་ལ་ཕྱིན་བཞག་པའི་གི་དེབ་དེ་ཚོ་སྔས་མ་ཡིན་ན་ང་ཚོ་ལྟ་ཡ་མི་འདུག་བ། ག་རེ་ཟེར་འདི་ཚོ་ཚང་མ་ལོ་ཁོ་ཚོས་ལེ་ཊིན་ནང་ལ་བྲིས་ནས་སོ་སོའི་དགོན་པ་ལ་ཕར་བཏང་གི་འདུག་བ། ད་དེང་སང་ལེ་ཊིན་ནང་ལ་བྲིས་བཞག་ཡོད་ཚོ་ཨིན་ཇི་ནང་ལ་བསྒྱུར་བྱས་དེབ་ཐོན་གི་འདུག་བ། དེ་ཐོན་ཡོང་དུས་ད་ང་ཚོ་གཞི་ནས་ལྟ་ཡ་རག་གི་ཡོད་རེད་བ། ངས་འདི་འདྲའི་མང་པོ་ཞེ་པོ་ཞིག་ལྟ་ཡིན། ཁོ་ཚོ་ཊེ་རེ་ཝེ་ལར་སི་ཚོ་གི་བོད་ནང་ལ་འགྲོ་ཕྱོགས་ཚོ་གི་ཅིག་ཁོ་རང་ཚོས་ག་རེ་ག་རེ་བྲིས་འདུག་དེ་ཚོ་ཚང་མ་བལྟས། དེ་ཚོ་གིས་ད་ལོ་རྒྱུས་ཀྱི་གནས་བབ་ལ་ཡང་ཞར་དང་ཞོར་ལ་ཕན་གྱི་འདུག་བ། འོ་འདི་འདྲ་བྱས་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་སོ་སོ་གི་ལྟ་བཞག་རྒྱུ་དེ་ཡར་ནེམ་བྱས་འདི་མ་གཏོགས་ད་ལྟ་ང་ལོ་རྒྱུས་མཁས་པ་དེ་འདྲ་ནི་གལ་དགོས་ཀྱི་མ་རེད། ང་ལོ་རྒྱུས་ཉམས་ཞིབ་པ་མ་རེད། ངས་དུས་ཚོད་ཀྱི་ཚོ་ང་ཏོག་ཙམ་ངལ་པོ་འགྲོ་གི་ཡོད་རེད། དེ་ངས་འདི་ལབ་བསྡད་ཀྱི་ཡོད་རེད། ཁ་ཤས་ང་ཞེ་པོ་ཅིག་མཁས་པ་རེད་བསམ་གྱི་ཡོད། ཡིན་ནའི་ངས་དོ་སྣང་བྱེད་དགོས་ཡ་དེ་བྱས། ཕྱི་ལ་ཕར་འགྲེལ་བཤད་རྒྱག་དགོས་ཡ་དེ་ང་རྒྱབ་ཐུབ་ཀྱི་ཡོད་རེད། ད་འདིའི་གནས་སྟངས་འདི་ཡོད་རེད་མ་གཏོགས་ཤིག་གི་ད་འདི་སོ་སོ་གི་དོ་སྣང་སྤྲད་པ་ཡིན་ན་རེད་བ། སབ་ཇེཀ་ག་རེ་ཡིན་ན། བསླབ་གཞི་ག་རེ་ཡིན་པ་ཡིན་ན་དོ་སྣང་སྤྲད་པ་ཡིན་ན་ནི་ཁོ་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ་ཡོད་རེད། མཐོ་རིམ་རིམ་པར་འགྲིམ་གི་ཡིན་ན་ནི་ཁོ་བྱུང་རབས་ག་ཅི་དེ་སློབ་ཚན་ཡོད་ཡོད་པ་རེད། ད་སློབ་གྲྭ་རང་ལ་བྱེད་དགོས་རེད་ཟེར་ལབ་ན། སྙིང་བསྡུས་སྙིང་བསྡུས་བྱས་ནས་ཡོད་ཡོད་པ་རེད་བ། ང་ཚོའི་སློབ་གྲྭའི་སྐབས་ལ་བཙན་པོའི་རྒྱལ་རབས་ག་ཅི་ཁྱུག་ཙམ་ལབ་གི་ཡོད་རེད། དེ་ནས་མར་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ཙང་འདི་ཚོ་ཚང་མ་སེམས་ནང་ལོགས་ལ་བག་ཆགས་འདྲ་པོ་དེ་བཞག་གི་འདུག་བ། དེ་མ་གཏོགས་ཞིབ་ཚགས་ལྟ་དགོས་ཀྱི་ཡོད་ན་ད་ཁོ་རིམ་པ་བྱས་ནས་སོ་སོས་དོ་སྣང་བྱས་ནས་ལྟ་ཡ་རེད་མ་གཏོགས་ཅིག་ད་སློབ་གྲྭ་ནང་ལོགས་ལ་བསླབ་གཞི་ད་སཱི་ཤེས་ཡོན་བཅུག་དགོས་རེད་ལབ་ཀྱི་ཡོད་རེད། གཅིག་གཅིག་གཅིག་བཅུག་དགོས་འདུག་ཡང་འཕྲོད་བསྟེན་གྱི་མཁས་པ་བཙུགས་ནས་ཡང་སློབ་གྲྭ་ནང་ལ་འཕྲོད་བསྟེན་ག་ཅིག་གཅིག་གཅིག་གཅིག་བཅུག་ད་དེ་ཚོ་བཅུག་ན་ནི་སློབ་ཚན་ཁོ་རང་དཔེ་འདང་ཡ་ཁོ་རང་ཡོད་མ་རེད། སློབ་གྲྭ་གི་འཛིན་སྐྱོང་ཚོ་གིས་སྐད་ཞེ་པོ་རྒྱག་གི་འདུག་ད་ཟབ་སྦྱོང་སྤྲད་མཁན་མང་དྲགས་ནས་ནམ་རྒྱུན་གྱི་འཛིན་གྲྭ་དེ་ཞེ་དྲག་ཚུགས་ཡ་ཉུང་རུ་འགྲོ་གི་འདུག་ཟབ་སྦྱོང་སྤྲད་མཁན་མང་རུ་འགྲོ་གི་འདུག་ལབ་ཡ་དེ་འདྲས། ཨ་ནི་ཡང་དཔེར་ན་བུད་མེད་ཀྱི་འཕྲོད་བསྟེན་སྐོར་ལ་ཅིག་གལ་ཆེན་པོ་མ་རེད་ལབ་ན་གལ་ཆེན་པོ་ནི་རེད་བ་ད། ཨ་ནི་གོ་སྐབས་མ་སྤྲད་ན་ནི་ཡང་ང་ཚོ་ལ་འདི་བྱས་མ་སོང་ལབ་གི་འདུག་བ། ད་མི་རེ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 ་དཔེར་ན་ང་ཚོ་དེ་མིག་སི་མར་ཤལ་ཨརཊ་བུ་མོ་ཅིག་ཡོད་རེད། དེ་བཞིན་ཡང་མོ་རང་མོ་རང་འདི་ཡང་མོ་རང་གི་རྩལ་ཅིག་སྟོན་བྱས་མོ་རང་ཅིག་སླེབས་དུས་ཡང་འདི་གལ་ཆེན་པོ་བརྩི་གི་འདུག་བ་ད། ཚང་མ་ང་ཚོ་ལ་སླེབས་ཡོང་གི་རེད། ཡིན་ནའི་ཚང་མ་ང་ཚོ་བཟོ་ཐུབ་ཀྱི་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་རེད་ཤག་ཨ་ནི་ཇེ་ནེ་རལ་ནོ་ལེཇ་ལབ་ཡ་འདི་ཚོ་ཇེ་ནེ་རལ་ནོ་ལེཇ་དཔེ་རྒྱ་ཆེན་པོ་རེད་བ། སྤྱི་བཏང་གི་ཤེས་བྱ་རེད། ད་དེ་བསླབ་ལབ་ན་ག་འདྲས་བསླབ་དགོས་རེད་ད། རིག་གནས་རེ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 ་སྒང་ལ་བསླབ་གཞི་རེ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 ་སྒང་ལ་ཇེ་ནེ་རལ་ནོ་ལེཇ་ཡོད་རེད། དེ་ཚོ་ཚང་མ་དེ་སོ་སོ་སོ་དཔེ་སྦྱང་གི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 ་བྱས་ནས་ཨ་ནི་ཤེས་ཡོང་ཡ་ཅིག་རེད་མ་གཏོགས་ཅིག་གི་ཇེ་ནེ་རལ་ནོ་ལེཇ་འདི་རེད་ད་ལབ་ནས་ཅིག་ལབ་ཡ་དེ་ཚོ་ཕལ་ཆེར་ཁག་པོ་ཡིན་གྱི་རེད། ཇེ་ནེ་རལ་ནོ་ལེཇ་འདི། Across the fields རེད་བ། ཚང་མ། འདི་གཅིག་རེད། དེ་ནས་མི་འབོར་གྱི་སྐོར་དེ་ལ་གཅིག་གསུངས། ད་ལྟ་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་སྒོ་རྒྱག་ད་མི་འབོར་འདི་ང་ཚོའི་སམ་བྷོ་ཊ་སློབ་གྲྭ་སྒོ་རྒྱག་ཡས་ཚོ་ཚང་མ་ལོ་འདི་གཅིག་པོ་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་རང་ནང་ལོགས་ལ་ཐོག་མ་ཉིད་ནས་ག་རེ་ཡོད་པ་དེ་ག་རང་གཞི་བཞག་ནས་འགྲོ་བ་ཡིན་ན་ཡང་ང་ཚོ་སློབ་གྲྭ་འགྲོ་སྟངས་གཅིག་ཆགས་བསྡད་ཡོད་རེད། ད་གང་ལྟར་80་གྲངས་ནས་ཕྱིན་ནས་བོད་ནས་ཚུར་མང་པོ་ཞེ་པོ་ཅིག་ཕེབས་ཡོང་བ་རེད་བ། བོད་ནས་ཚུར་མང་པོ་ཞེ་པོ་ཅིག་ཕེབས་ཡོང་དུས་ཙམ་པ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་འོག་ལ་ཡ་ད་ཚན་པ་མང་སློབ་གྲྭ་མང་བཏང་དགོས་ཡ། སུ་ཇཱ་སློབ་གྲྭ་བཙུགས་དགོས་ཡ་དང་གོ་པལ་པུར་བཙུགས་དགོས་ཡ་དང་དེ་ཚང་མ་ལོ་བོད་ནས་སློབ་མ་མང་པོ་ཞེ་པོ་ཅིག་སླེབས་པ་འདི་གའི་འདི་གི་མཐུན་རྐྱེན་སྦྱར་ཡ་གི་ཆེད་དུ་གཙོ་བོ་འདྲ་བོ་ཅིག་འདུག་བཞིན་བྱས་པ་རེད། ད་2008་ནས་བྱས་ནས་2008་ཀྱི་སྔོན་ལ་ང་ཚོ་ལོ་རྟག་པར་རེ་བཞིན་བོད་པ་2500་ནས་3000་བར་ཡོང་གི་ཡོད་རེད། དེའི་ནང་ལོགས་ནས་མང་ཆེ་བ་ཅིག་ཕྲུ་གུ་ཆུང་བ་རེད། དེ་གའི་ཚང་མ་ལོ་གང་ལྟར་རྒྱ་གར་ནང་ལོགས་སློབ་སྦྱོང་བྱས་བྱས་བྱས་ཤག་མ་འོངས་པ་ཕ་མ་ཐུག་གི་ཡོད་མེད་ཀྱི་གནས་སྟངས་ཅིག་གི་འོག་ནས་འདུག་བྱས་ནས་ད་ད་ལྟ་བར་དུ་སློབ་མ་མང་པོ་བྱས་ནས་སློབ་གྲྭ་མང་པོ་འདུག་བྱས་ནས་བཙུགས་པ་རེད། ད་2008་ནས་བྱས་ནས་མར་ཉུང་རུ་འགྲོ་དུས་ཙམ་པ་2021་ལ་ང་ཚོ་རྩིས་ལེན་པའི་སྐབས་ལ་ལོ་གཅིག་ལ་མི་བཞི་མ་གཏོགས་སླེབས་ཡོད་མ་རེད། དཔེར་ན། དེ་དུས་ཙམ་པ་ད་ནད་ཡམས་ཀྱི་རྐྱེན་བྱུང་བ་རེད། ཆབ་སྲིད་ཀྱི་གནད་དོན་བྱུང་བ་རེད། མང་པོ་བྱུང་གི་ཡོད་དུས་ཙམ་པ་ལ་བོད་ནས་ཡོང་མཁན་དེ་གཅིག་ཉུང་རུ་འགྲོ། དེ་ནས་དེ་ལ་ཡོད་མཁན་ཚོ་ཚང་མ་ལོ་ཕྱི་རྒྱལ་གཅིག་ཕྱིན། དེ་མཉམ་དུ་སྤུ་གུ་གཅིག་ཁྲིད་ཕྱིན། ཨ་ནི་ཕྲུ་གུ་སྐྱེས་ཚད་ཁོ་རང་ཉུང་རུ་འགྲོ། རྒྱུ་མཚན་གསུམ་ལ་བརྟེན་ནས་ ད་ད་ལྟ་སློབ་གྲྭ་སྒོ་རྒྱག་དགོས་ཡ་ཡིན་ན་རེད། ད་མ་འོངས་པ་ཟླ་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཚོ་རིམ་པ་འདི་འདྲ་བྱས་ནས་ཡོང་གི་ཡོད་རེད། ལ་དྭགས་ལ་ཡ་ཨེག་ཛམ་སེན་ཊར་བཙུགས་ཡ་ཟེར་ན་དེ། དེ་ནས་ད་ཝཱ་ར་ཎ་སི་མཐོ་སློབ་ཀྱི་རང་ག་ཅིག་གསུང་གི་ཡོད་པ་ཡིན་ན། ཨ་ནི་དེ་ནས་འཛིན་སྐྱོང་ནས་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ག་བ་ག་བ་ནས་ཕྲུ་གུ་མང་ང་ཡོང་ས་རེད། དེ་ཚོ་ལ་དམིགས་སྒོ་འདྲ་ཞིག་ཟིན་བྱས། ཨ་ནི་ཨེག་ཛམ་སེན་ཊར་འདྲ་པོ་འདི་ནས་ཡ་ལ་དྭགས་ཅིག་བཙུགས་ན་ཕན་ཐོགས་ཡོད་པ་དང་། ད་ལྟ་འདུག་བལྟས་པ་ཡིན་ན་གྲངས་ཀ་མང་ཤོས་གཅིག་དེ་རྟ་དབང་ནས་མོན་པ་ཆགས་ཀྱི་འདུག་ཨ། དེ་ནས་ལ་དྭགས་ཆགས་ཡོང་གི་འདུག་ད་ག་ད་ཧི་མ་ལ་ཡའི་རི་རྒྱུད་གཞན་པ་ཚོ་ཆགས་ཡོང་གི་རེད། ག་བ་ལ་ཡིན་པ་ཡིན་ནའི་ད་ལྟ་ཉེ་བའི་རིགས་བདག་གིས་གསུངས་པ་ནང་བཞིན་བྱས་ནས་ད་མང་ང་བཏང་རོགས་གྱིས་གསུང་ཡ་དེ་ཡང་ཕར་འབོད་སྐུལ་ཞུས་བྱས། ཡང་ཨེག་ཛམ་སེན་ཊར་མང་ང་བཏང་རོགས་གྱིས་ཞུ་འདུག་འདུག་བྱས་ད་ཕར་ཚུར་རེ་སྐུལ་འདྲ་བཞིན་འགྲོ་ཡ་རེད། ཨ་ནི་གང་ལྟར་མཐའ་མ་དམིགས་ཡུལ་འདྲ་བོ་དེ་ད་དེ་ལ་སློབ་ཕྲུག་མང་ང་ཡོང་ཡ་གི་དགོངས་པ་བཞེས་ནས་གསུང་གི་འདུག་ཨ་ནི་དེ་ནས་ད་ལྟ་བཀྲིས་པ་དང་དེ་ཚོ་སྐོར་ཅིག་གསུངས་སོང་། ད་བཀྲིས་པ་ལ། ཁ་ཅིག་ང་ལ་དྭགས་འགྲོ་དུས་ཙམ་པ་ཡང་ཁོང་ཚོ་ཀའུན་སིལ་མེམ་བར་ཅིག་གིས་ཡ་གི་ལ་བཀྲིས་པ་ཞིག་བཙུགས་ཐུབ་ཀྱི་རེད་པས་ཟེར་ལ་དྭགས་ལ། དེ་བཙུགས་པ་ཡིན་ན་ཁོ་ཀོ་རོར་5་གི་ཚོགས་ཁང་ཞིག་རྒྱབ་ཡ་ཡིན་ཟེར་གྱི་འདུག་ར། ད་ཚོགས་ཁང་ད་འདི་རེད་དེ། ངས་ལབ་ཡིན་ནི་མི་པ་བཙུགས་འདུག་བ་ལས་ཕ་གིར། རེད་བ། མོན་པ་ཨིན་སི་ཊི་ཊུཊ་ཨོཕ་པར་ཕོར་མིང་ཨར་ཊི་བཙུགས་ཡོད་རེད། དེའི་ཟློས་གར་ནས་སྦྱངས་བྱས་ནི་ཁོ་རང་ཚོ་སྦྱངས་ཕ་གིར་མོན་པའི་གི་ཡང་གཞས་ཚོ་མཉམ་དུ་འཁྲབ་བྱས་ད་ལྟ་ཡག་ཐག་ཆོད་འགྲོ་ཆགས་བསྡད་ཡོད་རེད། དེ་ང་ཚོ་ཕ་གིའི་མོན་པའི་ཨ་རུ་ན་ཅལ་གྱི་རིག་གཞུང་འགན་འཛིན་གྱི་འཇམ་དཔལ་དབང་འདུས་འགན་འཁྱེར་བྱས་འདུག་བཞིན་བྱས་བསྡད་ཀྱི་ཡོད་རེད། ངས་ལ་དྭགས་ལ་ལབ་པ་ཡིན། ཁྱེད་རང་ཚོ་གིས་ལི་པ་བཙུགས་ན་འགྲིག་གི་རེད་བ་ལབ། Ladakh Institute of Performing Arts ཞེས་སྤྲད་ནས་ང་ཚོ་སྤྲད་ན་འགྲིག་གི་རེད། ཁོ་སོ་སོ་བཙུགས་ན་འགྲིག་གི་རེད་བ་ཞེས་ནས་འདི་འདྲའི་ལབ་ཡ་བྱུང་། ད་ཡིན་ནའི་ཁྱེད་རང་ད་ལྟ་གསུང་ཡ་དེ་འདི་རེད། ད་ང་ཚོའི་ཟློས་གར་ནང་ལ་སྤུ་གུ་འཛུལ་མཁན་དཀའ་ངལ་ཁག་ད་འདི་ད་ཁ་ཚང་མ་དཀའ་ངལ་གཅིག་པ། ནོར་བུ་གླིང་ག་ལ་དཀའ་ངལ། ཝཱ་ར་ཎ་སི་ལ་དཀའ་ངལ། དགོན་པ་དེ་ཚོ་ལ་མང་། ད་ཅི་ཞུ་ཙམ་པ་ཟློས་གར་ལ་བོད་སྤུ་གུ་རང་འཛུལ་མཁན་ཉུང་རུ་འགྲོ་འདུག་དཀའ་ལས་ཁག་འགྲོ་འདུག་ད་ཡང་ང་ཆོས་རིག་བཀའ་བློན་ཡིན་པའི་ཆ་ནས་ཟློས་གར་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་སྒྲིག་གཞི་ཞིག་ད་ལྟ་གཏན་འབེབས་བྱས་བསྡད་ཡོད། ག་ས་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པུ་མ་ཡིན་པ། གཞུང་ཁོངས་མ་ཡིན་པའི་ག་ས་རང་སྐྱོང་གི་སྡེ་ཚན་ཚོ་ཚང་མ་ལོག་ལ་སྒྲིག་གཞི་ཡག་པོ་བཟོ་གི་ཡོད། ཚང་མ་ལོག་སྨན་རྩིས་ཁང་བཟོས་ཚར་ཡིན། སྔོན་མ་དེ་བ་ལབ་གི་རེད། སྨན་རྩིས་ཁང་རྙོག་དྲ་ཚ་ཤོས་རེད། དྲུང་ཆེ་སུ་འགྲོ་ན་ཁོ་ལ་དཀའ་ངལ་དཔེ་འཕྲད་ཀྱི་རེད། དེ་སྨན་རྩིས་ཁང་རྙོག་དྲ་ཚ་དྲགས་ནི་མ་རེད། ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་སྟེང་ཡོང་གི་ཡོད་རེད། ཨ་ནི་འགན་འཛིན་གཅིག་བསྐོས་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ནང་ལ་མེད་ན་འགན་འཛིན་དེ་གི་ཐག་གཅོད་འགྲོ་བཞག་གི་ཡོད་རེད། ཨ་ནི་འདི་མཐུན་དང་མ་མཐུན་ཆགས་སོང་། ད་ཁོས་གཅིག་བྱས་སོང་གཉིས་བྱས་སོང་མང་པོ་བྱེད་ལེ་ཡོང་གི། བྱས་ཙང་ཁྲིམས་ཀྱི་སྒྲོམ་གཞི་འདི་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་དུས་ང་ཚོ་ད་སྨན་རྩིས་ཁང་ཆ་ཚང་བཟོས་ཚར་ཡིན། འདིར་བལྟས་བྱས་ཟློས་གར་ལ་ད་ལྟ་ཕྱེད་ཀ་ཚར་བ་ཡིན། ཕྱེད་ཀ་འདི་ད་ལྟ་སྤྱི་ཟླ་9་པའི་གི་ཚེས་2་ནས་9་བར་ལ་ང་ཚོ་དུས་ཚོད་ཞིག་བཏོན་བྱས་འདི་གཏན་འབེབས་བྱས་ཡ་ཡིན། ནོར་བུ་གླིང་ག་ལ་བཟོས་ཤིག་ལབ་ཡོད། ཨ་ནི་ཟློས་གར་གྱི་སྒྲིག་གཞི་བསྐྱར་བཅོས་འདི་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་མིན་པ་ཡིན་ནའི་ཨ་ནི་ཟློས་གར་ནང་ལོགས་ལ་ཡ་འཛུལ་ཡ་གི་ཆ་རྐྱེན་ཅིག་ད་ལྟ་གསར་དུ་ཅིག་བསྐྲུན་གྱི་ཡོད། དེ་ཡིན་ཙང་ཨ་ནི་མ་འོངས་པ་ད་ཨ་ལས་ཟློས་གར་གྱི་རྩིས་དེ་འགྲིག་འགྲོ་གི་རེད། ཡང་འདི་ཚང་མ་ལ་ཁྱབ་པ་གང་ཡང་མ་རེད། རེད་བ། ཁ་སང་སྔོན་མ་ངས་ཡ་གི་རྡ་རམ་ས་ལ་ལ་གཞོན་སྐྱེས་ཀྱི་ཟབ་སྦྱོང་ཅིག་ཚོགས་བྱས། ཕལ་ཆེར་ཁྱེད་རང་ཚོ་ཝཱ་ར་ཎ་སི་ནས་ཡིན་ས་རེད། གཅིག་ལ་དྭགས་ནས་ཡིན་པ་དང་གཅིག་སྤི་ཏི་ནས་ཡིན་ན་གཅིག་དང་ཁོ་གཉིས་གཉིས་ཀྱིས་བཅར་འདྲི་ཞུས་བཞག་ཡོད་ཅིག་ངས་ཅིག་བལྟས་པ་ཡིན། འདི་ནང་ལོགས་ལ་གསུངས་བཞག་ད་ང་ཚོ་དེ་ནས་སློབ་སྦྱོང་ཐོན་ཡོང་བྱས་ཡང་བོད་པའི་སྤྱི་ཚོགས་ནང་ལས་ཀ་རག་གི་མི་འདུག་ཡང་ལམ་སང་དེབ་སྦྱང་དགོས་ཞུ་ལབ་ཀྱི་འདུག་ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་འདི་གའི་འདི་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སི་ཝིལ་སར་ཝེན་ཊི་རེད་བ། འདི་གའི་འདི་ང་ཚོ་བོད་པ་རང་ཡིན་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་པ་སྒྲིག་འཛུགས་གཞན་པ་ཚང་མ་ལོག་ལ་སོ་སོ་སོ་གི་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་དགོན་པ་དང་ཚང་མ་ལོག་ལ་ཆ་རྐྱེན་དེ་འདྲའི་དང་བླངས་དཔྱ་དངུལ་དགོས་ཡ་གི་ཆ་རྐྱེན་འདྲ་བོ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་རིག་གཞུང་གི་ལྟེ་གནས་ཁང་ཚོ་ག་བ་ལ་སུས་ག་རེ་གནང་ཐུབ་ཀྱི་ཡོད་པ་ཡིན་ནའི་གནང་ཆོག་ཡ་འདྲ་བོ་ཅིག་རེད། ད་སྤྱི་ཚོགས་ནང་ལོགས་ལ་བོད་ཡིག་སྦྱང་ན་ག་རེ་ཡོད་རེད་ཟེར་གྱི་འདུག་འདི་ད་སོ་སོ་ཐག་གཅོད་ཡ་རེད་བ། སློབ་ཕྲུག་ཚོ་ཡིན་ནའི་སོ་སོ་ཐག་གཅོད་ཡ་རེད། བོད་ཡིག་འདི་ལབ་ཡིན་པ་ད་ནང་ཆོས་ཆ་ཚང་བ་ཅིག་རེད་བ། མདོ་སྔགས་ཟུང་འབྲེལ་ཨ་ནི་ལུང་རྟོགས་བསྟན་པ་ཡོངས་སུ་རྫོགས་པ་ཞིག་ལྟ་དགོས་ཀྱི་ཡིན་ན་ཨ་ནི་བོད་ཡིག་ནང་ལ་མ་གཏོགས་ལྟ་ཡ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་སོ་སོའི་ཁེ་ཕན་ཆེད་དུ་སོ་སོ་ཐར་པའི་གི་ལམ་ལ་འགྲོ་ཡ་གི་ལམ་ཁ་དེ་བང་བསྒྲིགས་ནས་འགྲོ་གི་ཡོད་རེད། རེད་བ། དེ་བོད་ཡིག་སྦྱངས་པའི་གི་དགེ་ཕན་དེ་ཡོད་པ་རེད། ད་ཕ་མ་ཚོ་ཧ་མ་གོ་ཡིན་ནའི་ཁྱེད་རང་ཚོ་འགྲེལ་བཤད་རྒྱག་ད་དེ་མ་ཡིན་པའི་སྐད་ཡིག་འདི་སྐད་ཡིག་གཅིག་པོ་མ་སྐད་ཡིག་གཅིག་སྦྱང་གི་ཡོད་རེད་དེ། དེ་ལས་ལྷག་སྐད་ཡིག་དཔེ་མང་པོ་སྦྱང་ཡ་ཡོད་རེད་བ། སྐད་ཡིག་རིང་པོ་མང་པོ་སྦྱང་ཡ་ཡོད་རེད། ང་ཚོ་དེ་བོད་ཡིག་ལྟ་གི་ལྟ་གི་ཨིན་ཇི་སྦྱང་གི་ཡོད་རེད། ཧིན་དི་སྦྱང་གི་ཡོད་རེད། ཚང་མ་སྦྱང་གི་ཡོད་རེད། དེ་ནང་བཞིན་བྱས་ནས་བོད་ཡིག་ལྟ་བ་ནང་བཞིན་བྱས་ནས་སྐད་ཡིག་གཞན་པ་སྦྱང་བྱས། སྐད་ཡིག་གཞན་པ་ལས་ང་ཚོའི་འཛིན་གྲྭ་12་ཐོན་དུས་ཙམ་པ་ལ་ཀོ་ལེཇ་འགྲོ་དུས་ཙམ་པ་ལ་ཨིན་ཇི་ཚད་ལྡན་རྒྱབ་ཐུབ་ཀྱི་མེད་ད། གོ་གོ་མི་གཞན་པ་ལ་ཡ་ཅིག་ཚད་དང་ལྡན་པ་ཨིན་ཇི་སྐད་ད་སོ་སོ་གི་དོ་སྣང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་བྱེད། ད་ད་ལྟ་དེང་སང་འདྲ་བོ་ཕྱིན་པ་ཡིན་ན་ག་བ་ལ་ཨིན་ཇི་རྒྱབ་ལབ་ན་ང་ཚོ་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད་བ། དེ་ཚོའི་ག་རེ་ཟེར་དགོས་རེད་ད། རིག་པ་མང་པོ་ཞིག་སྒྲིམ་དགོས་ཀྱི་འདུག་བ། ད་འདི་ཕལ་ཆེར་འདི་འདྲ་ཞིག་མེད་འགྲོ། ངས་འདི་དྲི་བ་འདི་ཡག་པོ་ཞེ་པོ་ཤེས་མ་སོང་། ད་ལྟ་ཀོ་ལི་གྷལ་ནས་ཡིན་གསུང་ཡ་ཆོས་རིག་སྲུང་སྐྱོབ་སྐོར་དེ་རེད། ད་དེ་ཚོ་ཕྲན་ཁ་འདི་བོད་མིའི་སྒྲིག་འཛུགས་ངོས་ནས་ད་ སྒྲིག་འཛུགས་གསར་པ་བཙུགས་ལབ་ཡ་ཚོ་ང་ཚོ་ཆོས་རིག་སྒང་ལ་ད་ཆོས་རིག་གི་བསྟི་གནས་དཔེ་མང་པོ་ཡོད་རེད། དགོན་སྡེ་ཁག་འདི་ག་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ཟུར་དུ་ཅིག་བཙུགས་དགོས་ཡ་དང་དེ་འདྲའི་ཅིག་ད་ལྟ་བར་དུ་མཐོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཆོས་རིག་སྒང་ལ་དོ་སྣང་བྱེད་མཁན་དགོན་སྡེ་ཁག་ཡོངས་སུ་རྫོགས་པ་རེད་བ། ཆོས་རིག་ལས་ཁུངས་འོག་ལ་292ཡོད་རེད་དགོན་སྡེ་ཁག་དེ་ག་ཚང་མ་ལོ་ཆོས་དང་རིག་གཞུང་སྒང་ལ་ཕྱག་ལས་གནང་བཞུགས་ཡོད་རེད་བ། ད་འདི་ལས་མིན་པ་འདི་ལས་ལྷག་པ་ཅིག་གི་ཆོས་རིག་གི་བསྟི་གནས་ཅིག་ག་འདྲས་ཅིག་བཙུགས་ཡ་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་ང་ཚོ་འདི་དྲན་གྱི་ཡོད་རེད། ཆོས་རིག་ལས་ཁུངས་ནང་ལས་ཀ་བྱེད་མཁན་ཚང་མ་ལས་བྱེད་རེད་མ་གཏོགས་ཅིག་གི་ཆོས་རིག་སྒང་ལ་མཁས་པ་ནི་མཁས་མ་རེད་བ། འཛིན་སྐྱོང་བྱེད་མཁན་རེད། དེ་ཡིན་དུས་ཙམ་པ་ད། མངའ་སྡེ་གཞུང་སོ་སོ་སོའི་ངོས་ནས་རེད། དེ་ཚོ་བྱེད་ཀྱི་འདུག་དཔེར་ན་ད་ལྟ་ཨ་རུ་ན་ཅལ་འདྲ་བོ་ཕྱིན་པ་ཡིན་ན་ཨ་རུ་ན་ཅལ་ནང་ལོགས་ལ་ད་ཡེ་ཤུ་ལ་བསྒྱུར་ཡ་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ཨ་རུ་ན་ཅལ་གཞུང་གི་Anti-Conversion Law ཅིག་པཱས་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་འདུག་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མངའ་སྡེ་གཞན་པ་ཚོ་ནང་ལོགས་ལ་Anti-Conversion Law དེ་འདྲ་པཱས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཆོས་གཅིག་ནས་གཅིག་བསྒྱུར་མ་ཆོག་ཡ་དེ་ཚོ་ཁོ་ལུང་པའི་གི་ཁྲིམས་ཀྱི་ཐོག་ནས་བཟོ་ན་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱིས་འདི་བཀག་ཐུབ་ཡ་གི་ཐབས་ལམ་གཞན་པ་ཡོད་མ་རེད་ཟེར་ནས་དེ་ཅིག་ཞུ་ཡ་བྱས། དེ་ནས་ལས་ཀ་མེད་པ་དང་སློབ་ཐོན་ཟིན་པ་ད་ངས་ཕལ་ཆེར་འདི་ཞུས་ཟིན། ཆོས་རིག་སྲུང་སྐྱོབ་ཆེད་ལས་འཆར་གསར་པ་ཡོད་མེད། སྲིད་བྱུས་ཉམས་ཞིབ་ཁང་། རིག་གཞུང་ལ་ཉུང་བ་བྱས། བྱས་ཙང་ངས་རིག་གཞུང་ལ་ཉུང་བ། སྲིད་བྱུས་ཉམས་ཞིབ་ཁང་དེ་གཙོ་བོ་ང་ཚོ་ད་ལྟ་ཁོར་ཡུག་སྒང་ལ་མང་ང་བྱེད་དགོས། ད་བོད་ནང་ལོགས་ལ་ཁོར་ཡུག་སྐོར་ལ་རེད། ཨ་ནི་བོད་ནང་ལོགས་ལ་དགོན་སྡེ་སྐོར་དེ་ཚོ་ང་ཚོ་ཉམས་ཞིབ་བྱེད་ཀྱི་ཡོད་རེད། འདི་མ་གཏོགས་གཅིག་གི་ཡང་ཆོས་རང་སྒང་ལ་རིག་གཞུང་རང་སྒང་ལ་འདི་ཆ་བྱེད་དགོས་མ། ད་ཆོས་རིག་ལས་ཁུངས་རང་གིས་ང་ཚོ་ཆོས་རིག་དང་སྒྱུ་རྩལ་དང་དེ་ཚོ་ཡར་རྒྱས་བཏང་ཡག་གི་ཆེད་དུ་ཨ་ནི་གཅིག་ཆེད་ལས་དེ་ཚོ་ལ་ཡ་འབུམ་གཅིག་དང་ཕྱེད་ཀ་ནས་འབུམ་གསུམ་བར་དུ་རོགས་པ་བྱས་ཚོ་ལོ་རྟག་པར་རེ་བཞིན་ང་ཚོ་50་60ཞིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་བྱས་པ་རེད། ད་ཡང་ཨ་མི་རི་ཀའི་རོགས་དངུལ་དེ་ཆད་ཡོང་གི་འདུག་ཡང་ཁོ་ཏོག་ཙམ་མར་ཉུང་རུ་འགྲོ་གི་རེད། ད་དངུལ་ལ་དཔག་པའི་གི་ང་ཚོ་རོགས་པ་བྱེད་དགོས་ཡ་འདྲ་བོ་ཚོ་བྱེད་ཀྱི་ཡོད་རེད་ཟེར་ནས། དེ་བྱས། དེ་ནས་ཧི་མ་ལ་ཡ་དེ་ཡང་ད་ལྟ་ཡང་སྲིད་དང་འབྲེལ་བའི་གལ་གནད་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ཡ་དེ་ད་དེ་ཚོ་བཤད་མ་དགོས་རེད་བ། ད་མ་འོངས་པ་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་གནང་གི་འདུག་བ། བོད་བརྒྱུད་ནང་བསྟན་གྱི་མ་འོངས་ཀྱི་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་ད་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཡིན་དུས་རང་བཞིན་གྱི་འབྲེལ་བ་ཆགས། ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁ་སང་ང་ཨ་རུ་ན་ཅལ་འགྲོ་དུས་ཙམ་པ་ལ་ཡ། ཨ་རུ་ན་ཅལ་Chief Minister གི་ཉི་མ་གཅིག་ཨི་ཊ་ན་གར་ལ་ཉི་མ་གཅིག་གང་ཚང་ཁོ་རང་ང་ཚོ་ཚོགས་འདུ་ནང་ལ་ཞུགས་པ་རེད། ད་བརྗོད་གཞི་འདི་Security and Environment བདེ་འཇགས་དང་ཁོར་ཡུག་རེད་དེ། ཡིན་ནའི་དེའི་ནང་ལོགས་ལ་ང་ཚོ་གནད་དོན་མང་པོ་ཞེ་པོ་ཅིག་སྐད་ཆ་བཤད་བྱས། ཨ་རུ་ན་ཅལ་འདྲ་བོ་ཨ་རུ་ན་ཅལ་Chief Minister ཡིན་ན་ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། བོད་མ་གཏོགས་ས་མཚམས་མེད་ལབ་མཁན་དྲན་ག་དེ་ཁོ་གཅིག་པོ་མ་གཏོགས་ཡོད་མ་རེད་བ། ང་ཚོ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོགས་ལ་ཡ་འབྲེལ་བ་གང་ཟབ་ཞུས་བྱས། ལ་དྭགས་Hill Council ནས་བྱས་ནས་ད་ལྟ་ཁོ་རང་ཚོ་ཁ་སང་ང་ཚོ་ད་ཡ་ཐེངས་མ་ཁ་ཤས་བཅར་རེད། ཁ་སང་གོ་སྟོན་སྐབས་ལ་ཁོང་ཚོ་Hill Council ཚོགས་མི་ཚང་མ་མར་གདན་འདྲེན་ཞུས། འདུག་བྱས་བྱས་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ད་ལྟ་བོད་པ་དང་ལ་དྭགས་བར་ལ་ཡ་Hill Council གིས་རོགས་པ་དཔེ་མང་པོ་བྱེད་ཀྱི་ཡོད་རེད། ད་Union Territory ཆགས་པའི་རྗེས་ལ་དབུས་ནས་དངུལ་མང་ང་རག་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་བོད་པ་དང་ཚང་མ་ལོ་སྤུན་ཀྱག་ནང་བཞིན་ཡིན་ད་ཟེར་ལབ་ནས། ད་ཡིན་ནའི་ལ་དྭགས་མི་ལ་ཚང་མ་རག་ཡ་དེ་ང་ཚོ་རག་གི་མ། དེ་ནང་བཞིན་བྱས་ནས་ཧི་མ་ཅལ་ཡིན་པ་ཡིན་ནའི་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཨུ་ཏར་ཁཱན་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ས་ཆ་རྙོག་དྲ་དང་དེ་ཚོ་ལས་ང་ཚོ་ད་ལྟ་མངའ་སྡེ་གཞུང་ནས་ཆག་ཡང་རག་པ་འདྲ་བོ་ཚོ་རག་བྱས། ད་གང་ལྟར་བོད་པ་ལ་ས་ཆ་གཅིག་ཡོད་ན་རྙོག་དྲ་ཡོད་ཡོད་པ་རེད། ད་ཚང་མ་ལོ་ཨ་ལོ་ཨ་ལོ་བརྒྱབ་ནས་བཞག་བཞག་ཡོད། ད་ཞིང་ཁ་རྨོ་བ་ནང་བཞིན་བྱས་ཏེ་ནང་སྲིད་པས་མགོ་སྦོས་བྱས། ད་ཁྲིམས་རྩོད་པ་བརླག་དགོས་ས་བརླག་གཞུང་ཞབས་ཟུར་པ་དེ་འདྲའི་བརླག་དགོས་ས་བརླག་བྱས། གང་ལྟར་ང་ཚོ་ཡར་མདུན་ལ་ཡར་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། དེ་ནང་བཞིན་བྱས་ནས་སི་ཀིམ་Chief Minister ཁ་ཆེན་ཡི་གེ་དེ་སྔོན་ལ་ཁོ་རང་ཕེབས་པ་རེད། ད་ལྟ་ང་ཚོ་དགུ་པའི་2ལ་ཁོ་རང་སྐུ་མགྲོན་གཙོ་བོ་གདན་འདྲེན་ཞུ་གི་ཡོད། ཁ་ཆེན་གོ་སྟོན་སྐབས་ལ་ཕེབས་ཡ་རང་བྱས་བྱས་ཡང་ཕེབས་ཐུབ་མ་སོང་། ཨ་ནི་ཨ་རུ་ན་ཅལ་ཚང་མ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ལ་ང་ཚོ་ངོས་ནས་ཕར་འབྲེལ་བ་ཞུ་ཡ་བྱས། ཁོ་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡག་པོ་ཡོད་དུས་ཙམ་པ་ལ་ང་ཚོ་ལ་ཆེ་མཐོང་འདྲ་བོ་ཞིག་སྤྲད་བྱས་འབྲེལ་བ་ཡག་ཐག་ཆོད་འདུག་བྱས་ནས་བཟོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ནང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐུ་མདུན་ཡང་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི། ད་ལྟ་ཚགས་པར་རྒྱག་མཁན་ཚོས་སྐད་ཆ་དྲིས་ཀྱི་འདུག་ཨ། Do you think India is a likely place where His Holiness will be reborn? ཟེར་དུས་ཙམ་པ་ཨ་ནི་ང་ཚོ་མ་རེད་ལབ་ཤེས་ཀྱི་མ་རེད་བ། Of course, India is a very likely place where His Holiness will be reborn. So དེ་ཡིན་དུས་ད་དུང་ཧི་མ་ལ་ཡ་ལ་འཁྲུངས་པ་ཡིན་ན་ད་དུང་འབྲེལ་བ་གཏིང་ཟབ་རུ་ད་ཆགས་འགྲོ་གི་རེད། ད་དུང་གི་གལ་གནད་ཆེན་པོ་ཆགས་འགྲོ་གི་རེད་བ། འོ་འདི་འདྲའི་གི་གནས་སྟངས་ཅིག་རེད། ཨ་ནི་བོད་ཡིག་འདི་རྒྱ་གར་སྐད་ནང་ད་འདི་ཁོང་ཚོ་དབུས་གཞུང་ལ་ད་ལྟ་བར་དུ་ད་འབད་བརྩོན་མང་པོ་བྱས་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ནས་བྷོ་ཊི་ལེང་གུ་ཨེཇ་དེ་ཡ་བཅུག་རོགས་གྱིས་ཟེར་ནས་དེ་བྱས་རེད། དེ་ཡང་རྒྱ་གར་གཞུང་གིས་ད་ག་ནས་ག་ནས་ད་ལྟ་ཕལ་ཆེར་ད་Sixth Schedule ཟེར་ཡ་དེ་ནང་ལ་འདི་ཚུད་ཀྱི་ཡོད་རེད་བ། དེ་བྱས་ཙང་འདི་འབད་བརྩོན་མང་པོ་བྱས་ཡོད་རེད། བླ་མ་ཆོས་འཕེལ་སོ་པ་དང་བླ་མ་བློ་བཟང་དང་ང་ཚོ་ཨ་ལ་ལྡི་ལི་ལ་བསྡད་མཁན་དེ་དང་གཞན་པ་འདི་ད་མེད། ས་གནས་སོ་སོ་སོ་ནས་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། འབད་བརྩོན་མང་པོ་ཞུས་ཡོད་རེད་དེ་ཡང་འདིའི་ཆ་རྐྱེན་འདྲ་པོ་ཅིག་ག་རེ་ཚང་གི་ཡོད་ན་མེད་ན་ད་ད་ལྟ། པཱ་ལི་དེ་ཁ་ཆེན་རྒྱ་གར་གཞུང་གི་ཅིག་གཞུང་ཡིག་ནང་ལ་ཁས་ལེན་པ་རེད་བ། དེ་ནང་བཞིན་བྱས་ནས་ད་རིམ་པས་རིམ་པས་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོག་གི་མིའི་གྲངས་ཀ་དང་ཚང་མ་བྱས་ནས་སྟོན་ཡ་ཡོད་ན་ཆ་རྐྱེན་ཚང་གི་ཡོད་ན་རྒྱ་གར་གཞུང་གི་གཞུང་མང་ཨ་ནི་National Language ནང་ལོགས་ལ་བཙུགས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་ཅིག་རེད། ད་འདི་སྒང་ལ་ངས་ད་ལྟ་དམིགས་བསལ་གྱི་ང་ཡང་དོ་སྣང་ཞེ་པོ་ཅིག་སྤྲད་བྱུང་མ་སོང་། ད་ལྟ་དེ་སྐད་ཡིག་འདི་སྒང་ལ་ཨ་ནི། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པ་དང་ད་སྲིད་སྐྱོང་གི་འགན་ཁུར་འདྲ་བོ་ཞིག་གསུངས་སོང་། ངས་འདི་ངས་ད་གིན་ནས་ཞུས་ཚར་ཡིན་བསམ། ད་ང་ཚོ་ལོ་5་རེད། ད་ཡང་བསྐྱར་འོས་བསྡུ་སླེབས་འགྲོ་ཡོད་རེད། འདིའི་རྗེས་ལ་ཡང་ཐོབ་པ་ཡིན་ན་ནི་ཡང་བསྐྱར་ལོ་5་བསྡད་ཀྱི་རེད། དེའི་རྗེས་ལ་ནི་མི་གཞན་པ་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འགན་འཁྱེར་བའི་རིང་ག་ལ་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་ཐབས་ཤེས་ཅིག་བཏོན་པ་ཡིན་ནའི་ད་ལྟ་དཀའ་ངལ་སེལ་ཡག་གི་ཐབས་ཤེས་གཅིག་པོ་མ་ཡིན་པ། ཐབས་ཤེས་འདི་གིས་མ་འོངས་པ་དཀའ་ངལ་གསར་པ་བཟོ་ཡག་གི་རྒྱུ་མ་ཆགས་ཡག་ཅིག་ཆགས་དགོས་ཀྱི་འདུག་བ། དེ་ནི་ཐབས་ཤེས་ཡང་དག་ཆགས་ཀྱི་འདུག་མ་གཏོགས། ཁ་ཤས་ད་ལྟ་དཀའ་ངལ་འདི་བསམ་བློ་བཏང་འདི་ལ་ཐབས་ཤེས་ཐབས་ལམ་ཅིག་བཏོན། འདི་གི་གཞུག་མ་དཀའ་ངལ་གསར་པ་ཆགས་དང་ཆགས་ཡོང་བ་དེ་ནི་ཆགས་པ་ཡིན་ན་ཁོ་ཐབས་ཤེས་ཡང་དག་མ་རེད་བ། དེ་ཡིན་དུས་ང་ཚོ་བསམ་བློ་ག་རེ་བཏང་བ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ཐབས་ཤེས་ག་རེ་བཏོན་པ་ཡིན་ནའི་འཕྲལ་ཕུགས་ཚང་མ་ལ་བསམ་བློ་བཏང་བྱས། ད་ལྟ་ད་འགྲོ་བསྡད་ཀྱི་ཡོད། བྱས་ཙང་འགན་འཁྱེར་བའི་སྐབས་ལ་ད་གིན་ངས་ཞུས་པ་ཡིན། ང་ཚོ་institutionalize བྱེད་དགོས་ཡ་དང་གྲ་སྒྲིག་ག་རེ་ཞིབ་འཇུག་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་བྱེད་ཐུབ་པ་ཡིན་ན་ང་ཚོའི་རྗེས་ལ་སུ་སླེབས་པ་ཡིན་ནའི་ཁོ་ལྟ་ཆོག་ཆོག་ཅིག་ཡོད་རེད། ཨ་ནི་ཁོ་བསྐྱར་ཞིབ་བྱེད་ཡ་དང་ཁོ་གནས་སྟངས་གསར་པའི་འོག་ལ་ཡ་ག་རེ་ག་རེ་ཆགས་ཀྱི་འདུག་ལྟ་དགོས་ཡ་ཆགས་ཀྱི་རེད། དེ་ནས་ད་ད་ལྟ་2013་གསོ་བ་རིག་པ་དང་དེའི་སྐོར་དེ་གཅིག་གསུངས་སོང་ད། ཁ་སང་ང་ཚོ་ཨ་ཡུཤ་ཐུག་པ་ཡིན། ཨ་ཡུཤ་ད་པ་ར་ཅི་ལ་ང་ཡི་ཡར་མར་བྲེལ་བ་ཚ་བོ་བྱས། ཨ་ནི་ལྡི་ལི་མར་ཡོང་དུས་ཡང་ཁོ་ཚོ་ཡོད་པ་དང་མེད་པ་དེ་ནི་ཁེལ་གྱི་འདུག་གང་ལྟར་ཨ་ཡུཤ་ལ་ཡ་Minister of State་ཅིག་མ་གཏོགས་ཡོད་མ་རེད། ད་ལྟ་བློན་ཆེན་གཞོན་པ་རེད། ཨ་ནི་ཁོ་རང་མ་ར་ཐ་རེད། མ་ར་ཤི་ཊ་ནས་ཁོ་རང་ཁ་སང་མཇལ་བ་ཡིན། ང་མཇལ་ཁ་བཅར་དུས་ཙམ་པ་ལ་ཨ་ནི་ང་ཚོའི་འཕྲོད་བསྟེན་གྱི་དྲུང་ཆེ་ཡོད། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཕེབས་ཡོད་རེད། སྔོན་མ་ད་ལྟ་ཁོང་འགན་བཞེས་བཞུགས་རེད་བ། ཆེས་མཐོའི་སྨན་པའི་འགན་འཛིན་ད་ཁོང་ཚོ་ང་ཚོ་འབྲེལ་ཡོད་ཚང་མ་ལོ་མི་བཞི་ལྔ་ཞིག་སྨན་རྩིས་ཁང་འགན་འཛིན་དྲུང་ཆེ་ཡོད། ཚང་མ་ཚོ་ཕྱིན་བྱས་ད་ང་ཚོ་ཞུ་དགོས་ཡ་དེ་ཞུས་བཞག་ཡོད་རེད། ཡིན་ནའི་ཐེངས་མ་གཅིག་ལབ་པ་ཙམ་གཅིག་གིས་དོན་དག་འགྲུབ་ཀྱི་རེད་ཟེར་ན་འདི་རྒྱ་གར་ནང་ལ་འགྲུབ་ཡ་མེད་རེད་ད་དེ། ད་ཁོ་རིམ་པ་རིམ་པ་བྱས་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཐུག་བྱས་ཨ་ནི་འདུག་བཞིན་འགྲོ་དགོས་ཀྱི་ཡོད་དུས། ད་ཁ་སང་ང་ཚོ་ཐུག་པའི་གི་མཇུག་འབྲས་འདྲ་པོ་འདི་ཨ་ནི་དྲུང་ཆེ་དང་ཁོང་ཚོས་ཀྱི་མཇུག་སྐྱོང་བྱས་བསྡད་ཡོད་རེད། དེ་ནས་ཡང་ག་རེ་ཆགས་ཀྱི་འདུག་ང་ཚོ་ལྟ་ཡ་རེད། གཞན་པ་ལ་དྭགས་ལ་ད་ལྟ་དགེ་རྒན་བཅུག་ཡ་དེ་ཚོ་ཆ་རྐྱེན་ཚང་དང་མ་ཚང་ཚོ་ད་དེ་ཚོ་ད་ང་ཚོ་སྐྱབས་བཅོལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཅིག་ད་འཕྲད་ཀྱི་ཡོད་རེད་བ། དེ་ཚོས་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་ཡིན་ནའི་ཚང་མ་ང་ཚོའི་ལབ་ཚད་ཚང་མ་ལོ་རྒྱ་གར་གཞུང་གིས་ཉན་གྱི་རེད་པས་ཉན་གྱི་མ་རེད་ཟེར་ཡ་དེ་ཁག་པོ་རེད། ད་དེ་མུ་མཐུད་ནས་འབད་བརྩོན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡིན། ད་2008་policy་དེ་ངས་ཧ་གོ་མ་སོང་། 2014་policy་ལབ་ཡ་ཅིག་ཡོད་རེད། 2014་གི་policy་ལབ་ཡ་ཅིག་འོ་འདི་དང་མཐུན་པ་ཅིག་ང་ཚོ་འགྲོ་ཐུབ་ཡ་སྒང་ལ་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་མཐའ་གཅིག་ཏུ་གྲུབ་འབྲས་འདི་ཐོན་སོང་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད་ཤག་ད་ན་གཞོན་ཚོས་ག་རེ་བྱེད་དགོས་རེད་ཟེར་ཡ་དེ། ད་མི་ན་ངས་དང་པོ་འདི་ལ་དང་པོ་གནས་ཚུལ་ཤེས་པ་བྱས་ཟེར། རེད་བ། དང་པོ་སོ་སོའི་གནས་ཚུལ་ཤེས་པ་བྱེད་དགོས་ཀྱི་འདུག་ད་ལོ་ཆུང་ཆུང་ཡིན་དུས་ད་ལྟ་གནས་ཚུལ་དོ་སྣང་སྤྲད་བྱས། དཔེར་ན་ཉི་མ་རྟག་པར་རེ་ཊི་བེཊ་ག་རེ་ཟེར་ད་tibet.net་ཡིན་ནའི་རེད། བོད་མིའི་རང་དབང་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་སྐར་མ་5་5་ལྟ་ཐུབ་ན་ཨ་ལེ་མགོ་མཇུག་མགོ་མཇུག་མགོ་མཇུག་གཅིག་པུ་ལྟ་བ་ཡིན་ན་གནས་ཚུལ་འདི་ང་ལ་ཏོག་ཙམ་དོ་སྣང་འདུག་བསམ་ན་ཁོ་གང་ཚང་ལྟ་ན་འགྲིག་གི་རེད་བ། ད་ང་ཚོས་ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་དུས་ཙམ་པ་ད་ལྟ་ཚགས་པར་ཤོག་གུ་16་འདི་འདྲ་སླེབས་པ་ཡིན་ནའི་དེ། ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ང་ཚོ་ལྟ་ཐུབ་ཀྱི་འདུག་ག་རེ་ཟེར་ན་འདི་ནི་གནས་ཚུལ་དོ་སྣང་ཡོད་པ་འདི་ལྟ་འགྲོ་གི་རེད་བ། དཔེར་ན་ང་ཤོག་གུ་དང་པོ་ལྟ་གི་རེད། ང་འདི་བར་ལ་ཚོང་ལ་འགྲོ་བཞག་གི་རེད། ལམ་སང་ཤོག་གུ་མཐའ་མ་འདི་གི་རྒྱབ་དེ་ལ་འགྲོ་བཞག་གི་རེད། འདི་གཉིས་གཉིས་ང་ལ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་ལོགས་ལ་གནས་ཚུལ་འདྲ་བོ་དེ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་ན་ངས་ལམ་སང་པར་རྒྱག་ལྷན་ཁང་ཁག་ལ་བཏང་བཞག་གི་ཡོད། དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་གོམ་པ་ག་རེ་རྒྱག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་འདྲ་བྱས་ནས། གནས་ཚུལ་ཤེས་དགོས་ཀྱི་འདུག་དང་པོ། ད་ལྟ་ལོ་ཆུང་ཆུང་ཡིན་པའི་སྐབས་ལ་གནས་ཚུལ་གང་ཐུབ་ཐུབ་ཅིག་ཤེས་པ་བྱེད། བོད་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་འདི་བལྟས། ཨ་ནི་སློབ་སྦྱོང་ཚང་མ་ཐོན་ཚར་དུས་ཙམ་པ་ལ་ད་འགན་འཁྱེར་ཡག་གི་དུས་ཚོད་ཅིག་སླེབས་སོང་ན་མི་ལ་ཕར་འགྲེལ་བཤད་རྒྱག་ཐུབ་ཡག་གནས་སྟངས་ཅིག་དགོས་ཀྱི་འདུག་དེ་ཆགས་པ་ཡིན་ན་ཨ་ནི་ལས་འགན་ག་རེ་ཡིན་ནའི་འཁྱེར་ཐུབ་ཀྱི་རེད་ད། ད་དང་པོ་སོ་སོ་བོད་པ་ཡིན་པའི་གི་ལ་རྒྱ་ཞིག་དགོས་ཀྱི་འདུག་ཞེན་ཁོག་ཅིག་དགོས་ཀྱི་འདུག་བོད་པ་ཡིན་བསམ་ཡ་ཅིག་དང་། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་ཕྲུ་གུ་གཞན་པ་དང་ང་ཚོ་འདྲ་གི་མ་རེད། ང་ཚོ་ལས་འགན་འཕར་མ་ཡོད་བསམ་ཡ་ཅིག་གི་བསམ་བློ་ཅིག་དགོས་ཀྱི་འདུག་འདི་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་འགན་འཁྱེར་ཡག་གི་བསམ་བློ་དེ་སླེབས་ཡོང་གི་རེད། ཨ་ནི་ལས་འགན་ཆེ་ཡ་ཆེ་ཡ་བྱེད་ཐུབ་ཀྱི་རེད་བ། བྱས་ཙང་ངས་འདི་ལབ་བསྡད་ཀྱི་ཡོད། ད་ག་ ག་རེ་བྱེད་དགོས་རེད་ཟེར་ཡ་དེ་གཅིག་རེད་དེ། གཞོན་སྐྱེས་ཚོ་གི་ལས་འགན་ག་རེ་རེད་ཟེར་ཡ་དེ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཐེངས་མ་གཅིག་གདན་འདྲེན་ཞུས་པ་རེད། ང་ཚོ་ང་མ་གིར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཡིན་པའི་སྐབས་དེ་ཟབ་སྦྱོང་། སློབ་ཕྲུག་ཚོར་ཟབ་སྦྱོང་བརྗོད་གཞི་དེ་ག་རང་རེད། གཞོན་སྐྱེས་ཀྱིས་བོད་པའི་རྩ་དོན་སྒང་ལ་འགན་ག་རེ་འཁྱེར་དགོས་རེད་ཟེར་ཡ་དེ། རིན་པོ་ཆེ་གིས་ཆུ་ཚོད་1བཀའ་གནང་རེད། ཚིག་གཉིས་འགྲེལ་བཤད་བསྐྱོན་པ་རེད། ད་དེ་རེད། ལས་འགན་ཟེར་ཡ་དེ་དང་རེ་སི་པོན་སི་བི་ལི་ཊི་ཟེར་ཡ་དེ། བོད་པའི་གི་ལས་འགན་ཟེར་དུས་ཙམ་པ་སོ་སོ་སོའི་གི་བསམ་བློ་ཀུན་ནས་བསླངས་ནས། མི་གཞན་པ་ཅིག་བསྐུལ་མ་དགོས་ཐོག་ནས་སོ་སོ་རང་གི་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་རེ་སི་པོན་སི་བི་ལི་ཊི་ཟེར་ཡ་ཚིག་ཁོ་རང་རེ་སི་པོན་སི་ནས་ཡོང་གི་འདུག་བ། མི་གཞན་པ་ཅིག་ཅིག་བྱེད་ལབ་ན་ཨ་ནི་གཞི་ནས་སོ་སོའི་གི་འདི་སྒང་ལ་ཡ་ཅིག་བྱེད་ཡ་འདྲ་བོ་ཅིག་བྱས་ཙང་ང་ཡང་བོད་པ་ཅིག་རེད། རིན་པོ་ཆེ་གིས་འདི་གསུངས་པ་རེད། ད་ང་ཡང་བོད་པ་ཅིག་རེད། ཁྱེད་རང་ཚོ་བོད་པ་ཅིག་རེད། ཁྱོད་ཚོའི་ལས་འགན་ག་རེ་ཡིན་མིན་ཤེས་མཁན་ང་མ་རེད་གསུངས་པ་རེད། དེ་སོ་སོས་བསམ་བློ་བཏང་དགོས་རེད་གསུངས། དེ་གཏིང་ཟབ་པོ་འདུག་བ། ད་ག་རང་སྒང་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་དེ་འགྲིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་ལྟ་བོད་ནས་སླེབས་པ་ཡིན་གསུང་ཡ་འདུག་བ། མཐའ་མ་འདི་རྒྱ་ནག་ལ་ཡང་འགྲོ་རྒྱུ་ཁག་པོ་ཆགས་ཀྱི་འདུག་ཕྱི་ལོགས་གནས་སྟངས་ག་འདྲས་ཡོད་རེད་ཟེར་ཡ་དེ། ད་ང་ཚོ་རྒྱ་གར་ནང་ལ་བསྡད་མཁན་འདྲ་པོ་ཕྱིན་པ་ཡིན་ན་ནི་བོད་ལ་ཕར་འགྲོ་དགོས་ཀྱི་ཡོད་ན། ཨ་ནི་ད་གཞུང་ཚབ་ལ་འགྲོ་དགོས་རེད་བ། ཨ་ནི་ཨོ་ཝར་སིས་ཆའི་ནིས་ཀྱི་ཡིག་ཆ་དེ་འཁྱེར་ནས་འགྲོ་དགོས་རེད། ད་གལ་སྲིད་འགྲོ་དགོས་ཀྱི་ཡོད་ན། ཕྱི་སྡོད་བོད་རིགས་ལབ་ཡ་དེ། རྒྱ་རིགས་ལབ་ཀྱི་ཡོད་ན་བོད་རིགས་ལབ་ཀྱི་ཡོད་ན་གང་ལྟར་འདི་བྱས་ནས་འདི་ནས་མ་གཏོགས་འགྲོ་ས་ཡོད་མ་རེད། ད་ཕྱི་རྒྱལ་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དེ་བ་སླེབས་བསྡད་མཁན་མི་སེར་ཆགས་བསྡད་མཁན་ཚོ་ཡིན་པ་ཡིན་ན་དེང་སང་ག་ལ་གང་འཚམ་འགྲོ་གི་འདུག་འགའ་ཤས་ཀྱིས་གུ་རུབ་ཊུར་དེ་རེ་ཁྲིད་ཀྱི་ཡོད་རེད། བདེ་སྐྱིད་ཌེ་ཀེར་ལབ་མཁན་ཚོས་ཁ་སང་མི་20ཞིག་ཁྲིད། ཡང་བསྐྱར་མི་20ཞིག་བཏང་། འདུག་བཞིན་འགྲོ་གི་ཡོད་རེད། འདི་ང་ཚོ་བཀག་གི་མེད། ང་ཚོའི་གི་ལམ་སྟོན་ཅིག་བདེ་སྲུང་ལས་ཁུངས་དང་བཀའ་ཤག་དང་བདེ་སྲུང་ལས་ཁུངས་ཀྱི་ལམ་སྟོན་ཆ་ཚང་ཅིག་ས་གནས་ཚང་མ་ལ་ཕུལ་བཞག་ཡོད། གལ་སྲིད་བོད་ལ་འགྲོ་གི་ཡོད་ན་ལན་ཅིག་སྤྲད། ཚུར་ཡོང་དུས་ཙམ་པ་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་ཞུ་ཡ་རེད་བ། བྱས་ཙང་ཁ་ཤས་ཀྱིས་སྤྲད་ཀྱི་ཡོད་རེད། ཁ་ཤས་ཀྱིས་སྤྲད་ཀྱི་ཡོད་མ་རེད། དེ་ང་ཚོ་ལྟ་གི་ལྟ་གི་བྱེད་ཀྱི་རེད་ད། སྤྲད་མཁན་ཚོ་མ་འོངས་པ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། མ་སྤྲད་མཁན་ཚོ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། དེ་རེད། རེད་བ། ད་འགྲོ་མཁན་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། བོད་པའི་མིང་ཡོད་ཙམ་ཅིག་ཨེར་པོར་ཊི་ལ་ཆུ་ཚོད་2ནས་14བར་དུ་བཀག་འདུག་ཁ་ཤས་མགྱོགས་པོ་ཐར་མཁན་ཚོ་ཆུ་ཚོད་2ནང་ལ་ཐར་གྱི་འདུག་བོད་པ་མིང་ཡོད་པ་ཙམ་ཅིག་རེད། ད་ཕྱི་རྒྱལ་གྱི་པཱ་སི་པོར་ཊི་ག་རེ་ཡོད་མེད་ལ་མ་ལྟོས་པའི་གི། ད་ག་རང་ཁ་ཤས་ཆུ་ཚོད་14བར་དུ་བཀག་པ་དེ་འདྲ་བྱུང་ཤག་དཔེ་དྲི་བ་བཏང་དྲི་བ་བཏང་ཕོན་ཚང་མ་སྔོག་འདྲ་མི་འདྲ་བྱས་བྱས། དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ཨ་ནི་དེང་སང་བོད་ལ་ཕར་སླེབས་པ་ཡིན་ནའི་སོ་སོའི་ས་ཁུལ་ད་ག་རང་མ་གཏོགས་ཁྱེད་རང་ཕ་མ་ཐུག་ག་ཡོང་བ་ར་ད་ག་རང་བསྡད། དེ་མ་སྔོན་མ་ཡིན་ན་ཟླ་བ་3བསྡད་ཀྱི་ཡོད་ན་ས་ཁུལ་དེ་ནས་ཕར་བཀའ་འཁྲོལ་ཞུས་བྱས་འགྲོ་ཡ་ཡོད་རེད། ད་དེང་སང་སོ་སོའི་ས་ཁུལ་ད་ག་རང་ལ་མ་གཏོགས་ཅིག་གིས་བཏང་གི་ཡོད་མ་རེད། ད་བཏང་གི་ཡོད་མ་རེད་པས། བོད་ལ་ཡོང་བཅུག་གི་ཡོད་མ་རེད་ཟེར་ན་ཡོང་བཅུག་གི་ཡོད་རེད། ཡིན་ནའི་དམ་པོར་བཏང་ཡོད་རེད་ཟེར་ན་དམ་བཏང་ཡོད་རེད། གནས་ཚུལ་སྔ་མ་དང་མ་འདྲ་བའི་ཏོག་ཙམ་མང་ང་རག་གི་ཡོད་རེད་ཟེར་ན་རག་གི་ཡོད་རེད། ཡིན་ནའི་ད་འདི་མང་པོ་ཅིག་ལ་ལྟ་དགོས་ཀྱི་འདུག་ད་འདི་ཚོའི་གི་རྐྱེན་བྱས་ནས་བོད་ལ་འགྲོ་ཡ་གི་འདོད་པ་ཡོད་དུས་ཨ་ནི་གསུམ་བཅུའི་དུས་དྲན་གྱི་མཉམ་ཞུགས་མ་ཞུ་ཡ་དེ་འདྲ་སོ་སོ་སོ་གི་སེལ་ཕི་སེན་སར་ཤིབ་མང་པོ་བྱེད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་གི་བེད་སྤྱོད་བཏང་ཡ་ཡོད་ན་མེད་དེ་བི་ཟ་རེད། བོད་པ་ལ་ཡིན་ནའི་བི་ཟ་རེད། རྒྱ་མི་ལ་ཡིན་ནའི་བི་ཟ་རེད། ཕྱི་རྒྱལ་ལ་ཡིན་ནའི་བི་ཟ་རེད། ཚང་མ་ལོ་ཕལ་ཆེར་འཛམ་བུ་གླིང་གང་ཚང་རྒྱ་ནག་ལ་ཡོང་ཡ་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཁོང་ཚོའི་ལག་ཆ་གཙོ་བོ་འདི་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་རྒྱ་གར་ལ་ང་ཚོ་སྐྱབས་བཅོལ་ངོ་བོ་རང་སྒང་ལ་བཙན་བྱོལ་བའི་ངོ་བོ་རང་སྒང་ལ་བསྡད་ཡོད་ན་ཡིག་ཆ་གཞན་པ་འཁྱེར་ཡ་ཡོད་མ་རེད་བ། ད་ཨའི་སི་ནི་རྒྱ་ནག་གཞུང་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ལེ་ཨ་རུ་ན་ཅལ་ནས་ཡིན་པ་ཡིན་ནའི་ཁོང་ཚོ་སི་ཊེ་བལ་བི་ཟ་མ་གཏོགས་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨའི་སི་སྒང་ནས་འགྲོ་ཐུབ་ཡ་ཡོད་མ་རེད། ཨ་ནི་ཕྱི་སྡོད་རྒྱ་རིགས་ལ་ཡ་དེ་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནི་བོད་པ་སུ་གཅིག་འགྲོ་ཡ་འདོད་པ་བྱེད་ཀྱི་མ་རེད་བ། ད་ཁ་ཤས་དགོས་མཁོ་ཞེ་པོ་ཅིག་གནད་འགག་ཞེ་པོ་ཅིག་ཐུག་ན་མ་གཏོགས་ཅིག་གིས་འགྲོ་གི་ཡོད་མ་རེད། གཞན་པ་མི་སེར་ཆགས་མཁན་སྔོན་མ་དེ་བ་ཨ་རི་དུ་འགྲོ་མཁན་ཚོས་ལབ་མྱོང་། ང་ཕྱི་རྒྱལ་འགྲོ་ཡས་འདི་ཕྱི་རྒྱལ་མི་སེར་ཆགས་སོང་ན་བོད་འགྲོ་ཡས་ཆེད་དུ་ཡིན་ཟེར་ལབ་ཡས་འགྲོ། ད་རྒྱུ་མཚན་སྣ་ཚོགས་བཤད་ཀྱི་རེད་བ། ཁ་ཤས་ཀྱིས་ཕྱི་རྒྱལ་ཡོང་ཡ་དེ་ངའི་སྤུ་གུ་དོན་དག་ཡིན་ལབ། སྤུ་གུ་དོན་དག་ཡིན་ལབ་སྟེ། ཕ་གིར་སླེབས་བྱས་སྤུ་གུ་དེ་བ་པེ་ཤག་སྤྲད་ནས་བཞག་ཕ་མ་དེ་བ་ཉིན་མཚན་མེད་པ་ཀུ་ལི་རྒྱུག་ཨ་ནི་གཞུང་མ་པེ་ཤག་ཨོ་ཆ་དུས་སྤུ་གུ་འཕྲོ་བརླག་འགྲོ་ཚར། དོན་དག་དེ་བརླག་ཚར། དེ་ནང་བཞིན་དེ་ནས་མང་པོ་ཡོད་རེད་བ་ད། དོན་དག་ངོ་མ་ཁོ་བརླག་དོན་དག་མི་རྒན་པ་དེ་ནས་འདུག་ང་ཕ་གིར་ད་སྔས་མ་ཡོང་ཡའི་དམིགས་ཡུལ་དེ་ཡིན་ཏེ་ད། ད་ཕལ་ཆེར་ནོར་ཡོད་ས་རེད་ལབ་ཀྱི་འདུག་ག་ས་སྤུ་གུ་ལོ་23་24སླེབས་དུས་ཁ་ཉན་གྱི་མི་འདུག་ཁ་མ་ཉན་དུས་ཙམ་པ་ད་ནོར་ཚར། གྲོངས་རྫོགས་ཚར་འདུག་འོ་འདི་འདྲའི་འདྲ་བོ། ད་བོད་འགྲོ་མཁན་མང་དུ་འགྲོ་གི་འདུག་ཨ་ནི་འགྲོ་ཡས་ཀྱི་འདོད་པ་ཡོད་མཁན་མང་པོ་ཡོད་རེད། སྙིང་རྗེ། ནང་མི་ཡོད་མཁན་ཚོ་ཐུག་དགོས་རེད་པ། ད་ལྷག་པར་དུ་ཕ་མ་རྒན་གོག་ད་ཅིག་ཞེ་དྲག་བསྡད་ལོང་མེད་མཁན་ཚོ་ད་ཡིན་གཅིག་མིན་གཅིག་མི་ཚེ་གཅིག་ནང་གཅིག་ཐུག་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཉི་མ་15བི་ཟ་མེད་པ་ག་རེ་ཟ་མཐོང་མཆན་མེད་པ་གི་ཅིག་འགྲོ་ཡས་ལས་ཚོ་ལས་ཡང་བོད་པ་ལ་ཡང་བཀག་སྡོམ་ཐེབས་པ་དེ་འདྲས་ཡོང་གི་འདུག་ཁ་ཤས་ཨེར་པོར་ནས་ཚུར་ལོག་པ་དེ་འདྲས་ག་ལ་གང་འཚམ་བྱུང་ཤག་ལུང་པ་མི་འདྲ། ད་ང་ལུང་པ་ག་བ་ག་ས་སྐོར་ར་རྒྱག་གི་ཡོད་དུས་ཙམ་པ་ང་མང་པོ་ཞིག་ཐུག་གི་ཡོད་རེད། བྱས་ཙང་ཁོང་ཚོས་སྒྲུང་མང་པོ་ཅིག་བཤད་ཡོང་གི་འདུག་འདི་སྒང་ལ་ད་ལྟ་ ཕྱི་རྒྱལ་སྤྱིའི་ནང་ལོགས་ལ་Transnational Repression་ལབ་ཡ་དེ་ཤུགས་ཆེན་པོ་ཅིག་ད་དེང་སང་གླེང་སློང་བྱེད་ཡ་ཤུགས་ཆེ་ཤོས་ཅིག་རེད། ལྷག་པར་དུ་ཡོ་རོབ་དང་ཨ་མི་རི་ཀ་ནང་ལོགས་ལ་རྒྱལ་མཚམས་བརྒལ་བའི་གི་གནོན་ཤུགས་སྤྲད་ཡ་ཚོ་ཡོད་རེད་བ། དེ་ཚོ་ཡིས་ད་བོད་ནང་ལོགས་ལ་ཡོད་མཁན་མི་ཚང་ཚང་མ་ལོགས་ལ་ཕྱི་རྒྱལ་ལ་སྤུན་ཀྱག་ཡོད་མཁན་ཚང་མ་ལོགས་ཁ་པར་ཨང་གྲངས་བླང་གི་ཡོད་རེད་ད་རྒྱ་ནག་གཞུང་གིས། ཨ་ནི་ཕྱི་ལོགས་ལ་གནོན་ཤུགས་སྤྲད་ཡ་གཅིག་པོ་མ་རེད། ནང་ལོགས་ལ་གནོན་ཤུགས་སྤྲད་དགོས་རེད། ཁྱོད་རང་སྤུ་གུ་ཕ་གི་ལ་ཡ་སྐད་འབོད་ནང་སླེབས་བསྡད་ཤག་ཁྱོད་ཚོས་གཅིག་མ་ལབ་ན་ཁྱོད་ཚོ་མྱང་གི་རེད་ད་ཟེར་ན་ནི། ད་གང་ལྟར། རི་པི་རེ་ཤན་གཉིས་ཀ་རེད། Transnational Repression་རེད། Domestic Repression་ཚང་མ་འགྲོ་བསྡད་ཀྱི་ཡོད་རེད། ད་གནས་སྟངས་འདི་ཚོ་ད་ཁོ་ང་ཚོས་ཞེ་པོ་ཅིག་འདི་ལ་ཡ་ཐབས་ཤེས་འདི་ཡོད་རེད་ཟེར་ན་བྱས་མི་འདུག་སྟེ། ཡིན་ནའི་འཛམ་བུ་གླིང་ནང་ལ་ཡ་ཤེས་པ་བཟོ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཅིག་ཞུ་བསྡད་ཡོད་ཞེས་ཞུ་ཡ་ཡིན། ད་ཕལ་ཆེར་དེ་འདྲ་ཅིག་ཡིན་པ་ཡོད། ལྷག་མེད་བསམ་བསམ་འདྲ་བོ་ཅིག་ད་ག་ཚོད་ཐུབ་ཐུབ་ཞུས་པའི་སྐད་ཆ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གཞུང་མང་མཇལ།